ཕུལ། ད་ལྟ་དགོང་དྲོའི་ཆ་ལ་རིས་མེད་ཀྱི་དགེ་མཚན་གླེང་བ་ཞེས་པའི་ད་ལྟ་ཚོགས་བཅར་བ་ཡོངས་ལ་ནི་ཅིག་འཚམས་འདྲི་མ་ཞུ་བའི་སྔོན་ལ། ནི་གོང་ས་ཐམས་ཅད་མཁྱེན་པ་མཆོག་གི་སྐུ་པར་མཐོང་གྲོལ་ཆེན་མོ་ལ་གུས་ཕྱག་སྔོན་དུ་བཏང་བའི་སྟེང་ནས། སྐྱ་སེར་ཡོངས་ལ་འཚམས་འདྲི་དུས་སུ་ཞུ་གི་ཡིན། སྤྱིར་བཏང་གི་ད་རིས་མེད་ཀྱི་དགེ་མཚན་གླེང་བ་ཞེས་དུས་སུ་བྱས་ན་བརྗོད་གཞི་ཧ་ཅང་གཏིང་ཟབ་པོ་ཅིག་གི་སྟེང་ནས་དུས་སུ་བྱས་ན་དྲི་བ་དུས་སུ་བཏང་བ་ཡིན་ཙང་དེ་ལ་ལན་དེ་ནི་གསལ་བོ་ཁ་གསལ། དངོས་གནས་ད་འདི་འདྲ་ཅིག་རེད་བསམ་པ་གི་དུས་སུ་བྱས་ནས་སེམས་པ་དཔའ་བོ་གི་འདི་འདྲ་ཅིག་ཞུ་བ་དེ་རང་གི་ཤེས་ཚད་ཀྱི་དབང་གིས་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད་བསམ་གི་འདུག་ཡིན་ན་ཡང་ད་སྤྱིར་བཏང་གི་ང་ཚོ་རྩ་བའི་རྨང་གཞི་གི་ཆ་ནས་རིས་མེད་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། སྤྱི་ཡོངས་ཀྱི་ང་ཚོ་འདི་གཅིག་འཛམ་བུ་གླིང་འདིའི་སྒང་ལ་མི་འབོར་དུང་ཕྱུར་70་ལྷག་ཅིག་དུས་སུ་ཡོད་བསྡད་པ་འདི་ཚང་མ་དེ་རྩ་བའི་འབྱུང་ཁུངས་དེ་ང་ཚོ་གཅིག་ཐོག་མར་འཇིག་རྟེན་གྱི་སྐོར་ལ་ཆགས་རིམ་གྱི་དབང་དུ་བྱས་ནས་བསམ་བློ་བཏང་བ་ཡིན་ན་ཡང་རང་བཞིན་གྱི་གོ་བ་ནི་གཅིག་རིས་མེད་ཡོང་དགོས་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་ཡོད། གང་ཡིན་ཞུས་པ་ཡིན་ན་འགྲོ་བ་མི་གཅིག་ཡིན་ན་ཡང་དེ་ལ་རང་བཞིན་གྱི་གཅིག་ང་ཚོ་གཅིག་དབང་པོ་ཡན་ལག་ལྔ་ཚང་མ་ལ་ནི་གཅིག་དུས་སུ་བྱས་ན་རིས་སུ་མ་ཆད་པ་གནང་བཞག་དེ་ནི་གཅིག་རེད། གྲུབ་ཆ་གི་ཆ་ནས་བསམ་བློ་བཏང་བ་ཡིན་ན། དེ་བཞིན་དུ་ནི་གཅིག་བསམ་བློའི་འཁྱེར་སོ་གི་སྟེང་ནས་བསམ་བློ་བཏང་བ་ཡིན་ན་ཡང་ཐོག་མར་ང་ཚོ་ནི་འགྲོ་བ་མིའི་ཁུར་གི་ཀུན་སྤྱོད་རང་གི་སྟེང་ནས་དུས་སུ་བྱས་ན་མར་ཡོང་བ་ཡིན་ཙང་རིས་མེད་ཡོང་དགོས་པ་ཅིག་ཡོད་རེད་བསམ་གི་འདུག་ཡིན་ན་ཡང་ད་བར་སྐབས་ཅིག་ནས་ནི་དུས་སུ་བྱས་ན་ཅིག་རྣམ་རྟོག་འདྲ་མིན་གྱི་དབང་གིས་ནི་དུས་སུ་བྱས་ནས་ཅིག་དེ་དང་ཚུར་རྣམ་རྟོག་དེ་བཀག་ཡག་གི་ཆེད་དུ་ནི་ཅིག་ཆོས་ལུགས་འདྲ་མིན་དུས་སུ་བྱུང་བ་གི་གནས་སྟངས་དེ་ལ་བརྟེན་ནས་ད་ང་ཚོ་སྤྱིར་བཏང་གི་ཚན་རིག་པ་ཚོས་རྒྱུན་ལྡན་གྱི་དུས་སུ་ལངས་བསྡད་པ་གི་གནས་སྟངས་དུས་སུ་ཆགས་བསྡད་ཡོད་རེད། འགྲོ་བ་མི་གཅིག་ཡིན་ན་ཅིག་ལ་ལུས་སེམས་གཉིས་ཡོད་བསྡད་ཡ་དང་ལུས་ཀྱི་ཆ་ནས་ཡང་ནི་ཅིག་གྲུབ་ཆའི་ཆ་ནས་ཡང་བསམ་བློ་བཏང་ན་རིས་མེད་ཆགས་དགོས་པ་དང་། ཨ་ནི་ནང་གི་བསམ་བློ་དང་འཁྱེར་སོའི་ངང་ནས་བསམ་བློ་བཏང་བ་ཡིན་ན་ཡང་ཅིག་རིས་མེད་ཆགས་དགོས་པའི་གནས་སྟངས་དུས་སུ་བྱས་ན། ད་ཞིབ་འཇུག་གི་ཁྲོད་ནས་དུས་སུ་ཞུ་བསྡད་ཡོད་རེད། ཡིན་ན་ཡང་ད་ད་ལྟའི་དུས་སུ་ཡིན་ན་ཡང་ང་ཚོ་ཚང་མ་ལ་རིས་མེད་ཀྱི་དགེ་མཚན་དེ་བགྲོ་གླེང་དུ་བརྩི་བ་དང་མཉམ་དུ་ད་རང་རིས་མེད་ཀྱི་དགེ་མཚན་ནམ་ཡང་ན་རིས་མེད་ཀྱི་ཕན་ཡོན་དེ་ཐོན་བསྡད་ཡོད་རེད། ད་ཁ་སང་ད་ག་རང་ཨ་ནི་གོང་ས་མཆོག་གིས་དུས་སུ་བྱས་ན་དབུ་འབྱེད་བྱས་པ་དང་མཉམ་དུ་ཨ་ནི་རིས་མེད་ཀྱི་གྲུབ་འབྲས་དེ་ད་ག་རང་སླེབས་ཚར་རེད། རྡོག་རྡོག་བྱས་ནས། དེ་མ་གཏོགས་རིས་མེད་ཀྱི་གྲུབ་འབྲས་ཟེར་དུས་ཚང་མ་ལག་པ་ཟིན་ཡག་གི་རྡོག་རྡོག་ཅིག་ང་ཚོ་གནང་ཡག་ལ་ད་ལྟ་དཀའ་ལས་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་དེའི་དུས་ཚང་མ་ལ་རིས་མེད་ཀྱི་དགེ་མཚན་རང་བཞིན་གྱིས་སླེབས་བསྡད་ཡོད་རེད་བསམ་གྱི་འདུག་ད་ལྟའི་དུས་སུ་ཡིན་ན་ཡང་ཨ་ནི་ཅིག་རིས་མེད་ཀྱི་དགེ་མཚན་ཟེར་དུས་ཚང་མ་ལ་ང་ཚོ་སྤྱིར་བཏང་གི་ལྟ་གྲུབ་ཀྱི་ཆ་ནས་ཡང་། ལྟ་གྲུབ་ཀྱི་ཆ་ནས་ཡང་རིས་མེད་ཟེར་ཡ་དེ་ད་ང་ཚོ་སྤྱི་ཡོངས་ཀྱི་ཆ་ནས་ཆོས་བརྒྱུད་དྲུག་ལ་བསམ་བློ་བཏང་བ་ཡིན་ན་ཡང་། ཨ་ནི་ཅིག་རིས་མེད་དེ་ལྟ་གྲུབ་ཀྱི་ཆ་ནས་བསམ་བློ་ཡིན་ན་བཏང་ན་ཡང་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཟེར་ཡ་དེ་ད་ཧ་ལམ་ཚང་མ་གི་ཨ་ནི་ཉམས་བཞེས་བྱེད་དགོས་པ་དེ་འདྲ་ཅིག་རེད། ཨ་ནི་ཅིག་འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་བདག་མེད་པ། མྱ་ངན་ལས་འདས་པ་ཟེར་ཡ་དེ་ཆོས་ལུགས་རིས་མེད་རེད། འདིའི་སྒང་བསམ་བློ་ཞིབ་ཏུ་བཏང་བ་ཡིན་ན་ལྟ་གྲུབ་ཀྱི་ཆ་ནས་རིས་མེད་ཡོང་གི་རེད་བསམ་གྱི་ཡོད། རིས་མེད་ཀྱི་དགེ་མཚན་འདི་ནས་ཐོན་གྱི་རེད་བསམ་གྱི་ཡོད། དེ་བཞིན་དུ་ང་ཚོ་སྤྱོད་ལམ་གྱི་ཆ་ནས་ཡིན་ན་བསམ་བློ་བཏང་ན་སྤྱོད་པའི་ཆ་ནས་བསམ་བློ་བཏང་བ་ཡིན་ན་སེམས་ཅན་མ་རྒན་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་ལ་བསམ་བློ་བཏང་དགོས་མི་གི་ཡིན་ཚེ་ང་ཚོ་བསམ་བློའི་འཁྱེར་སོ་དེ་དེའི་སྒང་ནས་བཏང་དགོས་པ་ཡིན་ཙང་། སྤྱོད་པའི་ཆ་ནས་བསམ་བློ་བཏང་ཡ་རིས་མེད་ཡོང་བ་དེ་རྨང་གཞི་ཡོད་བསྡད་པ་ཅིག་རེད་བསམ་གྱི་འདུག་དེ་བཞིན་དུ་ང་ཚོ་སྒོམ་པའི་ཆ་ནས་བསམ་བློ་བཏང་ཡ་ན་སྒོམ་ན་ཉམས་མྱོང་གཅིག་ཏུ་འབབ་ཟེར་ཡ་ནང་བཞིན་གྱི་ཚང་མས་ཀྱི་ནི་ཅིག་འཆི་བ་མི་རྟག་པ་རང་གི་སྒོ་ནས་བསམ་བློ་བཏང་ནས་ངོས་ཟིན་ནས་ང་ཚོ་ཡོང་བ་ཡིན་ན། རིས་མེད་ཟེར་ཡ་དེ་ཡིན་ཚིག་གི་དོན་དག་དེ་ད་རང་ཚང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་རིས་མེད་དེ་རིས་མེད་ཀྱི་རྒྱུ་བསགས་དགོས་པ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད། དེ་ཚོ་ཚང་མ་ཡོང་དགོས་ན་ག་རེ་བྱེད་དགོས་ཀྱི་འདུག་རིས་མེད་ཀྱི་ཆོས་བརྒྱུད་ཁག་གི་ཨ་ནི་དཔེ་ཆ་ཚོ་ཕར་ཚུར་གཅིག་གིས་གཅིག་ག་ཀློག་དགོས་པ་དང་མཐོང་ཆོག་དགོས་པ་དེ་གལ་ཆེན་པོ་རེད། དེ་མིན་གྱི་ཨ་ནི་རིས་མེད་ཀྱི་དགོན་སྡེ་དེ་ཚོའི་ནང་ལོགས་ལ་ཉམས་ཞིབ་བྱེད་ཡ་གི་ང་ཚོ་རྨང་གཞིའམ་ཡང་ན་ཅིག་ང་ཚོ་རྩོད་པ་བྱེད་དུས་སྐབས་ལ་ཆོས་ཅན་ཟེར་ཡ་ཅིག་ཡོད་པ་མཐུན་སྣང་གི་ཆོས་ཅན་ཅིག་འདུག་ཟེར་དུས་སུ་བྱས་ནས་ཞུ་བ་ཡིན། ཆོས་བརྒྱུད་དེ་ཚོ་གི་ཕན་ཚུན་ལ་ཨ་ནི་ཅིག་ལྟ་གྲུབ་ཀྱི་ཆ་ནས་ཕར་ཚང་མ་ཉམས་ཞིབ་བྱེད་ཡ་དང་ཨ་ནི་འདི་དུས་ཀྱི་ཕྱག་རྒྱ་ཆེན་མོ་བཞི་དེ་དུས་སུ་ཉམས་ཞིབ་བྱས་པ་ཡིན་ན་དེའི་སྒང་ལ་ཉམས་ཞིབ་བྱེད་ས་འདུག་དུས་སུ་བྱས་ན་ཅིག་ཞུ་བ་ཡིན། སྤྱིར་བཏང་གི་རིས་མེད་ཟེར་ཡ་དེ་ད་ཅིག་ང་ཚོའི་ནམ་རྒྱུན་གྱི་ ཆོས་ལུགས་ཁྲོད་ནས་རྟགས་གསལ་བཏང་བ་ནང་བཞིན་གྱི་ཆང་རྟ་བཅད་ནས་རིས་མེད་དེ་འདུག་སེ་རེད་ཟེར་ཏེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཚང་མ་ལ་ནི་སྤྱོད་པའི་ཆ་ནས་རིས་མེད་ཆགས་ན་རིས་མེད་རེད། ལྟ་བའི་ཆ་ནས་རིས་མེད་ཆགས་ན་རིས་མེད་རེད། དེ་ནས་སྒོམ་པའི་ཆ་ནས་རིས་མེད་ཆགས་ན་རིས་མེད་རེད། མ་གཏོགས་ཡིན་གཅིག་མིན་གཅིག་ལྟ་སྤྱོད་སྒོམ་གསུམ་པོ་ཚང་མ་ཨ་ནི་ཉམས་ལེན་གཅིག་པ་གཅིག་པ་གི་གནས་སྟངས་དེ་འདྲ་ཡང་མཐོང་གི་མེད། ད་སྒྲོམ་གཞི་ཟེར་ནས་མིན་ནས་དམིགས་ཡུལ་དེ་ཚང་མ་གཅིག་པ་ཡིན་པ་སོང་ཙང་ན་ཚང་མ་དེ་རུག་རུག་རོགས་ཅིག་ཆོས་བརྒྱུད་ཁག་གི་དགེ་འདུན་གྱི་སྡེ་ཙམ་མ་ཡིན་པའི་གི་ཨ་ནི་སྐྱ་སེར་ཕོ་མོ་ཡོངས་སུ་རྫོགས་པ་ལ་ཡང་དེ་རིས་མེད་ཀྱི་སློབ་སྟོན་འདྲ་བ་ཅིག་དམིགས་བསལ་གྱི་ད་བསླབ་བྱ་འདྲ་བ་ཅིག་ཐུན་མོང་མ་ཡིན་པ་སྒོ་ག་བ་ནས་བཙུགས་གནང་དགོས་ཡོད་ན། དེ་ཡང་ཨ་ནི་གཅིག་དགོན་པ་གྲྭ་ཚང་འདྲ་བ་ཅིག་ཆ་བཞག་ན་ལྷག་པར་དུ་དགེ་ལུགས་ཀྱི་དགོན་པ་ཐུན་མོང་མ་ཡིན་པའི་དགེ་ལུགས་ཀྱི་དགོན་པ་ཅིག་ཆ་བཞག་པ་ཡིན་ན། དེའི་ནང་ལ་རིས་མེད་ཀྱི་དགེ་མཚན་གྱི་ཐོག་ལ་ཡང་ནི་ཨ་ནི་སློབ་སྦྱོང་ག་འདྲ་ཅིག་སྤྲད་དགོས་ཀྱི་ཡོད་ན། སྒོ་ག་འདྲ་ཅིག་བཙུགས་དགོས་ཀྱི་ཡོད་ན། དེ་ལ་བརྟེན་ནས་ང་ཚོའི་སྤྱི་ཚོགས་དེ་ཞི་བདེ་ལྷིང་འཇགས་ཅིག་ཡོང་ཡ་ལ་ཁེ་ཕན་ག་འདྲ་ཅིག་སྒྲུབ་དགོས་ཀྱི་ཡོད་ན། ད་དེའི་ཐོག་ལ་ཡང་ནི་འོས་གསུང་རོགས་ཅིག་ཞུ་ཡ་ཡིན། ཅུང་ཟད་མ་མཛད་པར་དེ་ལྟར་སྤྱིར་བཏང་གི་ཕྱོགས་རིས་སུ་བཅད་པ་དེ་ཉིད། ཕྱོགས་དང་རིས་སུ་བཅད་པའི་སྒོ་ནས་དེ་ལྟར་བྱས་པ་དེ་ཉིད་ད་ལྟ་རིགས་བཞི་རེད། ད་ཕྱོགས་དང་རིས་སུ་མ་བཅད་པའི་སྒོ་ནས་གྲུབ་མཐའ་གང་ལ་ཡང་ཡང་ན་ཅིག་ལྟ་སྒོམ་སྤྱོད་གསུམ་གྱི་ཐོག་ལ་ཅིག་ཐོས་བསམ་བྱས་ཏེ། ཚིག་ཐོག་གི་གོ་བ། སེམས་ཐོག་གི་ངེས་པ། སྒོམ་ཐོག་གི་མྱོང་བ་མ་ཐོབ་ན་ཡང་། ད་གང་ལྟར་ཀྱང་ཚིག་གི་བརྗོད་ཚུལ་མི་འདྲ་བ་དང་དོན་གྱི་འབབ་ཚུལ་ལ་རྟོག་ཞིབ་བྱས་པའི་སྒོ་ནས་དེ་ལྟར་དུ་བྱས་པ་དེ་ཉིད་ངས་ཤེས་པའི་སྒོ་ནས་ཅིག་ཆོས་བརྒྱུད་རིས་མེད་བཤད་སྟངས་རེད་བསམ་གྱི་ཡོད། རང་ཉིད་འདི་ནི། དེ་ནས་ད་ཅིག་དེ་མ་ཡིན་པའི་ཅིག་འོ་ཅིག་གང་ཟག་ལ་དག་སྣང་དང་ཆོས་ལ་རྟོག་ཞིབ་བྱེད་པ་དེ་གོ་ནོ་ད་ཅིག་སྔོན་བྱོན་གྱི་སྐྱེས་བུ་དམ་པ་དེ་ཚོ་ཐམས་ཅད་ལོ་ཅིག་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་ཅིག་སྔོན་ནས་ལུང་བསྟན་པའི་ལུང་ཟིན་གྱི་སྐྱེས་བུ་ཞིག་གི་སྤྲུལ་པའི་རོལ་གར་ཡིན་པས། དེའི་ཐོག་ནས་ཅིག་གང་ཟག་གི་སྒོ་ནས་ཡང་ཅིག་དག་སྣང་མྱོང་བའི་སྒོ་ནས་དེ་ལྟར་དུ་ཡང་ཅིག་རིས་མེད་བཤད་ཚུལ་ཡོད་ཀྱི་རེད་བསམ་གི། དེ་ལ་སོགས་པའི་སྒོ་ནས་ཅིག་མཐར་སྤྱི་ཚོགས་ཀྱི་ཐོག་ཡིན་ན་དགོན་སྡེ་གི་ནང་ཡིན་ན་ཅིག་སྣེ་ཁྲིད་ཀྱི་མི་སྣ་དགོན་དགེ་བའི་བཤེས་གཉེན་བླ་སྤྲུལ་དང་དེ་ནས་ཤེས་ལྡན་ཅན་གྱི་མི་སྣ་སུ་མང་། ནང་ཅིག་ཡོད་དེ་ར། ད་སྤྱིར་བཏང་གི་ང་ཚོ་ནི་ཅིག་ཚན་རིག་པ་གི་སུ་ལྟ་སྟངས་ཅིག་བྱས་ན་ད་ནི་སྤྱིར་བཏང་གི་དང་པོ་ཁོ་རང་གི་དམ་བཅའ་ཅིག་ཟིན་བཞག་ན་དམ་བཅའ་དེ་ག་ལེ་ག་ལེ་གནོད་པ་མང་པོ་ཅིག་ཐོན་དགོས་ན་ཡང་དོར་ནས་དམ་བཅའ་གཞན་པ་ལ་འགྲོ་གི་འདུག་ཨ། ཡིན་ན་ཡང་ང་ཚོ་ནི་ཅིག་ལྟ་གྲུབ་ཅིག་ཟིན་ཚར་རེད་ཅེས་དེ་ནི་དེ་དོར་ཡ་ཡོད་མ་རེད། འདོར་དུ་མེད་པ་ལབ་བཞག་ཡོད་རེད་བ། བྱས་ཙང་ལྟ་གྲུབ་དང་ཨ་ནི་ཅིག་ཚན་རིག་གི་ལྟ་སྟངས་གཉིས་ཀྱང་མ་འདྲ་བ་ཡིན་ཙང་དེ་དང་ནི་ང་ཚོ་དེ་ཟེར་ནས་ཅིག་འདོར་དུ་མེད་པ་ཟེར་ཡ་དེ་དེའི་སྒང་བསམ་བློ་བཏང་དགོས་ཀྱི་འདུག་ཟེར་གྱི་འདུག་བསམ་གྱི་འདུག་ལ། གང་ཡིན་ཞུ་བ་ཡིན་ན་དཔེར་ན་ང་ཚོ་དཔེ་ཅིག་བཞག་ན་མ་དཔེར་ན་སློབ་དཔོན་དབྱིག་གཉེན་ལྟ་བུ་ཅིག་ཡིན་ན་ཡང་མཛོད་རྩོམ་པའི་སྐབས་ལ་ཨ་ནི་བྱེ་བྲག་སྨྲ་བ་རེད། ཡིན་ན་ཡང་ཨ་ནི་ཅིག་དེ་ནས་རིམ་གྱིས་རིམ་གྱིས་སློབ་སྦྱོང་བྱས་ནས་མཛོད་རྩ་རང་འགྲེལ་རྩོམ་པའི་སྐབས་ལ་ཨ་ནི་མདོ་སྡེ་པ་ལ་དུ་ཆགས་པ་རེད། དེ་ནས་ག་ལེ་བྱས་ནས་ཨ་ནི་སུམ་ཅུ་པ་དང་རྣམ་བཤད་ལ་སོགས་པ་རྩོམ་པའི་སྐབས་ལ་ཨ་ནི་སེམས་ཙམ་པ་གི་ལྟ་གྲུབ་ལ་ཆགས། གཞན་པ་དེ་དོར། དེ་ནས་ག་ལེ་ག་ལེ་ཨ་ནི་ཅིག་རྒྱུད་བླ་བྱམས་ཆོས་སྡེ་ལྔ་ལ་སོགས་པའི་འགྲེལ་པ་འོ་དེ་ཚོ་རྩོམ་པའི་སྐབས་ལ་ཨ་ནི་ཡ་དབུ་མ་པ་ཆེན་མོ་བ་ཆགས་པ་གི་ད་ཇོ་ནང་གི་གཞུང་ལུགས་འདྲ་བ་ཡིན་ན་འདི་འདྲ་ཡིན་གསུངས་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཅིག་མི་སྒེར་རང་གི་སྟེང་ནས་ནི་འདི་ཀྱི་ལྟ་གྲུབ་དེ་ཚོ་ནི་འདི་ཉམས་ཞིབ་གཅིག་གཅིག་གཅིག་ནི་འདུག་སེ་གཅིག་ནི་སྤོབས་པ་ཅིག་ཡོད་པ་ཡིན་ན་རིས་མེད་དགེ་མཚན་ནམ་ཏན་ཏན་ནི་ཚིག་གི་གྲུབ་འབྲས་མི་དམན་པ་ཡོང་གི་རེད་བསམ་གི་ཡོད། ད་དེ་མ་བྱས་པ་ཅིག་ནི་རིས་མེད་ཇི་ཙམ་བླངས་པ་ཡིན་ན་རང་གི་ལྟ་གྲུབ་དེ་མཆོག་ཏུ་གྱུར་པ་ཅིག་ཟིན་བསྡད་བསྡད་ན་ད་རིས་མེད་དགེ་མཚན་ཇི་ཙམ་བླངས་པ་ཡིན་ན་ད་རྡོ་དང་ཆུ་རིག་ནང་བཞིན་གྱི་རྦད་ནས་འགྱུར་བ་མེད་རྒྱུ་ཅིག་ཡོང་བ་ཉེན་ཁ་ཡོད་རེད་བསམ་ཡ་གི་འོ་དུས་བསམ་ཚུལ་གཅིག་ཡིན། དེ་ནས་སྤྱིར་བཏང་གི་ང་ཚོ་རིས་མེད་གནང་དགོས་ན་ལྟ་གྲུབ་ཕན་ཚུན་རྒྱུས་ལོན་བྱེད་དགོས་འདུག་དཔེར་ན་ང་རང་ཆ་བཞག་པ་ཡིན་ན་རི་བོ་དགེ་ལུགས་པའི་ཕྱོགས་ལ་ནི་ཅིག་ལོ་10་ཁ་ཅིག་ལ་དུས་སུ་བྱས་ན་ནི་ཅིག་ཉམས་ཞིབ་དེའི་ནང་ལ་དུས་སུ་ལྟ་ཡིན། དེ་ནས་ཇོ་ནང་ཕྱོགས་ལ་ཡང་ལོ་བཞི་ལྔ་དྲུག་ལ་དུས་སུ་བྱས་ན་ལྟ་གྲུབ་དུས་སུ་ལྟ་ཡིན། དེ་འདྲ་ཡིན་དགོས་དུས་ཚང་མ་ལ་ནི་ཅིག་ད་ལྟ་ནས་ནི་རྗེ་བདག་ཉིད་ཆེན་པོའི་མཛད་བྱང་ནས་ལེགས་བཤད་གསེར་ཕྲེང་དང་དྲང་ངེས་ལེགས་བཤད་སྙིང་པོ་ལ་སོགས་པའི་ནང་ལོགས་ལ་དུས་སུ་ཅིག་མི་གཅིག་གི་སྐྱོན་དུ་བཏང་འདི་འདྲའི་དཔེ་ཅིག་ཚབས་ཆེན་རེད་ལབ་པ་ཡིན་ན་དེ་སང་གི་ད་འདི་འདྲ་ཅིག་ཡིན། ད་དངོས་གནས་དྲང་གནས་ལེགས་བཤད་གསེར་ཕྲེང་ནི་བརྗོད་དོན་འདི་འདྲ་ཅིག་ཡིན། ལེགས་བཤད་སྙིང་པོ་གི་བརྗོད་དོན་འདི་འདྲ་ཅིག་ཡིན་ད་བསམ་ཡ་གི་རང་ཉིད་ཀྱི་ཅིག་ངེས་པའི་སྟེང་ནས་ད་དེ་ནི་དཔལ་རྒྱལ་བ་ཇོ་ནང་པའི་རི་ཆོས་ངེས་དོན་རྒྱ་མཚོ་ལ་སོགས་པའི་དགོངས་དོན་ལ་སོགས་པ་ལྟ་དགོས་དུས་ཚང་མ་ལ་ད་དྲང་ངེས་ལེགས་བཤད་སྙིང་པོ་དང་ཀུན་མཁྱེན་དོལ་པོ་བས་མཛད་པའི་རི་ཆོས་ངེས་དོན་རྒྱ་མཚོ་གཉིས་དགོངས་པ་གཅིག་ཏུ་བབས་སྟངས་ཀྱི་སྒང་ལ་ལྟ་དགོས་དུས་ཚང་མ་ཨོ། གཞན་པ་དེ་མདོ་ཡི་ཕྱོགས་ནས་འགྲོ་གི་ཡོད་པ་དང་གཞན་པ་དེ་ངག་གི་ཕྱོགས་ནས་མཐར་གཏུགས་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁ་སང་གསུངས་པ་ནང་བཞིན་གྱི་ཨ་ནི་གཉུག་མའི་འོད་གསལ་རང་གི་སྟེང་ལ་ཨ་ནི་སླེབས་ཀྱི་འདུག་ཨ་བསམ་ཡ་གི་མ་ཡིན་དགག་དང་མེད་དགག་གི་སྟེང་ནས་ཁྱད་པར་ཙམ་མ་གཏོགས་མཐར་ཐུག་གཅིག་པ་སླེབས་ཀྱི་ཡོད་པའི་ཚོར་སྣང་འོ་དུས་སུ་བྱས་ནས་ཡོང་གི་འདུག་དེ་འདྲ་ཡིན་ཙང་ཕན་ཚུན་གཅིག་གིས་གཅིག་ལ་ཡིན་གཅིག་མིན་གཅིག་རྒྱུས་ལོན་གཅིག་ལྟ་དགོས་པ་གལ་ཆེན་པོ་རེད། གཞུང་ལུགས་དེ་དཔེ་མཐོང་བ་དང་སྔོན་མ་ཡིན་ན་འདི་འདྲ་རེད་འདུག་གཞུང་ལུགས་གཞན་པ་ཅིག་སོ་སོ་དགག་པ་རྒྱབ་བཞག་ས་གཞུང་ཅིག་ཡོད་ན་དེའི་སྟེང་དུ་མཐོང་བ་དང་མཉམ་དུ་དེ་སུ་མ་བདེ་བ་འདྲ་བོ་ཡོང་བ་དང་དེ་ཁ་བཤད་ཡ་དང་རྣམ་རྟོག་ལངས་ཡ་འདྲ་བོ་དེ་འདྲའི་ངོ་མ་ཚོར་སྣང་ཡོང་གི་ཡོད་རེད། བོད་ནས་ཡིན་ན། ཡིན་ནའང་ག་ལེ་ག་ལེ་ག་ལེ་རིམ་གྱིས་རིམ་གྱིས་དེ་ལ་ལྟ་བ་ཡིན་ན་རིམ་གྱིས་རིམ་གྱིས་དེ་ལ་དད་པ་དག་སྣང་དང་ཡིད་ཆེས་ཡོང་བ་གི་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་ཙང་དེ་ཡིན་གཅིག་མིན་གཅིག་དཔེ་ཆ་ཕན་ཚུན་རྒྱུས་ལོན་བྱེད་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི། ཧོ་རང་ཉིད་ཀྱི་བསམ་ཚུལ་འདི་འདྲའི་ཟིག་བཏང་ནས་བྱས་པ་ཡིན་ན་རིས་མེད་ཏན་ཏན་ཡོང་ས་རེད་བསམ་མ། ཧོ་དེ་འདྲ་ཞིག་ཡིན། བཀའ་དྲིན་ཆེ། ད་རིས་མེད་བྱས་བཞག་ན། དེ་རིགས་དེ་དགེ་ཚང་མ་ག་རེ་ག་རེ་ཐོན་གྱི་ཡོད་རེད། རིས་མེད་ཀྱི་དགེ་མཚན་ཟེར་བའི་དགེ་མཚན་ཟེར་དེ་ལ་ཨ་ནི་འགྲེལ་པ་ག་རེ་ག་རེ་ཅིག་རྒྱག་གི་ཡིན། དེ་རིས་མེད་ཀྱི་སྒྲུབ་བྱེད་ལ་འགྲོ་གི་རེད་དམ། དེ་ག་འདྲ་ཅིག་ལ་འགྲོ་གི་རེད་ཟེར། འདིའི་ཐོག་ལ་ག་འདྲ་ཅིག་གནང་རོགས། དྲི་ལན་ཅིག་གསུང་རོགས་བྱེད། འདི་གཅིག་ཨ་ནི་རིས་མེད་བྱས་པ་ཡིན་ན་གྲུབ་འབྲས་ག་རེ་ཡོང་གི་རེད་ལབ་པ་ཡིན་ན། རིས་མེད་བྱས་པ་ལ་བརྟེན་ནས་ཚང་མ་གཅིག་གྱུར་ཡོང་གི་རེད་བ། རེད་མ་རེད། ཐོག་མར་ཡིན་ཚེ་ག་ཕན་ཚུན་ང་ཚོ་འདི་འདྲའི་གཅིག་རེད་འདུག་བ། དཔེར་ན་ང་ཚོ་སྔོན་མ་ཆོས་བརྒྱུད་ཡིན་ཚེ་ག་ཁག་ཚང་མ་བགྲོ་གླེང་འགྲོ་བའི་སྐབས་ལ་ང་ཚོ་ཨ་ནི་གཅིག་བགྲོ་གླེང་མང་པོ་བཏང་ཙང་ཆོས་དང་ལུས་པོ་ནས་འཛུལ་གི་ཡོད་རེད་བ། དེའི་སྐབས་ལ་ང་ཚོ་ཕར་འགྲོ་དུས་དང་ཐོག་དང་པོ་འགྲོ་དུས་ཚང་མ་ལ་ཕན་ཚུན་གཅིག་གིས་གཅིག་ལ་ཨ་ནི་གཅིག་མདུན་ཅོག་གཅིག་གི་སྟེང་ནས་ཁ་ལག་ཟ་དུས་ཡ་ཁ་མ་བྲལ་བ་བྱས་ནས་གཅིག་གིས་གཅིག་ལ་ཨང་ཨང་ཟེར་ཏེ་སྤམ་མདོག་བྱས་བསྡད་ཀྱི་འདུག་བ། བྱས་ཙང་ག་ལེ་ག་ལེ་འགྲིག་གི་འགྲིག་གི་འགྲིག་གི་བྱས་ན་ཚང་མ་ལྟ་གྲུབ་ལངས་དགོས་དུས་ཚང་མ་ལ་ཐ་མ་ཏོག་ཏོག་གཅིག་གིས་གཅིག་ལ་ཡིད་ཆེས་ཡོང་གི་འདུག་བ། ཡིད་ཆེས་ཡོང་བ་ལ་བརྟེན་ནས་དེ་ནས་ཕན་ཚུན་བགྲོ་གླེང་བྱེད་ཡ་དང་། དེ་ནས་ཨ་ནི་རང་གི་ལྟ་གྲུབ་ནང་ག་རེ་ཡོད་མེད། ཆོས་བརྒྱུད་དེ་གི་འདོད་སྟངས་ག་འདྲ་ཡོད་མེད། དེ་གཞན་པ་དེ་ག་རེ་ཡོད་མེད། དེ་ང་ཚོ་འདི་ལ་དེ་འདྲ་ཅིག་ཡོད་ད་ཟེར་གི་དེ་འདྲའི་གི་སྟེང་ནས་བགྲོ་གླེང་ཡོང་གི་ཡོང་དུས་ཚང་མ་ལ་ཨ་ནི་འདི་འདྲའི་གི་ང་ཤེས་ཡོན་པ་མ་རེད། ཡིན་ན་ད་དེ་ལ་མཚོན་བྱེད་ཙམ་ལ་རེད་ཅེས་ནས་ཞུ་ཡ་ཡིན། དགོངས་དག། བྱེད་དགོས་ཡ་ཅིག་འདུག་བསམ་གི་འདུག་ག་རེ་ཟེར་ན་ད་ལྟ་ལྟ་གྲུབ་ཐོག་ལ་ཡ་ལ་ད་དེ་ཟབ་པོ་དང་འགྲོ་ནས་ད་གཞུང་ལུགས་ཆེན་མོ་ལ་སློབ་སྦྱོང་བྱེད་མཁན་དང་མཁས་པའི་དབང་པོ་ཚོ་གི་ད་ལྟ་གྲུབ་དགོངས་པ་གཅིག་ཏུ་འབབ་ཡ་ཐོག་ལ་ཡ་ལ་འགྲོ་བ་ཡིན་ན་ཁོ་རིས་མེད་ཆགས་ཐུབ་ཡ་དེ་གལ་ཆེན་ཡིན་དུས། དེ་འདྲའི་གི་གཞུང་ལུགས་ཆེན་པོ་ལ་ཡ་ལ་སློབ་སྦྱོང་མེད་མཁན་དང་ཨ་ནི་ཡང་དེ་ནི་དམངས་རིགས་ཅིག་ཡོད་རེད་བ། འདི་ཚོ་གི་ཐོག་ལ་ཡ་ལ་ཨ་ནི་རིས་མེད་ཀྱི་བྱས་པ་ཡིན་ན། དགེ་མཚན་ག་རེ་ཡོད་རེད། ག་འདྲ་ག་འདྲ་ཡོད་རེད་ཟེར་ཡ་དེ་ལ་ཡ་ལ། དེ་ཚོ་ལ་ཡ་ལ་ད་རིས་མེད་ཆགས་ཐུབ་ཡ་གི་ཕ་གི་ཐབས་ལམ་འདྲ་མ་སོང་ན་དགེ་མཚན་ག་འདྲ་ག་འདྲ་ཡོད་རེད། དེ་ཐོག་ལ་ཡ་ལ་རྣམ་པ་གཉིས་ཀྱི་ཨ་ནི་ག་རེ་ག་རེ་ཐབས་ལམ་འདྲ་མ་སོང་ན་སྤེལ་ཡ་ཡོད་ཟེར་དེ་ཞུ་ཡ་ཡིན། ཨོ་དྲི་བ་དང་པོ། ཚང་ལ་ཅིག་མཐུན་སྒྲིལ་གྱི་སྒོ་ནས་བརྩི་བཀུར་གྱི་སྒོ་ནས་ཡ་དེ་ནས་བཤད་ཚུལ་འདི་དང་ཐོག་གཉིས་ཡོད་གི་བསམ་གི་ཡོད། ད་དེ་གང་ལྟར་ཀྱང་རང་ཉིད་ཀྱི་ལམ་ཡག་པོ་ཟིག་རྒྱག་ཤེས་ན་ཡིན་གྱི་མ་རེད། ད་ཕན་ཚུན་ལ་གཅིག་གིས་གཅིག་ལ་བརྩི་བཀུར་ཡིན་པའི་སྒོ་ནས། དཔེར་ན་ད་ལྟ་གི་ཅིག་ལྟ་གྲུབ་དེ་མ་ཤེས་ཀྱང་འོན་ཀྱང་ཅིག་ནང་པ་སངས་རྒྱས་བསྟན་པ་ལ་གཞིགས་པའི་ཆོས་བརྒྱུད་ཅིག་ཡིན་པ་འདིའི་ཐོག་ནས་ཕན་ཚུན་ལ་ཡང་ཅིག་བརྩི་བཀུར་བྱས་ན་ཆོག་གི་བསམ་གི། དེའི་སྒོ་ནས་ད་ལྟ་གི་དེ་མི་བཤད་ཚུལ་ཡོད་གི་བསམ་གི། དེ་ནས་ཡང་ཅིག་ད་ལྟ་བོད་ཀྱི་ཆོས་བརྒྱུད་དྲུག་པོ་འདི་ཐམས་ཅད་སྔོན་བྱོན་གྱི་སྐྱེས་བུ་དམ་པ་དེ་དག་ཐམས་ཅད་ལོ། ད་ཅིག་ཆེད་དུ་གདུལ་བྱ་གི་ཆེད་དུ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྤྲུལ་པའི་རོལ་པར་མཛད་པ་ཡིན་པ་ལུང་བསྟན་དང་དེ་ལ་སོགས་པ་མང་པོ་ཡོད་གི། དེའི་སྒོ་ནས་ཡང་དག་སྣང་གི་སྒོ་ནས་ཅིག་རིས་མེད་བཤད་ཚུལ་ཡོད་གི་བསམ་སོང་། ད་དགོངས་དག་ཞུ། བ་ཟེར་ཏེ་ཁྱད་པར་གྱི་སྦྱར་འགྲོ་གི་ཡོད་རེད་བ། གླེང་ཟེར་ན་མ་འོངས་པ་གླེང་ཟེར་གི་བྱ་བ་ཅིག་ལ་བྱེད་ཀྱི་ཡིན་ཟེར་ཡ་གི་འདྲ་པོ་ཅིག་ཡོད་རེད། འོ་དེ་འདྲ་ཡིན་དུས་སྐབས་སུ་ལ་དེ་ཚོ་ནི་དོན་དག་གཅིག་པ་རེད་ཞུ་ཡ་ཡིན། ལགས་སོ་ལགས། དེ་ནས་ང་ཚོ་ད་དེ་རིང་སྡེ་ཚན་གཉིས་པ། དེ་སང་སྔ་འགྱུར་རྙིང་མའི་གི་འདུག་སེ་བྱས་ནས་ད་ང་གཏམ་བཤད་གནང་ཡ་འདུག་སེ་བྱས་ནས་རིམ་པ་རེད་དེ་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ཞེ་ཆེན་དགོན་གྱི་མཁན་པོ་ཚེ་དབང་རིག་འཛིན་མཆོག་དང་ད་ག་ནང་བཞིན་གྱི་མཁན་པོ་འགྱུར་མེད་རྡོ་རྗེ། ཞེ་ཆེན་དགོན་གྱི་མཁན་པོ་ཚེ་དབང་རིག་འཛིན་མཆོག་སྤྱིར་བཏང་ཁོང་ནི་ཅིག་ད་དཔེར་ན་ཁོང་རྣམ་པ་གཉིས་ཞེ་དྲག་གི་རྒྱུས་མེད། ཁོང་འདྲ་བོ་ཡིན་ན་ང་སྒེར་གྱི་ནས་ཏོག་ཙམ་ཡང་རྒྱུས་ཡོད་བསྡད་པ་འདྲ་བོ་ཆགས་བསྡད་ཡོད་རེད། ཁོང་སྤྱིར་བཏང་གི་ཨ་ནི་གྲྭ་པ་ཅིག་བཙུན་པ་ཨ་ནི་ཅིག་གང་ཅིག་གི་ཐོག་ལ་ཅིག་ཡི་གེ་འབྲི་རྩོམ་ལ་སོགས་པ་ཡང་ཅིག་རྒྱུན་དུ་སྤེལ་ཐུབ་མཁན་ཡང་དེ་འདྲ་གི་གལ་ཆེན་ཆགས་བསྡད་ཡོད་རེད། ཨ་ནི་ཞེ་ཆེན་དགོན་པའི་མཁན་པོ་ཚེ་དབང་རིག་འཛིན་བསམ་གྲུབ་རེད་བ་ལགས། ཨ་ནི་ཁོང་གི་ད་ལྟ་གི་འོ་རེད། ཡུ་ཀེ་དམག་སྦྱོང་སྡེ་ཚན་གྱི་སློབ་སྟོན་པ་ཆགས་བསྡད་འདུག་ཡུ་ཀེ་ལ། དེ་ནས་རེད་བ་ལགས། ཏོག་ཙམ་ཅིག་ཨོ། དེ་ནས་མཁན་པོ་འགྱུར་མེད་རྡོ་རྗེ་ལགས་སྨིན་གྲོལ་གླིང་གི་མཁན་པོ་དང་ད་ག་ནང་བཞིན་གྱི་ཝཱ་ར་ཎ་སི་གི་ཨ་ནི་ཁོང་ཕ་གི་ལ་རྒྱལ་སྤྱིའི་རྙིང་མའི་གི་སློབ་གྲྭའི་གི་མཁན་པོ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་སྐབས་སུ་ལ་ད་ས་གཞི་མང་པོ་ཆགས་འགྲོ་ས་རེད། ཨ་ནི་རྣམ་པ་གཉིས་ཀྱིས་འདུག་སེ་བྱས་ནས་ཐོག་མར་ཞེ་ཆེན་དགོན་པའི་མཁན་པོ་ཚེ་དབང་རིག་འཛིན་བསམ་གྲུབ་ལགས་ཀྱིས་འདུག་སེ་བྱས་ནས་བཀའ་སློབ་གནང་རོགས་བྱེད། མཐུན་ལམ་ཟེར་འདི་དཔེ་མི་སྲིད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་འཛམ་བུ་གླིང་གི་ལུང་པ་ད་ག་འདྲ་ཞིག་ཡིན་པའི་དབང་དུ་བཏང་བ་ཡིན་ན་ཡང་མཐུན་ལམ་ཡོད་སའི་གི་ལུང་པ་དེ་རྣམ་པ་ལ་ཡར་རྒྱས་ཤུགས་ཆེན་པོ་ཞིག་ཡོད་དེ་རེད། ད་ནང་བཞིན་གྱི་ཚོང་པ་ཅིག་ལ་ཆ་བཞག་སོང་བ་ཡིན་ན་ཡང་ཨ་ནི་ཁོང་གི་མཐུན་ལམ་གྱི་རྒྱུ་མཚན་དུ་བྱས་བྱས་ཨ་ནི་ཚོང་འབྲེལ་ཡག་པོ་ཡོང་ཡ་ལ་སོགས་པ། ད་ནང་བཞིན་གྱི་ནང་མི་གཅིག་ལ་མཚོན་སོང་བ་ཡིན་ན། དེ་ནི་མཐུན་ལམ་གྱི་རྐྱེན་པས་དེ་ནང་མི་དེ་ཡང་དཔེ་མི་སྲིད་ཞི་བདེ་ལྷིང་འཇགས་ཡོང་ཡ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཙང་ནས་ང་རང་ཚོ་ཨ་ནི་ཆོས་ལུགས་རིས་མེད་ཞུ་མཁན་དེ་དཔེ་མི་སྲིད་པའི་གི་རྩ་བ་དེ་མཐུན་ལམ་ལ་ཐུག་བསྡད་འདུག་དྲན་གྱི་ཡོད། དེ་ལྷག་པར་དུ་ད་ལྟ་ང་རང་ཚོ་རིས་མེད་ཆོས་བརྒྱུད་ཀྱི་ནང་ལོགས་ལ་ད་ཆོས་བརྒྱུད་ཆེན་པོ་དྲུག་འདུག་བཞུགས་བསྡད་ཡོད་རེད། ད་བོན་དང་བཅས་པ། དེ་ནི་གོང་དུ་ཞུས་པ་ནང་བཞིན་ཁོང་རྣམ་པས་ཀྱི་དེ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ང་རང་ཚོ་ཐུན་མོང་དུ་འདོད་བསྡད་ཡོད་རེད། དེ་ནང་བཞིན་གྱི་དེ་ནི་རྩ་བའི་ཆ་ནས་བཤད་པ་ཡིན་ན་ང་རང་ཚོ་ནང་པ་ཡོད་དོ་ཅོག་དེ་ག་རེ་ཞུ་དགོས་རེད། རིས་མེད་ཆགས་བསྡད་ཀྱི་ཡོད་རེད་དྲན་འདུག་གང་ཡིན་ཟེར་ན་ང་རང་ཚོ་ཅིག་ནང་པ་ཡིན་ནའི་བསོད་ནམས་ཀྱི་རྒྱུར་ཨོ་ད་དེ་འདྲ་ཞིག་འདུག་ཟེར་ནས་འདི་གི་ཆོས་སྒོ་དེ་ཡང་དེ་ནི་དཔལ་ནམ་རྒྱུན་ནམ་ཞག་རྒྱུན་དུ་སྐྱབས་མགོན་རིན་པོ་ཆེ་གི་བཀའ་གནང་དང་གནང་བཞིན་པ་རེད། དེ་ནི་ནཱ་ལེནྡྲ་ལ་ཐུག་བསྡད་ཡོད་རེད་ཟེར། དེ་ང་རང་ཚོ་གི་ཆོས་འབྲེལ་གྱི་ཆོས་སྒོ་ད་ཆ་ནཱ་ལེནྡྲ་རེད། དེ་ནཱ་ལེནྡྲ་ནས་མར་བརྒྱུད་བཞག་པའི་གི་དེ་ནི་ང་རང་ཚོ་ད་ལྟ་གངས་ཅན་གྱི་ད་གསེར་སྦྱངས་བཙོ་མ་ལྟ་བུའི་སངས་རྒྱས་ཀྱི་བསྟན་པ་འདི་ལ་དེ་ནི་ཐེ་ཚོམ་དང་ཡིད་གཉིས་དང་ཅིག་ཟུར་ཟ་བྱེད་དགོས་དོན་ཁྱོན་ནས་ཡོད་མ་རེད། དེ་ཡིན་དུས་ཙང་ནས་ད་ག་ནང་བཞིན་གྱི་དེ་ནི་ད་སུ་འདྲ་ཞིག་ཡིན་པ་ཡིན་ན་ང་རང་ཚོ་ཆོས་ལུགས་རིས་མེད་ཀྱི་དེ་ནི་ད་ལྟ་སྒོམ་སྤྱོད་གསུམ་གྱི་དེ་ནི་བབས་སོ་གཅིག་ལ་བབས་ཡོད་དུས་སྐབས་ལ་ད་དེ་ལ་དད་པ་དང་གུས་པ་བརྩི་བཀུར་ཨ་ནི་ཞུ་དགོས་དེ་ང་རང་ཚོ་འགན་གཅིག་བབས་ཡོད་རེད་དྲན་གྱི་འདུག་དེ་ཡིན་དུས་ཙང་ནས་མཐུན་ལམ་གྱི་ད་ཅིག་ག་རེ་ཞུ་དགོས་རེད། རྨང་གཞི་འདྲ་བོ་དེ་ཨ་ནི་རིས་མེད་ལ་བཞག་ན་ཕལ་ཆེར་འདི་གི་དཔེ་མི་སྲིད་དེ་ནི་ཞི་བདེ་ལྷིང་འཇགས་ཡོང་ཡ་དང་ཆོས་ལུགས་ནང་ཕན་ཚུན་དཔེ་མི་སྲིད་གོ་རྟོགས་སྤེལ་ལ་ཡག་པོ་ཞེ་དྲག་ཡོད་ས་རེད་དྲན་གྱི་འདུག་ད་འདི་དེ་སྤྱི་པའི་ཆེད་དེ་ནི་མཁའ་འགྲོ་གོང་མ་རྣམས་ཀྱི་དཔེར་ན་ད་མཁྱེན་ཀོང་མཆོག་གསུམ་ལ་སོགས་པ་ས་དགེ་བཀའ་རྙིང་རིས་སུ་མ་མཆིས་པར་ཡོད་དེ་རེད། ཁོང་རྣམ་པ་ཆ་ཚང་གི་མཚན་ཞུ་གི་མེད། ད་ཁོང་རྣམ་པའི་གི་སྐབས་ལ་རིས་མེད་དགེ་མཚན་དཔེར་བཞག་པ་དཔེར་ན་མཁྱེན་ཀོང་མཆོག་གསུམ་གྱི་སྐབས་ལ་དཔེར་བཞག་རྒྱུ་དེ་ད་མཛོད་ཆེན་རྣམ་ལྔ་ལྟ་བུ་ཅིག་ཆ་ཚང་ས་ཁྱབ་རྡོ་ཁྱབ་རེད། ཆ་ཚང་གི་དགོངས་དགོས་རེད། དེ་ནང་བཞིན་གྱི་ད་དེ་རིང་སང་གི་དུས་ཚོད་ལ་ཁ་ཚ་དགོས་གཏུགས་ཀྱི་དེ་ནི་རིས་མེད་ཀྱི་བསྟན་པ་ལ་ཨ་ནི་ལག་ལེན་ག་རེ་བསྟར་དགོས་འདུག་ང་རང་ཚོ་ལག་བསྟར་ག་འདྲས་བྱེད་དགོས་འདུག་ཟེར་ན་དེ་ངས་ཀྱི་འདུག་བསམ་བློ་བཏང་ཡོང་དུས་སྐབས་ལ་འདི་ལ་རིམ་པ་མི་འདྲ་བ་གཉིས་སུ་ཕྱེ་དགོས་འདུག་དྲན་གྱི་འདུག་ཨ་ནི། དོ་སྣང་གནང་དགོས་ས་གཅིག་དེ་ག་རེ་རེད་ཟེར་ན། ད་སྔོན་མའི་གི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་བྱས་པ་ཡིན་ན་ཆོས་ལུགས་ནང་ཕན་ཚུན་ལ་རྩོད་རྙོག་དང་དེ་ནི་དམའ་འབེབས་ཟུར་ཟ་སྐྱོན་བརྗོད་ཨ་ནི་གཅིག་གཅིག་ལ་ག་རེ་ཞུ་དགོས་རེད། ཆོས་ལུགས་དབང་བསྒྱུར་བྱེད་ཡ་གི་ལུགས་སྲོལ་ཞིག་བྱུང་ཡོད་རེད། ད་ཡིན་ན་ཡང་དེ་རིང་སང་འདི་ནང་བཞིན་གྱི་ཅིག་དབང་བསྒྱུར་བྱེད་ཡ་གི་རྣམ་པ་དེ་ང་ཚོ་མཐོང་གི་ཡོད་མ་རེད་དེ། ཡིན་ན་ཡང་འདི་གི་བག་ཆགས་ངན་པ་དེ་ང་རང་ཚོ་ཆ་ཚང་གི་སེམས་ནང་ལ་བསྡད་ཡོད་རེད་དྲན་གྱི་འདུག་དེ་ཡིན་དུས་ཙང་ནས་ང་ཚོ་ཅིག་རིས་ཡོད་ཤུགས་ཆེ་རྣམ་པ་དེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་བྱས་ཙང་དེ་མི་འབུམ་ཚོ་མང་པོ་ཅིག་འཛོམས་བསྡད་ཡོད་རེད་དེ། ཨ་ནི་རིས་མེད་ལ་ཐུགས་སྣང་བྱེད་མཁན་ཉུང་ཉུང་རེད་འདུག་ག་ལ། ད་དེ་གི་ཐོག་ནས་ཕལ་ཆེར་ཧ་གོ་ཐུབ་ཀྱི་འདུག་དྲན་འདུག་ད་དེ་ནས་ད་གཙོ་བོ་དེ་ག་རེ་ཞུ་དགོས་རེད། ད་འདི་ནང་ལོགས་ལ་ང་རང་ཚོ་ད་ལྟ་བོན་དང་བན་དེ་གི་ཆོས་ཀྱི་ཨ་ནི་མཐུན་འབྲེལ་གྱི་དཔེ་མི་སྲིད་གནད་འགག་ཆེན་པོ་ཞིག་ཐུག་གི་འདུག་དྲན། དཔེར་ན་བོད་དེ་བ་ལ་ཡིན་པ་ཡིན་ན་ཡང་འདྲ། ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཡིན་པ་ཡིན་ན་འདྲ། བོན་ཟེར་ལབ་དུས་སྐབས་ལ་ད་ལྟ་འདུག་ཆགས་སྲིད་དེ་ཡོད་རེད། ཡིན་པ་ཡིན་ན་ད་དེ་རིང་སང་ཨ་ནི་ད་དེང་སང་གི་བོན་འདི་ག་རེ་ཞུ་དགོས་རེད། དེང་སང་གི་བོན་གྱི་བོན་དང་ཨ་ནི་ང་རང་ཚོ་བན་དེ་གི་ཆོས་གཉིས་ཀྱི་ངོ་བོ་འདི་ལ་ཧ་ལམ་ཧ་ལམ་ཐ་མི་དད་པ་འདྲ་བོ་འདུག་ཟེར་ནས། ཨ་ནི་གོང་ས་མཆོག་གིས་ཡང་སེ་ཡང་སེ་བཀའ་གནང་གི་འདུག་དེ་ཡིན་དུས་ཙང་ནི་ཨ་ནི་ངོ་བོ་ལ་ཐ་མི་དད་པ་ཡོད་དུས་ཙང་ནི་ཨ་ནི་ང་རང་ཚོ་ཕལ་ཆེར་གུས་ཞབས་བྱེད་དགོས་རེད་དྲན་འདུག་ད་ག་ནང་བཞིན་གྱི་ད་ལྟ་བཀའ་ཆེམས་བཀའ་འཁོར་མ་གི་ནང་ལོགས་ལ་ཨ་ནི་བོན་གྱི་སྟོན་པ་གཤེན་རབ་མི་བོ་ཆེ་མཆོག་ཨ་ནི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་ཟེར་འདི་འདྲ་གསུངས་བསྡད་པ་དེ་འདྲ་མཇལ་མྱོང་ཡོད། དེ་ཡིན་དུས་ཙང་ནི་ཕལ་ཆེར་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་གྱི་དེ་ནི་རྣམ་སྤྲུལ་ཡིན་པ་ཡིན་ན་དེ་ནི་ང་ཚོ་གི་དད་གུས་ཞུ་དགོས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་དྲན་འདུག་ད་གཉིས་དོན་ལ་ཨ་ནི་ཡང་གལ་ཆེན་དོན་ཆེན་ཅིག་བྱས་ནས་དོ་སྣང་གནང་དགོས་ས་གཞན་པ་ཅིག་ག་རེ་ཐུག་འདུག་ཟེར་ལབ་པ་ཡིན་ན། ཨ་ནི་ང་རང་ཚོ་ད་ལྟ་གནས་བརྟན་པའི་དད་པ། Theravadin tradition གི་ཅིག་ད་Buddhism ཅིག་ཡོད་རེད། ད་ལྷོ་རྒྱུད་ནས་ག་རེ་ཞུ་དགོས་རེད། ནང་བསྟན་ཟེར་ཞུས་ན་ཕལ་ཆེར་མི་འགྲིག་པ་ཡོད་ས་མ་རེད། དེ་ཡིན་དུས་ཙང་ནས་ང་རང་ཚོ་བོད་ནང་པ་སངས་རྒྱས་པའི་གི་ཆོས་ལུགས་གཅིག་པུ་མ་ཡིན་པའི་ཕྱིར་ནི་དེ་ནི་སི་རི་ལང་ཀ་དང་འབར་མ་དང་དེ་ནི་ག་རེ་ཞུ་དགོས་རེད། འོ་ད་ཆོས་དགེ་སློང་སེར་པོ་གི་རིགས་སུ་གྱུར་པ་དེ་ཚོ་ནས་ང་ཚོ་གི་མཐུན་ལམ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཤག་དྲན་འདུག་གང་ཡིན་ཟེར་ན་དཔེར་ན་སི་རི་ལང་ཀ་འདྲ་བོ་ཅིག་ཡིན་ན་མངའ་སྡེ་ཁོ་རང་ཆོས་རྒྱལ་ཁབ་ཁོ་རང་ནང་པའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། མི་འབོར་གྱི་ཐོག་ནས་བསམ་བློ་བཏང་ཚོད་ན་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ང་རང་ཚོ་ཐེག་པ་ཕན་ཚུན་རྒྱུས་ལོན་བྱས་དང་ཨ་ནི་གཅིག་གཅིག་ལ་ཉན་བཤད་བྱས་བྱས་ཨ་ནི་གཅིག་གཅིག་ལ་གསན་བསམ་སྦྱངས་བྱས་འདུག་ཟེར་ལག་བསྟར་གནང་དགོས་དེ་གལ་ཆེན་པོ་རེད་དྲན་འདུག་ཐུགས་རྗེ་ཆེ། ང་ཚོ་ག་འདྲ་ཞིག་རིས་མེད་བྱེད་དགོས་ཀྱི་འདུག་ཟེར། བབས་ས་དངོས་གནས་ད་ང་ཚོས་རིས་མེད་བྱེད་དགོས་རིས་མེད་བྱེད་དགོས་ཟེར་དུས་སྐད་ཆ་རགས་པ་ཞིག་དང་རྒྱ་ཆེན་པོ་ཞིག་མ་ཡིན་པ། གནད་ལ་སྨིན་ས་འདྲ་བོ་ཅིག་ང་ཚོ་ཁ་ཡོད་ལག་ཡོད་ཀྱི་ལག་ལེན་བསྟར་ས་གི་རིས་མེད་དེ་ག་འདྲ་བྱེད་དགོས་ཀྱི་འདུག་ཟེར་ནས་ང་རང་ངོས་འཛིན་འདྲ་བོ་ཅིག་གསུངས་འདུག་དེ་ནི་ངོས་འཛིན་བྱེད་ཀྱི་ཡོད། ད་དེ་འདྲ་ཡིན་ན་ང་ཚོ་རིས་མེད་དེ་ག་འདྲ་བྱས་ནས་གོམ་པ་སྤོ་དགོས་ཀྱི་འདུག་ཟེར། ང་ཚོ་གོམ་པ་ཞིག་མ་སྤོས་ན་རིས་མེད་དེ། ད་རྗེས་མའི་རྗེས་མའི་ཅིག་ཞུ་རུང་མ་རེད། ང་ཚོ་ག་འདྲ་བྱས་ནས་རིས་མེད་བྱེད་དགོས་ཀྱི་འདུག་ཟེར་ནས་དོན་ཚན་འདྲ་བོ་དེ་ནི་གསུམ་རེ་ཞིག་བྲིས་ཡོད། སྤྱིར་ང་ཚོ་ལོ་རྒྱུས་ལ་ལོ་རྒྱུས་མེད་པ་མ་རེད་དེ། ལོ་རྒྱུས་ཀྱི་སྟེང་ལ་བསམ་བློ་གཏོང་ན་འཛམ་གླིང་གི་ནང་ལ་ཆོས་ལུགས་མང་པོ་ཞིག་འདུག་ཨ། འཛམ་གླིང་གི་ཆོས་ལུགས་པ་མང་པོ་ཅིག་དང་ང་ཚོའི་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་གཉིས་བསྡུར་ན། བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་པ་གི་རྙོག་དྲ་ཚ་པོ་དེ་འདྲ་ཅིག་ཕལ་ཆེར་ཆགས་ཡོད་མ་རེད་དྲན་གྱི་འདུག་མཚམས་མཚམས་སུ་ང་ཚོ་གནད་འགག་ཆུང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 ་དཀའ་ངལ་ཆུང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 ་འཕྲད་ཡོད་རེད་དེ། ད་ལྟ་བར་དུ་བོད་གངས་ཅན་གྱི་ཁྲོད་ལ་ད་འཛམ་བུ་གླིང་ན་བཀུར་བའི་གི་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ཟེར་ནས་འཛམ་གླིང་གི་ཡིད་སྨོན་བྱེད་ས་ཆོས་ལུགས་ད་ལྟ་ལྷག་ཡོད་པ་དེ། སྔོན་ཆད་ཀྱི་བླ་མ་གོང་མ་རྣམས་ཀྱིས་གི་འཆད་པ་དང་རྩོད་པ་དང་དེ་གསུམ་གང་གསུམ་བྱས་ནས་ད་ལྟ་བར་གནས་བསྡད་པའི་སྐབས་དེར་དེ་ནི་ད་ལྟ་ང་ཚོ་བསྡད་ཡོད་ར། དེ་འདྲ་ཡིན་དུས་ལོ་རྒྱུས་ཐོག་ལ་ང་ཚོ་ཧང་སང་གི་ད་ཤུགས་དྲོ་བ་དང་ཧང་སང་བྱེད་རྒྱུ་དེ་འདྲའི་ད་ནི་ང་ཡིན་ན་དེ་ངོས་འཛིན་བྱེད་ཀྱི་མེད། དེ་ཚོ་ད་ཞུ་ཡོད་ར། ཡིན་ན་མ་འོངས་པ་ལ་ང་ཚོ་ད་ཏན་ཏན་ ད་གོམ་པ་ཞིག་སྤོ་རྒྱུ་དེ། བོད་གངས་ཅན་གྱི་སྤྱི་ཡི་གནས་བབ་བསམ་བློ་གཏོང་ན་འདྲ། ལྷག་པར་དུ་ང་ཚོ་ང་རང་ཚོ་ནང་དུ་སླེབས་ཡོང་། ད་ལྟ་ང་ཚོའི་བོད་པའི་གི་ད་སྲོག་རྩ་འདྲ་བོ་དེ་སྐྱབས་མགོན་ཡིད་བཞིན་ནོར་བུ་གི་སུ་བསྡད་པ་རེད། ད་ཉི་མ་གཅིག་ལ་དེ་མེད་པའི་དབང་དུ་གཏོང་ན། ད་ང་ཚོ་བོད་པའི་གཅིག་གྱུར་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་ག་འདྲ་ཅིག་གནས་ཐུབ་དགོས་ཀྱི་འདུག་ག་རེ་བྱས་ནས་ང་ཚོ་འདི་གནས་ཐུབ་དགོས་ཀྱི་འདུག་དེའི་བསམ་བློ་གཏོང་དུས་ང་ཚོ་ཆོས་ཕན་ཚུན་མཐུན་སྒྲིལ་དེ་མ་བྱས་ན། ང་ཚོ་ཏན་ཏན་གནས་མི་ཐུབ་པ་ཅིག་ལྷག་པར་དུ་ང་ཚོ་རྒྱ་ནག་གི་དེ་ཚོ་གི་སྲིད་བྱུས་ཀྱི་ཆབ་སྲིད་ཡིན་ན་འདྲ། རྒྱ་ནག་གི་ནང་བསྟན་པ་ཡིན་ན་འདྲ། མང་པོ་ཅིག་གིས་བོད་བརྒྱུད་ཀྱི་ཆོས་ལུགས་དེ་ནང་བསྟན་གྱི་ཆོས་ལུགས་ནང་ཕར་སྤེལ་ཡག་གི་གྲ་སྒྲིག་བྱས་ནས། གོམ་པ་མང་པོ་ཞིག་སྤོ་བསྡད་ཡོད་ར། དེ་ཡིན་ང་ཚོ་ག་དུས་ཡིན་ནའང་རང་རང་སོ་སོའི་ཁོར་ཡུག་ནང་ལ་སྣང་བ་དག་ལས་མི་འདུག་ནས་ཕྱི་ལོགས་ཁོར་ཡུག་རྒྱ་ཆེན་པོ་ལྟ་རྒྱུ་དེ་གནད་འགག་ཆེན་པོ་རེད་དྲན་ཡོད་དེ་དྲན་ཡོད། ད་ལྟ་ང་ཚོ་བརྗོད་བྱ་དངོས་གནས་ང་ལ་ངའི་བརྗོད་བྱ་དང་པོ་དེ་རིས་མེད་ཀྱི་དགེ་མཚན་ཟེར་དེ་ཞིག་ཡིན། རིས་མེད་བྱས་ན་ང་ཚོ་ག་རེ་ལ་ཁེ་ཕན་འདུག་ལབ་ན། མི་སྒེར་ལ་བསམ་བློ་བཏང་ན་ག་རེ་ཁེ་ཕན་འདུག་ཚོགས་པ་ཅིག་ལ་བསམ་བློ་བཏང་ན་ག་རེ་ཁེ་ཕན་འདུག་མི་རིགས་ཅིག་ལ་བསམ་བློ་བཏང་ན་ག་རེ་ཁེ་ཕན་འདུག་མི་ནི་མི་སྒེར་གྱི་དཔེ་ཆ་ལྟ་མཁན་ཞིག་ད་ང་ཚོ་རབ་ཏུ་བྱུང་ན་ང་ཚོ་ལས་ཀ་དེ་གཙོ་བོ་ཅི་ཡིན་པ་ད་དཔེ་ཆ་ལྟ་མཁན་འགའ་ཅིག་ཆགས་ཀྱི་འདུག་དཔེ་ཆ་ལྟ་མཁན་ཅིག་གིས་རང་རང་སོ་སོ་གི་ཡིག་ཆ་རྐྱང་པ་ལ་བརྟེན་ནས་དཔེ་ཆ་ལྟ་ན་གོ་བ་དང་གཏིང་ཟབ་འགྲོ་གི་འདུག་དོ། ཆོས་ལུགས་ཡོངས་རྫོགས་ཀྱི་མཁས་པ་སོ་སོ་གི་གཞུང་ལུགས་དེ་ལ་སློབ་གཉེར་བྱས་ན་གོ་བ་དང་གཏིང་ཟབ་འགྲོ་གི་འདུག་ལྟ་ན། ཕལ་ཆེར་ཆོས་ལུགས་ཡོངས་རྫོགས་ཟེར་ན་མཁས་པ་གཞན་མང་པོ་ཅིག་གི་གསུང་རབ་དང་མཇལ་ན། གོ་བ་དང་གཏིང་ཟབ་རུ་བཏང་ན་གོ་བ་དང་ད་ཅི་མིན་གོ་ངེས་ཤེས་ལྷག་པར་སྐྱེ་ཡ་དེ་ལ་ཕན་ཐོགས་ཆེན་པོ་ཡོད་པ་ང་རང་དེ་བསམ་བློ་ཡོད་པ་ནམ་རྒྱུན་ཡོད་དེ་རེད། དགོན་པ་ཅིག་བསམ་བློ་གཏོང་ན་འདྲ། ཆོས་སྡེ་ཅིག་བསམ་བློ་གཏོང་ན་འདྲ། དེ་འདྲའི་གི་ནང་ལ་ཆོས་ལུགས་རིས་མེད་ཡིན་མཁན་གྱི་དགོན་པ་ཅིག་ཕེབས་ན། མི་གཞན་པ་གི་བརྩི་བཀུར་བསམ་བློ་ཨོ་དེ་རེད། དེ་ནི་འདི་ཨ་ད་ལོ་མོ་འགྲོ་སོང་ན། ད་རིས་མེད་བྱེད་པ་དེ་ལ་མི་སྒེར་དང་ཚོགས་པ་མི་རིགས་ཀུན་ལ་ཤེས་རིག་གི་སྒོ་ཆེན་འབྱེད་པ་དང་ཆོས་བརྒྱུད་སོ་སོའི་ལྟ་གྲུབ་ལ་རྣམ་གཞག་ལ་ངེས་ཤེས་ལྷག་པར་འདྲེན་པའི་དགོས་པ་འདུག་ཟེར། དོན་ཚན་གཉིས་པ་དེ། ཆོས་བརྒྱུད་སོ་སོ་དགོངས་པའི་བཞེད་པའི་དམ་པ་དེ་བབ་ས་གཅིག་ཏུ་འཇོག་པ་དེ་ཕྱི་ནས་དད་པ་ཐོབ་པ་དེ་ང་ཚོ་རིས་མེད་ཀྱི་འདུ་ས་གཅིག་རེད། ཕྱི་ནས་དད་པ་ཐོབ་པ་མ་བྱུང་ན་ཡང་སེམས་ཁམས་སུ་གཟུགས་མེད་ཀྱི་འདུ་ཤེས་ཐོབ་ན་ཆོས་བརྒྱུད་རིས་མེད་ཀྱི་ངོ་ལ་འཇོག་ཆོག་གི་འདུག་ཨ་ནི་གསུམ་པ་དེ་ང་ཚོ་རིས་མེད་ག་འདྲ་བྱེད་དགོས་འདུག་ཟེར་ན། རིས་མེད་ཀྱི་གཞུང་ལ་སློབ་གཉེར་བྱེད་དགོས་འདུག་སློབ་གཉེར་བྱེད་པ་མ་ཚད་ཐོག་མར་དུ་ང་ཚོ་བོད་མི་གཞི་བཟང་པོ། མི་གཞི་བཟང་པོ་ཟེར་རྒྱུ་གཙོ་བོ་སློབ་སྦྱོང་གི་རིམ་པ་སྤྲད་དེ་དཔེ་གནད་འགག་ཆེན་པོ་མཐོང་གི་འདུག་གྲྭ་པ་བླ་མ་མང་ཆེ་སློབ་སྦྱོང་གི་རིམ་པ་དེ་མི་སྤྲད། དང་པོ་ནས་ལྟ་གྲུབ་མཁྲེགས་པོ་རྐྱང་རྐྱང་ཞིག་དང་རིགས་ལམ་རྐྱང་རྐྱང་ཞིག་དགོས་ཡོད་དེ། ཁ་ཤས་ཁ་ཤས་དཔེ་ཆ་དཔེ་མཁས་པ་རེད་ཟེར་ན་ཡང་། ལམ་ཁ་ལ་རྩ་ནས་མི་བསྟན་མཁན་མི་མཁྲེགས་པོ་དཔེ་ཆགས་འདུག་ནས། ཕལ་ཆེར་ཆོས་བཞག་ཚུལ་རྩ་ནས་མེད་མཁན་མང་པོ་ཆགས་འགྲོ་གི་འདུག་དེ་འདྲའི་རྩ་འཛུགས་མང་པོ་བསྐྲུན་བསྡད་ཀྱི་འདུག་དེ་འདྲའི་ང་ཚོ་མི་གཞི་བཟང་པོ་བྱེད་ཡ་དང་དེ་ནས་སློབ་སྦྱོང་གི་རིམ་པ་དེ་དང་པོ་ནས་མང་ཙམ་སྤྲད་དེ་གནད་འགག་ཆེན་པོ་འདུག་དྲན་ནས་དེ་དྲན་གྱི་ཡོད། ཐུགས་རྗེ་ཆེ། རྩོད་པ་སྐབས་ཡིན་ན་རེད། ང་རང་ལ་ཡོད་འཇོག་དེ་ཕར་བཤད་བྱས་སོང་ན་མ་གཏོགས་གཞན་གྱི་ཚུར་ཉན་ཡག་གི་དེ་འདྲའི་བསམ་བློ་མེད་བསྡད་པ་འདྲ་བོ་དེ་འདྲའི་ནམ་རྒྱུན་ཡོད་རེད། དེ་འདྲ་ཡིན་དུས་ད་མ་ཡིན་པ་བྱས་གཞན་གྱིས་གསུངས་པ་དེ་དཔེ་ཐུགས་བཞེས་བྱེད་དགོས་གལ་ཆེན་པོ་རེད་དྲན་གྱི་འདུག་དེའི་ཐོག་ལ་ནི་དྲི་བ་དྲིས་པ་ཡིན་ན་གནད་ལ་སྨིན་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་ཡང་དོན་དག་རྡོག་རྡོག་རིས་མེད་ཀྱི་དགེ་མཚན་དང་འབྲེལ་བ་ཏོག་ཙམ་ཕན་ཐོགས་ཡ་བསམ་བློ་བཏང་ནས་དྲི་བ་དེ་གལ་ཆེན་པོ་རེད། ཕན་ཐོགས་ཡ་བསམ་བློ་བཏང་བྱས། ཨོ། ད་ག་དྲི་བ་ཅིག་དྲི་བ་ཚ་བོ་བཏང་བྱས་སོང་ང་ཚོ་ཅིག་ལ་ཡོད་ར། དེ་མ་ཡིན་པ་བྱས་དྲི་བ་དེ་ཕན་ཐོགས་ཡ་བསམ་བློ་བཏང་བྱས་ག་རེ་འདྲ་བོ་ཅིག་གི་ཐོག་ལ་ང་ཚོ་རིས་མེད་ལ་དགེ་མཚན་ཡོང་ས་རེད། དྲི་བ་གལ་ཆེན་པོ་ཞིག་ར་རོ། དྲི་བ་ཟེར་ཡ་དེ་ཡོད་ན་ཨ་ནི་ལན་ཟེར་དེ་གི་དེ་ནས་ཁོ་ཅིག་ལན་དེ་འཐེན་བྱེད་འདྲ་བོ་ཆགས་བསྡད་ཡོད་རེད། དྲི་བ་དེ་ཧ་ཅང་གལ་ཆེན་པོ་རེད། དངོས་གནས་དྲང་གནས་དེ་འདྲ་ཡིན་དུས་ཨ་ནི་རྣམ་པ་ཚོ་དྲི་བ་ཐུགས་སུ་དྲིས་གནང་རོགས་བྱས། བསྡུས་བསྡུས་ཀྱི་ཐོག་ནས། ཨ་ནི་ད་རེས་བགྲོ་གླེང་འདི་ཚང་མ་ཕེབས་མཁན་ཚང་མ་ལ་རྩ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་ནི་ད་ལྟ་དཔེ་མ་སྲིད་ཡག་པོ་གནང་སོང་། བཀའ་སློབ་དེ་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནི་ད་ལྟ་སྤྱི་བཏང་རིས་མེད་འདི་ང་ཚོ་མང་ཆེ་བ་ཕ་བོ་གི་ག་ལེ་ག་ལེ་ལྟ་ཡི་དགོས་ངེས་བཟོ་ཐུབ་ཡ་འདྲ་པོ་དེ་ནི་ཆགས་ཡ། ཕ་བོ་དོ་ད་ག་འདྲ་དངོས་སུ་མ་ཤེས་ན། ད་ལྟའི་ཡིག་ཆ་ཕན་ཚུན་ཐོག་ནས་རྒྱུས་ལོན་བྱས་ནས་རིས་མེད་འོང་སྟངས་ཅིག་གསུངས་སོང་། ད་ཡིན་ཙང་ཡིག་ཆ་ཕན་ཚུན་དེ་ང་ཚོ་གི་ཅིག་དེ་འདྲའི་ཐོག་ལ་ལྟ་ཐུབ་ཡག་གི་ཤུགས་ཆེན་པོ་འགྲོ་ཐུབ་ཡག་གི་ཐབས་ལམ་འདྲ་པོ་མ་བཟོ་ན་ག་འདྲ་ཡོད་རེད། ཡང་ཡིག་ཆ་ཕན་ཚུན་ལྟ་མི་དགོས་པ་ཅིག་དེ་ནས་ཡར་རྒྱ་གཞུང་དང་སྤྱི་གཞུང་རྒྱ་ཆེན་པོ་འགྲོ་མ་ཐུབ་ང་ཚོ་འགག་དེ་ཡོད་རེད། འོ་དེ་ཐོག་བཀའ་སློབ་གནང་རོགས་གནང་ཞེས། ཕལ་ཆེར་ང་ཚོ་བོད་ཟེར་དེ་ཁ་ཤས་ཀྱིས་རྙིང་མ་རིག་པ་ཐ་སྙད་ཚད་མ་རྩ་ནས་ཁས་ལེན་གྱི་མ་རེད་འདྲ་བོ་ཞིག་རེད། ཡང་དགེ་ལུགས་ཀྱི་ཐ་སྙད་ཚད་འབྲས་ཟེར་ཐ་སྙད་ཆོས་ཐམས་ཅད་བདེན་པར་གྲུབ་པ་ཁས་ལེན་གྱི་རེད་དྲན་ན། ང་ཚོ་དེ་འདྲའི་བར་འཁྲུལ་བསྡད་དེ། ཐ་སྙད་ཚད་འབྲས་ཀྱི་དཔེར་ན་ངོས་འཛིན་ཟེར་དུས་ལོ་དགེ་ལུགས་པའི་ཡིག་ཆ་ནང་ག་འདྲ་ཞིག་གསུངས་འདུག་རྙིང་མ་གི་ཐ་སྙད་ཚད་འབྲས་རྣམ་གཞག་ག་འདྲ་བཞག་འདུག་ལྟ་གི་དུས། ཁོ་རང་གཉིས་ཕ་གི་སྐོར་བསྡད་དགོས་དུས་མཁས་པ་སོ་སོ་གི་དཔེར་ན་འཛིན་མཚམས་ཀྱི་ཁས་ལེན་ཚུལ་བརྗོད་ན། དེ་འཛིན་མཚམས་ཏག་ཏག་ཅིག་ངོས་ཟིན་ཐུབ་ན་ཐ་སྙད་ཚད་འབྲས་ཡང་ཕལ་ཆེར་འགལ་བ་མེད་མཁན་འདྲ་བོ་ཞིག་ང་རང་དེ་ལ་མཐོང་གི་འདུག་དཔེར་ན་ང་ཚོའི་དེང་གི་ ད་ལྟ་ཁ་སང་སྐྱབས་མགོན་རིན་པོ་ཆེས་གསུངས་འདུག་གཉིས་གསེར་སྐུ་གཉིས་གསེར་སྐུ། ཇོ་ནང་ཡིན་ན་བདེ་གཤེགས་སྙིང་པོ་གསུངས་འགྲོ་གི་འདུག་གཉིས་མེད་ཆ་ནི་བདེ་གཤེགས་སྙིང་པོ་ཡེ་ཤེས་ཆ་གསུངས་འགྲོ་གི་འདུག་ད་ཡེ་ཤེས་ཆ་དེ་ག་འདྲ་ཞིག་ང་ཚོས་ངོས་འཛིན་ག་འདྲ་ངོས་འཛིན་དགོས་ཀྱི་འདུག་བདེ་གཤེགས་སྙིང་པོ་འོད་གསལ་བ་ཡེ་ཤེས་ག་འདྲ་ཡོད་རེད་ལྟ་བུ་དེ། སྙིང་ག་གི་ཕུ་ནས་སྨྱུག་སེལ་དེ། མཛུབ་གུ་བཙུགས་ས་ང་ན་སྨྱུག་སེལ་དེ་རེད་འདུག་སྨྱུག་སེལ་དེ་ལ་ང་ཚོ་ཕ་གི་ཡེ་ཤེས་ཕ་གི་ངོས་འཛིན་འགྲོ་གི་འདུག་ཡེ་ཤེས་ཀྱི་རྣམ་ཤེས་རྣམ་ཤེས་རྒྱ། ད་སྐྱབས་མགོན་རིན་པོ་ཆེ་གསུངས་དེ་སྨྱུག་སེལ་དེ་འདུ་ཤེས་ཤིག་གསུངས་ཡོང་འདུག་ཡིན་ན་ད་དེ་དངོས་གནས་དེ་ག་རེ་ཡིན་པ་དེ་ང་ཚོ་ཇི་སྲིད་ཉམས་ལེན་བྱས་ན་མངོན་དུ་གྱུར་ཏེ་ད་ཁོ་དེ་འདྲ་ཞིག་མངོན་དུ་གྱུར་བ་ཞིག་རེད་མ་གཏོགས་ད་ལྟ་ནི་ཕ་གི་ངོས་འཛིན་ས་ང་ཚོ་སྨྱུག་སེལ་ཡོད་པ་གཅིག་པ་རེད་འདུག་དེ་འདྲའི་ཕ་གི་གོ་དེ་བློ་འོ་ན་ཕལ་ཆེར་ངས་ལྟ་ན་ག་རེ་ཟེར་གི་རེད། ག་རེ་ཟེར་གི་ཕ་གི་གོ་བ་ལོག་པ་ཞིག་དང་། ལྷག་པར་དུ་གྲྭ་ས་ཁག་ལ་ཡིན་ན་འདྲ། གྲྭ་ས་ད་བླ་རུང་ལ་ག་རེ་ཁྱད་པར་འདུག་ལབ་ན་ཁ་སང་ང་ཚོས་འབྲས་སྤུངས་ནས་སྤྲུལ་སྐུ་ཞིག་འགྲོ་རེད། ཆོས་ར་ནང་ལ་མཁས་པ་སུ་གི་ལུགས་འགྲོ་ན་འགྲོ་ཆོག་གི་རེད། དཔེར་ན་འདི་ནི་ཅི་ཡོད་གོ་རྗེ་ཡབ་སྲས་གསུམ་པོ་ནི་ཤ་ཤ་རེད། དེ་མ་ཡིན་པའི་ཡིག་ཆ་འཛིན་པ་སུ་གི་ལུགས་འགྲོ་ན་ཆོས་ར་ནང་ལ་ལུགས་འགྲོ་ཆོག་གི་རེད། དེ་གྲོང་བའི་གཏམ་གྱི་སྒོ་ནས་ངེས་ཤེས་དང་ལམ་སང་དཔེར་ན་དཔེ་ཆ་ལྟ་མ་ཐུབ་ན་ཨ་ལས་བླ་མ་འདི་གི་འདི་འདྲ་གསུངས་འདུག་གོ་བ་འདི་འདི་འདི་སྐོར་གོ་བ་འདི་འདྲ་ཞིག་སྤྲད་གི་འདུག་དེ་འདྲའི་སྤྲད་ན་ཁོ་ཕལ་ཆེར་ངེས་ཤེས་སྤྲད་ཐུབ་གི་འདུག་ང་ཚོ་མང་ཆེ་གནམ་གང་ཞིག་ཆོས་ར་ནང་ལ་རང་རང་ཡིག་ཆ་རྐྱང་པ་མ་གཏོགས། གཞན་པ་ཡིག་ཆ་ཁུར་དགོས་ན་དེ་ནི་རྩ་ནས་མི་འགྲིག་གི་འདྲ་བོ་ཅིག་བོང་བུ་ཡོན་ཏན་འཕྲོག་གི་འདུག་རྒྱ་གར་ནང་ལ་དེ་ལྟའི་སྐྱོན་ཆ་ཡོད་ན་དྲན་གི་འདུག་ཡིག་ཆ་ག་རེ་ག་རེ་ཡིན་ན་ཁུར་ལེན་དགོས་ཅི། ད་རང་རང་སོ་སོ་ཡི་ཐུན་མོང་མ་ཡིན་པའི་ཞབས་ཞུ་དེ་ཡོད་རེད་དེ། དེ་དོར་གལ་ཆེ་བོ་མ་རེད། དེ་གི་དུས་ལ་ཕར་ཕྱོགས་མཁས་པ་སོ་སོ་ཡིག་ཆ་དེ་གྲོགས་བྱས་ན་དེ་ནི་གོ་བ་རྙེད་ཡ་ཕལ་ཆེར་ཕན་ཐོགས་མེད་ན་དྲན་གི་དེ་འདྲ་ཞིག་དྲན་གི་འདུག་ད་དེའི་གོ་རྟོགས་སྤེལ་ཡ་ལ་སྤྱིར་བཏང་ད་གཙོ་བོ་དེ་རིས་མེད་དགེ་མཚན་ལེན་ཡ་ལ་དེ་འདུས་ས་ནས། རིས་མེད་ཀྱི་ད་མཚན་གཞི་བཞག་ས་ཡི་བླ་མ་དེ་ཚོ་གི་རྣམ་ཐར་དེ་ཡང་བྱང་སེ་བྱས་བྱས་ཁོང་རྣམ་པས་ཀྱི་ཅིག་འབད་བརྩོན་ཞུས་པ་ཡིན་ན། ཆོས་ལུགས་འདི་གི་ལས་སུ་ལམ་འཛུགས་ས་མཛུབ་གུ་བཙུགས་ན་མཛུབ་གུ་བཙུགས་མི་ཤེས་པ་ཆགས་བསྡད་ཡོད་པ། ཁོང་རྣམ་པ་ནང་བཞིན་གྱི་རྣམ་ཐར་ཕལ་ཆེར་ག་ཤོག་བསྐྱངས་གནང་ན། ཨ་ནི་ཅིག་ག་ཤོག་རིས་མེད་ཀྱི་ཅིག་ད་ལྟ་སྒོམ་སྤྱོད་གསུམ་དེ་ལ་ཨ་ནི་ག་ཤོག་དོ་སྣང་ཡོང་བ་ཡིན་ཚུལ་ཡིན་ན་དེ་ལ་ཅིག་ཕན་རླབས་ཆེན་པོ་ཡོང་གི་རེད་དྲན་འདུག་ད་ག་ནང་བཞིན་གྱི་ད་དེ་རིང་འདི་རིས་མེད་བསྟན་པའི་མངའ་བདག་སྐྱབས་རྗེ་ལྡེའུ་མཁྱེན་བརྩེ་རིན་པོ་ཆེ་གདན་ས་ཆགས་བསྡད་ཡོད་རེད། ཁོ་རའི་གི་དེ་རྣམ་ཐར་ནང་ལོགས་ལ་མཇལ་སོང་བ་ཡིན་ན། བླ་མ་120་དེ་ནང་དུ་རིས་མེད་ཀྱི་བླ་མ། དེའི་ནང་ནས་བླ་མ་60། དེའི་ནང་ནས་དེ་ནི་ག་ཤོག་རེད། འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་དང་དེ་ནི་ཞེ་ཆེན་རྒྱལ་ཚབ་རིན་པོ་ཆེ་འགྱུར་མེད་པདྨ་རྣམ་རྒྱལ་ཐུགས་སུ་དེ་ནང་དུ། དེ་ཡིན་དུས་ཙ་ནས་བླ་མ་120་དང་བླ་མ་60་ཟེར་དུས་སྐབས་ལ་ཆོས་ལུགས་རིས་མེད་ཀྱི་བླ་མ་ཤ་སྟག་བསྟེན་གནང་ཡོད་རེད། དེ་ཡིན་དུས་ཙ་ནས་ཁོང་རྣམ་པ་སྐུ་མདུན་ནས་ཅིག་བཅར་ཅིག་དེ་ནི་དབང་ལུང་ཁྲིད་ཀ་ག་རེ་ཡོད་པ་ནས་ཞུས། ཨ་ནི་ཞོ་ལ་ད་ལྟ་བོད་ཀ་བ་ལོག་དུས་སྐབས་ལ་མི་མང་པོ་ཞིག་ལ་ད་ཅིག་ལྡེའུ་མཁྱེན་བརྩེ་རིན་པོ་ཆེ་ཕལ་ཆེར་རྒྱ་མི་གི་འཛིན་བཟུང་བྱུང་ཡོད་ན་བསམ་པའི་སྐད་ཆ་བྱུང་བ་རེད། ཞོ་ལ་ཁོང་བཙན་བྱོལ་ལ་འབྲུག་ལ་ཕེབས་ཐུབ་འདུག་གསུངས་དུས་སྐབས་ལ་ད་ཅིག་ཨིན་ཇི་སྐད་ནས་མ་ཞུས་ནས་པར་ཊི་བཏང་ཟེར་སྐྱིད་པོ་བཏང་ཟེར་སྤྲོ་སྐྱིད་བཏང་ཟེར་བ་འདི་འདྲ་ཞིག་གོ་མྱོང་ཡོད། དེ་དུས་ཙ་ནས་ཁོང་ལ་རིས་མེད་ཀྱི་བསྟན་པའི་མངའ་བདག་ཁོང་རྣམ་པ་གི་ག་རེ་ཞུ་དགོས་རེད། རྣམ་ཐར་དུ་མཇལ་སོང་བ་ཡིན་ན་འདི་ནས་ཀྱང་དེ་བློ་སྐྱེད་རག་ཡ་ལ་ཕལ་ཆེར་ཕན་གྱི་རེད་དྲན་འདུག་ཐུགས་རྗེ་ཆེ། ཞུ་དགོས་དྲན་སོང་ནས། ཨ་ནི་དུས་སྐབས་དེ་འདང་མ་སོང་། ཨ་ནི་ད་ལན་བཀའ་འདྲི་དེ་ཤར་རྒྱག་སྨིན་གྲོལ་གླིང་མཁན་རིན་པོ་ཆེ་ལ་ཞུ་གི་ཡོད། རིས་མེད། ད་ངེད་ཀྱི་ཕ་ཡུལ་ཕྱོགས་ལ་རིས་མེད་གནང་མཁན་གྱི་བླ་མ་མང་པོ་བཞུགས་ཡོད། དེ་ཚོ་ཐམས་ཅད་མང་ཆེ་བ་དེ། འདི་འདྲ་བོ་རྐྱང་རྐྱང་རེད། འཆད་རྩོད་རྩོམ་གསུམ་ལ་དེ་ཙམ་གྱི་མཁས་དབང་མ་ཡིན་པ་བྱས་ནས་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་ཐོག་ལ་ཧ་ལས་ཡག་གི་དཔེ་མི་སྲིད་ཚད་མཐོ་བོ་རྐྱང་རྐྱང་འདྲ་བོ་ཅིག་རེད། དེ་ཡིན་དུས། འཆད་རྩོད་རྩོམ་གསུམ་གྱི་དཔེ་མཁས་དབང་ཡོད་མཁན་གྱི་བླ་མ་དེ་དང་ཐོས་བསམ་སྒོམ་གསུམ་ཡོད་མཁན་གྱི་བླ་མ་དེ་གཉིས་ཀྱི་རིས་མེད་གནང་སྟངས་དེ་ལ་ཏོག་ཙམ་ཁྱད་པར་ཅིག་ཡོད་པ་ཡིན་ན་ག་འདྲ་ཡིན་ན་ཁྱེད་ཀྱི་གཟིགས་ཕྱོགས་ག་འདྲ་ཅིག་ཡོད་ན་ཟེར་ཡ་གཅིག་དང་། གསུངས་ན། འཇམ་མགོན་ས་སྐྱ་པཎྜི་ཏ་རེད། དེ་མ་ཡིན་པ་བླ་མ་མང་པོ་གང་གནང་བ་ནས་བཞག་ཟེར་ཐུབ་སོང་ཟེར། རྗེ་རིན་པོ་ཆེ་ནི་ཁོ་སེམས་པ་གཏིང་ནས་རང་ལྟ་དུ་རྩ་བ་ནས་སྐད་ཅིག་མ་སྐྱེས་མ་མྱོང་ཟེར། ཡིན་ན་ཡང་ཁོ་རང་སྔར་ཆུང་ཆུང་སྐབས་སུ་ཆོས་ར་ནས་བོད་ལ་རྩོད་པ་གནང་བའི་སྐབས་སུ་ཁ་ནང་ནས་འདྲ་མི་འདྲ་ཉེས་པ་ཤོར་ནས་དེའི་སྟོབས་ཀྱི་སྒོ་ནས་རྗེ་རིན་པོ་ཆེ་ཞལ་མཇལ་དཔེ་འགོར་སོང་ཟེར། དེ་ངས་མི་ཤེས་བླ་མ་རྩ་ནས་བྱས་ཡ་མ་རེད་ཟེར། རྒྱ་ནག་གུང་ཁྲན་ཏང་ནས་དཀའ་ངལ་དེ་འདྲའི་ཆེན་པོ་སྐབས་སུ་ངས་ད་ཕམ་པ་བཞི་དང་རྩ་བའི་རྩ་བ་བཞི་དང་ཉམས་མ་བྱས་ན་ཉམས་བསྡད་པ་རེད་ཟེར། ད་ལྟ་འདི་འདྲའི་སྐབས་སུ་ངས་མི་ཤེས་བླ་མ་རྩིས་བྱེད་རྒྱུ་རྒྱུ་མཚན་ཡོད་མ་རེད་ཟེར། དེ་དང་འབྲེལ་བའི་སྒོ་ནས་བླ་རུང་གི་ད་ལྟ་སྒྱུ་འཕྲུལ་གྱི་དཀྱིལ་འཁོར་ཞིག་རེད། དཀྱིལ་འཁོར་གྱི་མཐའ་ནས་སྒྲུབ་དཀྱིལ་ཕྱི་ལྟར་བརྒྱད་དང་གཡུ་འབྲུག་བོད་དང་བཅས་པ་གི་ལྷ་ཁང་རེ་རེ་ཞིག་རེད། ད་ལྟ་བླ་རུང་གི་ང་ཚོ་ཕན་ཚུན་ཚང་མ་བསྐོར་བ་འདྲ་དེ་ང་ཚོ་གཡུ་འབྲུག་བོད་དང་བཅས་པ་གི་ལྷ་ཁང་ཆ་ཚང་དེ་ནི་སྐུ་འདྲ་དང་ཚང་མ་བཞེངས་ནས་ཚང་མ་སྐྱ་ས་དེ་བཞག་པ་རེད། སྐྱ་ས་འགྲོ་ས་ཅིག་ལ་བཞག་པ་རེད། དེ་མིན་གྱི་རྗེས་མ་ངའི་སྐོར་སུ་ཉང་རོང་ཕལ་ཆེར་བདེ་ཆེན་ཞིང་དུ་བཀའ་ཆོས་གསུངས་ཏེ་ཉི་མ་གཅིག་ལ་སྐར་མ་15་གཡུ་འབྲུག་བོད་ཀྱི་ཆོས་གསུངས་པ་རེད་ཟེར་དེ་ནས་གསུངས་འདུག་ང་ཡིན་ན་ནོར་ལ་བོན་པོ་ཆོས་བྱེད་རེད། རྙིང་མ་ཆོས་བྱེད་རྙིང་ཁ་བྱེད་ངེས་བྱེད་རེད། ང་ཚོ་ནོར་ཡིན་ན་རྙིང་ཁ་བྱེད་རེད། དེ་འདྲ་ཡིན་དུས་སེམས་པ་གཏིང་ནས་ཡིན་ན། ཤི་ནས་དད་པ་ཐོབ་པ་དེ་མ་རེད་དེ། མི་ཆོས་ལུགས་མཚུངས་པར་དད་པ་བྱེད་ཀྱི་ཡོད། ནམ་རྒྱུན་ངའི་བླ་མ་ཡིན་ན་ངས་ག་རེ་དྲན་གྱི་ཡོད། ཆོས་རྗེ་སྟོན་པ་ཡིད་བཞིན་ནོར་བུ་ང་ལ་བཀའ་དྲིན་དཔེ་ཆེན་པོ་ཞིག་དྲན་གྱི་ཡོད། གང་ཡིན་ཟེར་ན་ངས་ཆོས་བརྒྱུད་སོ་སོ་གི་དཔེ་ཆ་ཏོག་ཙམ་མཇལ་རག་སོང་། དེ་བླ་མ་གི་བཀའ་དྲིན་གྱི་སྟོབས་ཀྱི་སྒོ་ནས་མཇལ་རག་སོང་དྲན་ནས། བོད་བརྒྱུད་དང་རྙིང་མའི་ཕྱོགས་ལ་ངས་ང་རང་གི་མཐོང་སྣང་ལ་བཟོ་བཅོས་དེ་ངས་གཅིག་པ་ཡིན་པ་དྲན་གྱི་ཡོད། ཡིན་ནའི་རྒྱ་ཆེན་པོ་མཇལ་རག་མ་སོང་། དེ་ང་གི་བོན་པོ་གྲོགས་པོ་ཁ་ཤས་ཡོད་རེད། གཞིས་ཆགས་ཁ་ཤས་བསྟེན་ནས་སོང་། དེ་མཇལ་བའི་ཁྲེགས་ཆོད་ཀྱི་སུ་ཐོག་ཡིན་ན་འདྲ། ཐོད་རྒལ་གྱི་སུ་ཐོག་རེད། ཐོད་རྒལ་གྱི་ཉམས་ལེན་གྱི་རིམ་པ་རེད། ཚང་མ་ཕལ་ཆེར་གཅིག་པ་རེད་བ་དྲན། ང་ནམ་རྒྱུན་ངས་ཚིག་དེ་འདྲ་བྱས་བསྡད་ཡོད། དེ་འདྲ་ཡིན་དེ། འོ་ངས་འོ་དེ་འདྲ་ལ་བྱས་རེད། འོ་ཧ་མ་སོང་ན། ལགས་སོ། ངའི་ཚོགས་པ་འདི་མཛད་ནས་རྒྱུན་འཁྱོངས་ཡག་པོ་ཅིག་ཡོང་བ་སོང་། ང་ཚོ་ཚང་མ་ལ་མཛད་ནས་ཅིག་ཆོས་བརྒྱུད་ཀྱི་ད་དབུ་ཁྲིད་རྣམ་པ་གང་ག་ལ་མཛད་ནས་ཐུགས་སྨོན་རྒྱ་ཆེན་པོ་ཡོད་ཡིན་དུས། ད་ང་ཚོས་ཁྱེད་རང་རྣམ་པ་ཚོའི་ལས་ཀ་དེ་ནས་འགོ་བཙུགས་ཡིན་དུས། དེའི་ལས་ཀ་དེ་མཛད་ནས་ཅིག་མཇུག་འབྲས་ཡག་པོ་ཅིག་ཡོང་ཡ་སོང་། ང་རང་ཚོ་ཚང་མས་མཁྱེན་གསལ་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་རིན་པོ་ཆེ་མཆོག་གིས་མཛད་ནས་ད་རིས་མེད་ཀྱི་ཤིང་རྟའི་སྲོལ་འབྱེད་ཆེན་མོ་མཛད་ནས་ད་ཁོང་ལས་ལྷག་ཅི་ཡང་མི་འདུག་ཨ། དེ་འདྲ་ཡིན་དུས་ཁོང་གིས་ང་ཚོ་ལ་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་གནང་དང་གནང་བཞིན་པ་རེད། དེ་འདྲ་ཡིན་དུས་སྒང་ལ་བསྡད་མཁན་དབུ་ཁྲིད་རྣམ་པ་དེ་ཚོ་ཐུགས་མཐུན་ཁྲིམས་གཙང་དང་། ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གསུང་བ་ནང་ལྟར་དུ་གང་ཡོང་ཡོང་ལག་ལེན་བསྟར་ཡ་དེ་ངའི་ངོས་ནས་སྐྱབས་འཇུག་ཞུ་གི་ཡོད། དེ་ཡིན་ཞེས་དེ་ཡིན་རེ་སྐུལ། ང་དྲི་བ་ཡོད་ན་ང་དེ་ནས་གསུང་རོགས་བྱེད། ད་ལྟ་ཁོང་གི་རེ་སྐུལ་དང་དགོངས་འཆར་རེ་བཞག་ཞེས་གསུངས་པ་ནང་བཞིན་གྱི་ཨ་ནི་ཆོས་པ་རབ་ཅིག་ཡིན་པ་ཡིན་ན། ཨ་ནི་ཁོ་ལ་ཡང་ཨ་ནི་ཆོས་བརྒྱུད་རིས་སུ་བཅད་པའི་གི་ཨ་ནི་ཆགས་སྡང་ཕྱོགས་རིས་ཡོང་གི་མ་རེད། ཨ་ནི་ག་སོགས་ལ་མི་རྟག་པ་སྒོམ་མཁན་ཡིན་ན་རེད། ཨ་ནི་བདག་མེད་སྒོམ་མཁན་ཡིན་ན་རེད། ཡོང་ཤེས་ཡོད་མ་རེད། ད་ང་ཚོ་ལོ་རྒྱུས་ལ་ཡང་ཕར་ཕྱིར་བལྟས་བྱས་བལྟས་པ་ཡིན་ན་རོ། ཨ་ནི་ཆོས་བརྒྱུད་རིས་མེད་ཀྱི་ལྡོག་ཕྱོགས་སུ་གྱུར་པ་རིས་སུ་བཅད་མཁན་ཆགས་སྡང་ཕྱོགས་ལྷུང་བྱེད་མཁན་དེ་རྒྱུ་རྐྱེན་དེ་ག་རེ་ཡོང་གི་འདུག་ཟེར་ན། ཨ་ནི་ཆོས་བརྒྱུད་དེ་གི་ཨ་ནི་ག་སོགས་རེད། ད་དབང་ཐང་གཟི་བརྗིད་དང་ཨ་ནི་རྒྱུ་དཔལ་འབྱོར་གྱི་རྩ་བ་འདི་ལ་བལྟས་ནས་ཨ་ནི་ཆོས་བརྒྱུད་ཕར་ཚུར་ཆགས་སྡང་ཕྱོགས་རིས་བྱེད་མཁན། ད་འདི་ནང་ལ་གཙོ་བོ་དེ་ག་རེ་ཟེར་ན། བླ་མ་ཁོ་རང་གིས་འདི་འདྲ་གནང་གི་མེད་པས་ནས་འདིའི་འོག་གི་ད་ག་སོགས་ལ་ཆང་བཅོས་བཟོ་འདྲ་དང་འདི་འདྲ་གི་ད་མང་པོ་སྡུག་པོ་སྒྲུབ་སྒྲུབ་ཀྱི་ཡོད་རེད་བ། ད་དེ་ག་རེ་ཟེར་ན་མ་འོངས་པ་ལ་ཡིན་ནའི་དེ་ཡོང་གི་རེད་བ། ད་ང་རང་ཚོའི་ལམ་གྱི་ཨ་ནི་ག་སོགས་ལ་མི་མཐུན་ཕྱོགས། ལྟ་བའི་དགག་བྱ་ཟེར་ནའི་རེད། ད་ལྟ་རིས་མེད་སྐབས་ཀྱི་བཤད་དེ་ད་འདི་རུ་འདི་རུ། འོ་དྲི་བ་དེ་དུས་སུ་མ་བྱས་དྲི་བ། ད་བྱེད་དུས་སུ་བ་ད་འདི་མེད་པ་དེ་ག་འདྲས་བཟོ་དགོས་རེད། ད་མ་འོངས་པ་ལ་ཡང་དེ་གལ་ཏེ་དེ་འདྲས་ད་མ་འོངས་པ་ཡོང་ཡ་ཡིན་པ་རེད་བ། ད་དེ་ཡིན་དུས་སུ་བ་ད་འདི་ལ་གདོང་ལེན་ག་འདྲས་བྱེད་དགོས་རེད། ད་རྣམ་པ་ཚང་མ་ལ་དྲི་བ་འདི་ཡིན། ཅིག་ཆོས་ཟབ་ས་ལ་དུས་ཟབ་ཟེར་ནང་བཞིན་གྱི་དེ་ནས་ཅིག་བླ་མ་ད་རིས་མེད་ལ་ཐུགས་སྣང་གནང་མཁན་ཡིན་པ་ཡིན་ན་ཡང་དེ་ནས་ཞབས་ཕྱི་གི་སྐྱེས་པའི་བཀའ་དྲིན་དེ་འདྲ་འཕྲད་ཀྱི་ཡོད་ས་རེད། ད་འདི་དེ་ཁོ་གང་ཟག་སོ་སོ་སོ་གི་ཅིག་སྐད་ཆ་རེད་མ་གཏོགས་ཅིག་གི་ཆོས་ལུགས་རིས་མེད་ཀྱི་སྐད་ཆ་དམིགས་བསལ་གང་མ་རེད། དེ་ཡིན་དུས་ཙང་ནི་གང་ཟག་སོ་སོ་སོ་ནས་དེ་སོ་སོའི་བཅོས་བསྒྱུར་རེད་བ་ལ། དེ་འདྲ་ཡིན་དུས་ཙང་སྤྱིར་བཏང་ད་ལམ་ལུགས་དེ་ཡག་པོ་ཅིག་དགོས་ཀྱི་ཡོད་ས་རེད། ལམ་ལུགས་ད་བཞག་སྟངས་དེ་ཁོ་དགོན་པ་ཁོ་རང་ལ་དགོན་པའི་སྒྲིག་འཛུགས་ཤིག་ཡོང་གི་རེད། བླ་མ་ཁོ་རང་བླ་མའི་སྒྲིག་འཛུགས་ཤིག་ཡོང་གི་རེད། ད་དེ་སྒྲིག་འཛུགས་ཐོག་ལ་དེ་ཏག་ཏག་འགྲོ་གི་ཡོད་མེད་དེ་ད་ཤེས་ཀྱི་མི་འདུག་དེ་ཡིན་དུས་ཙང་ནི་བདག་ཅག་གི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་ཁྲིམས་253་ཡི་གེ་འདི་མ་གཏན་ཕབ་ནས་དེང་སང་དེ་ནི་རྩ་བ་ཞིག་ལ་ཐུག་ཐུབ་ཡོད་པ་ལ། དེ་ཡིན་དུས་ཙང་ནས་ད་འདི་ང་ཚོའི་གི་ཅིག་ཐག་གཅོད་རིས་མེད་ཆོས་བརྒྱུད་ཀྱི་ཐག་གཅོད་བྱས་ནས་བླ་མ་འདི་ལ་ཞབས་ཕྱི་དེ་འདྲ་ཞིག་བཞག་དགོས་འདུག་ཨ་ནི་ཕྱག་མཛོད་དེ་འདྲ་ཞིག་བསྐོ་དགོས་འདུག་ཟེར་ནས་ང་ཚོས་བསྐོ་ཐུབ་ཀྱི་མ་རེད། དེ་ཡིན་དུས་ཙང་ནས་ད། གཙོ་བོ་དེ་ཕལ་ཆེར་ད་ཅིག་ཨིན་ཇི་སྐད་བེད་སྤྱོད་བཏང་སོང་lack of education ལབ་ཤོར་བ། ད་འདི་རེད། ད་ཅིག་ཤེས་ཡོན་དང་དེ་ནས་ཅིག་ག་རེ་ཞུ་དགོས་རེད། བསམ་ཤེས་དམིགས་བསལ་མེད་པའི་རྒྱུ་མཚན་ཆགས་ནས་དེ་ཡོང་གི་ཡོད་ས་རེད། དེ་འདྲ་ཡིན་པ་ཡིན་དུས་ད་ཅིག་དགོན་པ་ནས་ཕྱི་ཡི་ཅིག་བཀོད་པ་གཅིག་པུ་མ་བཞེངས་པ་བྱས་བྱས་ནང་ལོགས་ལ་དེ་ཐོས་བསམ་སློབ་གཉེར་མཐིལ་ཕྱིན་པ་ཅིག་དང་། མཐིལ་ཕྱིན་པ་གནང་ཚར་བའི་གཞུག་གུ་ལ་དེ་ནས་དེ་བསླབ་པ་སློབ་གཉེར་ཐོན་སོང་མཁན་གྱི་དེ་ཅིག་གི་ཡོན་ཏན་ཡོད་དེ་གི་བླ་མ་ཡག་ད་གང་ཅིའི་ཐོག་ནས་བགྱི་བ་མི་དམན་པ་ཞིག་ཡོད་ན། ཨ་ནི་བླ་མའི་ཞབས་ཕྱི་དགོས་ན་ཡང་འདྲ། ཕྱག་མཛོད་དགོས་ན་ཡང་འདྲ། ད་དེ་ནི་དགོན་པ་སོ་སོས་སྒྲིག་འཛུགས་གནང་དགོས་ཀྱི་རྒྱུ་རེད། རིས་མེད་ཆོས་བརྒྱུད་ངོས་ནས་ད་ཕལ་ཆེར་ཕྱག་མཛོད་དགོས་ཡ་དང་ཞབས་ཕྱི་དགོས་ཡ་དེ་ཕལ་ཆེར་ཐོབ་ཀྱི་ཡོད་མ་རེད་དྲན་གྱི་འདུག་ཐུགས་རྗེ་ཆེ། གཞི་ནས་དེ་ནི་གཞུང་མཇལ་གསུང་ཐོས་དེ་ནི་དག་སྣང་དང་དད་པ་སྐྱེ་ཡོང་དགོས་པ་ལ། དེ་ནི་རྩ་ནས་ཕལ་ཆེར་རིས་མེད་ཀྱི་དེ་ནི་རྩ་བ་དེ་མཐུན་ལམ་ལ་ཐུག་གི་འདུག་དྲན་འདུག་མཐུན་ལམ་མེད་པ་དེ་དེ་ནི་རིས་ཡོད་བྱས། མཐུན་ལམ་ཡོད་པ་དེ་རིས་མེད་ལ་ངོས་འཛིན་ཞུས་ན། ད་མཁན་རིན་པོ་ཆེ་དགོངས་པ་ག་རེ་ན་གསུངས་ན། ངས་ནམ་རྒྱུན་རིས་མེད་ཟེར་གྱི་འདི་བརྗོད་བྱ་གི་བོད་ཀྱི་ང་ཚོ་སྤྱི་གཉེར་ལྟར་བབ་བྱ། གནས་ལུགས་ཀྱི་དེ་ལ་ཁྱད་པར་མེད་ཀྱི་མ་རེད་དྲན་གྱི། གནས་ལུགས་ཀྱི་དེ་ལ་ཁྱད་པར་མེད་ཀྱི། དེ་མ་ཚད་ང་ཚོ་རང་རང་སོ་སོའི་ཆོས་བརྒྱུད་སོ་སོའི་ཐབས་ལམ་གྱི་ད་བླ་མའི་གི་བརྒྱུད་པ་ཡིན་ན་འདྲ། ཉམས་ལེན་གྱི་ངོ་རིམ་པ་ཞིག་ར། ཡིན་ན་དངོས་གནས་ཕ་གི་གང་ཟག་དེའི་རྒྱུད་ལ་ལམ་ཅིག་སྐྱེས་ཚར་དུས། ནི་ཆོས་བརྒྱུད་སོ་སོ་གི་ལམ་ཐ་དད་པ་མ་ཡིན་པ། ཚོགས་ལམ་སྦྱོར་ལམ་སྒོམ་ལམ་མཐོང་ལམ་ག་རེ་སྐྱེས་ནས་གཅིག་པ་ཞིག་མ་བཏང་། མཐོང་ལམ་བར་དཔེར་ན་ང་ཚོ་དགེ་ལུགས་པ་གི་མཐོང་ལམ་རེས་གཟའ་ཁ་ཁ་བྱེད། རྙིང་མ་གི་མཐོང་ལམ་རེས་གཟའ་ཁ་ཁ་བྱེད། བཀའ་བརྒྱུད་མཐོང་ལམ་རེས་གཟའ་ཁ་ཁ་བྱེད་ཡོད་ཀྱི་མ་རེད། རྩ་བའི་ཆ་ནས་ངས་གཅིག་རེད་དྲན་ནས་ང་ནམ་རྒྱུན་དེ་དྲན་གི་ཡོད། ཡིན་ནའང་དཔེར་ན་ང་ཚོ་དཔེ་ངོ་སྤྲོད་ཐོག་གི་རིམ་པ་གཅིག་དང་བླ་མ་གི་རིམ་པ་བརྒྱུད་པ་གཅིག་དང་བརྒྱུད་ཚུལ་ཐ་དད་པ་གཅིག་པ་གཅིག་དེ་ང་ཚོ་གཅིག་རེད་ཟེར་ན་དཀའ་ལས་ཁག་པོ་རེད་མ་གཏོགས། དེ་བས་དེ་ལ་བྱང་ཆུབ་སེམས་བསྐྱེད་ན་འདྲ། སྟོང་པ་ཉིད་སྒོམ་ན་འདྲ། ཚང་མ་གཅིག་པ་ཞིག་མ་གཏོགས་ཐ་དད་པ་ཞིག་མི་འདུག་དྲན་གི། དེ་འདྲ་མེད་པ་ཡིན་དུས་ག་འདྲའི་མེད་ཚུལ་དེ་ང་ཚོ་གཞུང་སོ་སོ་བསྡུར་ནས་རེ་རེ་བཞིན་དཔེར་ན་བསྡུར་དགོས་ན་ངེས་ཤེས་ལྷག་པ་ཅིག་སྐྱེས་ནས་དེའི་སྒོ་ནས་དད་པ་ཐོབ་རྒྱུ་ཅིག་ཏན་ཏན་ཡོད་ས་རེད་དྲན་གི་འདུག་ནམ་རྒྱུན་ངས་རྗེ་རིན་པོ་ཆེ་གི་དབུ་མ་འཇུག་པ་སོགས་དེ་ང་སེམས་བསྐྱེད་རྣམ་པ་གསུམ་གསུངས་ཡོད་པ། དཔེར་ན་སྦྱིན་པ་ལྟ་བུ་སེམས་བསྐྱེད་གསུངས་འདུག་བ། སེམས་བསྐྱེད་དེ་ལ་སྦྱིན་པ་ལྟ་བུ་སེམས་བསྐྱེད་གསུངས་ཡོད་དེ། ཞུ་ཁ་ཤས་ང་ཚོ་བཀའ་བསྡད་ཀྱི་འདུག་བ། དེ་ཁ་སང་ངས་ཀུན་བཟང་བླ་མའི་ཞལ་ལ་བཅར་ཡོད་དེ། ཀུན་བཟང་བླ་མའི་ཞལ་ལུང་གི་ནང་ལ་ལམ་གྱི་སྔོན་འགྲོ་གསུངས་འགྲོ་གི་འདུག་བ། ལམ་གྱི་སྔོན་འགྲོ་ནང་གསུངས་ཡོད་དེ་སེམས་བསྐྱེད་ཅིག་གསུངས་འགྲོ་གི་འདུག་བ། དེ་སེམས་བསྐྱེད་དེ་གསུངས་པ་དེ་དང་རྗེ་རིན་པོ་ཆེ་གི་ཕ་གི་སྦྱིན་པ་ལྟ་བུ་སེམས་བསྐྱེད་གཉིས་ཀ་གཅིག་པ་ལ་འགྲོ་གི་འདུག་བ། དེ་ད་དེ་འདྲའི་ཤུགས་མང་པོ་ཞིག་བསྟེན་དགོས་ན་ངེས་ཤེས་འདྲ་བོ་དད་པ་ལྷག་པ་སྐྱེ་གི་རེད་ཅེས་ང་རང་ནམ་རྒྱུན་དེ་དྲན་གི་ཡོད། དེ་ཡིན་དེ་ང་ཚོ་ཆོས་ཀྱི་ངོ་བོ་ངོས་ནས་རིས་སུ་མ་ཆད་པ་ཡིན་པ་ཅིག་ཡང་བརྒྱུད་པའི་གི་ཚུལ་དུ་ནི་གཏན་ལ་ཕབ་སའི་ངོས་ནས་དེ་ཚོ་ཐ་དད་ཡོད་པ་ཅིག་དེ་ནི་ཧ་གོ་ན་ཕན་གི་རེད་ཅེས་ང་དེ་དྲན་གི་ཡོད། བྱང་ཆུབ་ཡོད་མེད་ལ་ངོས་འཛིན་གནང་བའི་ནང་ལོ་དེ་ཅིག་དེ་གང་ཞིག་ཡིན། ཡིན་འདུག་ཡིན་བཞག་རེད། ད་ནི་ཡིན་འདུག་པ་ཞིག་ཡིན་འདུག་ཡིན་རེད་དེ། མི་མ་དགོས་པ་རེད་དྲན་གི་ཡོད། དེ་མིན་ནམ་རྒྱུན་ངས་རྩེད་མོ་རྩེ་རེད། གྲྭ་པ་ཁ་ཤས་རྩེད་མོ་རྩེ། ང་ཚོ་རྙིང་མའི་གི་རྫོགས་ཆེན་གི་ཉམས་ལེན་བྱེད་དགོས་དུས། ད་ཁ་ཁ་ཤས་རྫོགས་པ་ཆེན་པོ་མདོ་སུ་དག་པ་རེད་བཤད་འདུག་དེ་འདྲའི་བཤད་དགོས་དུས་ངས་ནམ་རྒྱུན་ཆོས་ཀྱི་ཉམས་ལེན་གྱི་སྙིང་པོ་དེ་མདོ་སུ་དག་པ་རང་གིས་བཤད་དགོས་ཀྱི་འདུག་རྙིང་མའི་གི་ཡིན་ན་ནི་བསྐྱེད་རིམ་དང་རྫོགས་རིམ་བཤད་དེ་བསྐྱེད་རིམ་གྱི་ནང་ལ་དང་པོ་སྟོང་པ་ཉིད་ཟེར། དེ་ནས་སྙིང་རྗེ་ཟེར། དེ་ནས་ལྷ་གང་གི་ཕྱག་འཚལ་དང་དེ་སྒོམ་དགོས་ཀྱི་འདུག་སྟོང་པ་ཉིད་རྟོགས་པའི་སྔོན་སྟོང་པ་ཉིད་སྔོན་དུ་རྟོགས་ནས་དེ་ཡེ་ཤེས་ཟེར་མ་རྟོགས་པ་ལ་སྙིང་རྗེ་སྐྱེ་དགོས་ཀྱི་འདུག་ངས་རྩེད་མོ་རྩེ་བ་ཡོད། ལྟ་བ་མ་རྟོགས་པ་ཡིན་ན་སྙིང་རྗེ་སྐྱེ་དགོས་རེད་མ་གཏོགས་ཁོང་ཁྲོ་སྐྱེ་ཡོད་མ་རེད་ད་ཟེར། ང་ཚོ་དེ་འདྲའི་གི་དེ་ཡེ་ཤེས་ཟེར་རྒྱལ་རྗེ་རིན་པོ་ཆེ་སོགས་བསྟན་པ་ཐམས་ཅད་འགལ་མེད་རྟོགས་ན་དང་ད་ཡིན་མ། ཇི་སྙེད་པོ་ཆོས་ལུགས་རིས་མེད་ཡིན་པ་མི་མ་དགོས་པ་རེད་དྲན་གྱི་ཡོད་དེ་ཡིན་ད་ཡིན་ལགས་སོ། ད་ལྟ་ཨ་ནི་སྒྲ་ཆོས་ཆོས་ཆོས་ཡིན་ནི་ཆོས་ལུགས་རིས་མེད་ཟེར་ཏེ་ཨ་ནི་དགེ་བཤེས་དེ་མཁན་པོ་ལགས་ཀྱིས་ག་གསུངས་ཟེར་ན། གཙོ་བོ་ཆོས་ལུགས་རིས་མེད་བྱུང་བ་དེ་ཚན་རིག་གི་ཆར་བྱུང་གི་རེད། ད་ཚན་རིག་བྱུང་བ་ལ་ཨ་ནི་ཆོས་ལུགས་རིས་མེད་ཆགས་ཀྱི་རེད། དེ་ཆོས་བརྒྱུད་ཆེན་པོ་ཁག་ཁག་གི་ཚན་རིག་དེ་ཆགས་པ་ཡག་པོ་ཆགས་ན་ཆོས་བརྒྱུད་རིས་མེད་ཟེར་གི་རེད། ཚན་རིག་ཡག་པོ་བྱུང་བ་དང་ཆོས་བརྒྱུད་རིས་མེད་ཆགས་པ་ཡིན་ན་ད་ཨ་ནི་ང་ཚོ་ཚན་རིག་ལས་ད་དེ་ཆགས་ཀྱི་རེད། ཆོས་བརྒྱུད་རིས་མེད་ཟེར་གྱི་དེ་ག་ཟེར་ན་ཆོས་ལུགས་དེ་དང་དེ་གི་ལྟ་བ་དང་སྤྱོད་པ་ལྟ་སྒོམ་སྤྱོད་གསུམ་དེ་ག་རེ་ཡིན་ན་མགོ་ཚོས་པ་ཅིག་བྱས། དེ་ནི་ལྟ་སྒོམ་སྤྱོད་གསུམ་དེ་ཡི་དེ་ནི་བོད་ས་དེ་རེད་དེ་བོད་ས་དེ་རེད་ཟེར། དེ་ནི་ཅིག་ཧ་མ་གོ་ན་ཆོས་ལུགས་ཚན་པ་གཙང་བ་དེ་ནི་ཆོས་བརྒྱུད་རིས་མེད་ག་རེ་ཆགས་ན། དཔེར་ན་ང་ཚོ་ཨ་ནི་ཆོས་བརྒྱུད་ཆེན་པོ་དྲུག་བརྩི་ན་བཞི་བརྩི་ན་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ལྔ་བརྩི་ན། དེ་ཚོ་གང་ག་མི་ལྔ་ཞིག་གི་ཆེན་པོ་ཆེན་པོ་ཆགས་ན་ཆོས་ཀྱི་ལ་ཧ་མ་གོ་ན་ཆོས་བརྒྱུད་རིས་མེད་ཚར་ཟེར་ན་ཁྱད་ཐག་ཆགས་དགོས་མ་རེད། དེ་ཚོ་ཆོས་བརྒྱུད་རིས་མེད་ཟེར་དུས་ཆོས་ལུགས་ཆེན་པོ་བཞི་གི་ལྟ་སྒོམ་སྤྱོད་གསུམ་ག་རེ་ཡིན་ན་དེ་ལ་ཧ་ཅང་ལ་བོ་སོ་སོའི་ཧ་གོ་མཁན་བྱས། ཆོས་བརྒྱུད་དེ་གི་རྟགས་དེ་ད་ཐང་ཞོག་ཆོས་བརྒྱུད་དེ་གི་རྟགས་དེ་རེད་ད་ཆོས་བརྒྱུད་དེ་གི་རྟགས་དེ་རེད། དེ་ཡིན་ན་ཡང་རྟགས་དེ་མཐར་ཐུག་བོ་ས་གཅིག་ལ་བོ་གི་རེད་ཟེར་དེ་འདྲ་ཅིག་བྱས་ན་ཆོས་བརྒྱུད་རིས་མེད་མིན་འགྲོ་བསམ་པ་ན་དོན་དག་ག་ཚོད་རེད་དོན་ཐོག་ཏུ་ད་དེ་འདྲ་ཅིག་ཡིན་ནི་དེ་ལས་ཉེར་ཆེ། ལགས་སོ། དགེ་བཤེས་ལགས་དྲི་བ་གནང་བ་ལ་ཐུགས་རྗེ་ཆེ། རེད་ལ་ངས་ཀྱི་ད་ལྟ་འདི་སོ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 ་གི་གྲུབ་མཐའ་རང་རྐྱང་ཚུགས་པའི་གི་ལྟ་གྲུབ་ག་རེ་ཡིན་པ་དེ་ལྟ་སྒོམ་སྤྱོད་གསུམ་ག་རེ་ཡིན་པ་དེ་མཐིལ་ཕྱིན་པ་ཞིག་ཤེས་པའི་ཐོག་ནས་དེ་ནི་འདི་དེ་ལ་ག་རེ་ཁ་རྒྱན་རྒྱག་དགོས་ཟེར་ན་མཐུན་ལམ་གྱི་ཁ་རྒྱན་རྒྱག་མཐུན་ལམ་ཡོད་པ་དེ་ནི་ངས་ཞུས་ཡོད་པ་ལ་དེ་ནི་གཞི་ནས་བརྩི་བཀུར་དང་དད་གུས་དེ་ནི་ག་ཞུ་དག་སྣང་འདི་དང་ངེས་ཤེས་དྲངས་དགོས་པ་ལ་འདུག་ཟེར་དེ་ནི་ལྟ་སྒོམ་སྤྱོད་གསུམ་གྱི་བབ་ས་གཅིག་པ་ཡིན་པ་ངས་ཞུས་པ་ཡིན། ཡིན་ནའི་ད་རྩ་བ་དེ་མཐུན་ལམ་ཐུག་གི་འདུག་མཐུན་ལམ་མེད་པའི་རྒྱུ་མཚན་དུ་བརྟེན་ནས་དེ་ནི་ང་ཚོ་ཚང་ལ་ཆོས་ལུགས་འདི་རིས་ཡོད་ཆགས་འགྲོ་གི་འདུག་ཞེས་པའི་སྐད་ཆ་དེ་རེད། དེ་མ་གཏོགས་གཅིག་གིས་ག་ཞུ་གི་རེད་མཐུན་ལམ་གཅིག་པུ་འདི་ག་ཞུ་གི་རིས་མེད་ཡིན་ཟེར་ན་ངས་ངོས་འཛིན་ཞུས་མེད་ཟེར་ཞུ་ཡ་ཡིན། མཐུན་ལམ་ཡོང་བ་ལ་དང་པོ་འདྲ་མཉམ་དགོས་ཡ་དེ་གལ་ཆེན་པོ་རེད། ང་རང་གི་བསམ་ཚུལ་ཡིན། ད་ང་རང་ཡིན་ན་ཇོ་ནང་པ་ཅིག་ཡིན། ད་ལྟ་ཆོས་བརྒྱུད་རིས་མེད་དེའི་ནང་ལ་ཇོ་ནང་པ་ད་འདྲ་མཉམ་འདྲ་བོ་བཞག་ཡོད་རེད། ད་ཡིན་ནའང་བོད་མིའི་སྒྲིག་འཛུགས་ནང་ལ་འདྲ་མཉམ་གྱི་དེ་ཡོད་མ་རེད། དེ་ཡིན་དུས་ཆོས་བརྒྱུད་རིས་མེད་སྒང་ནས་དེ་ལ་རྒྱབ་སྐྱོར་ག་རེ་གནང་གི་ཡོད་ལབ་ནས་དེ་རེ་བ་ཡིན། ཐུགས་རྗེ་ཆེ། བསམ་ཚུལ་ཅིག་ནམ་རྒྱུན་ངས་ཇོ་ནང་ཡིན་ན་འདྲ། ཆོས་བརྒྱུད་སུ་དང་སུ་ཡིན་ན། དང་པོ་དང་པོ་དེ་རང་རང་གི་ཤེས་པ་དང་གྲུབ་པ་གི་དེ་ཡག་པོ་ཅིག་བཙུགས་ནས། ང་ཕར་ལ་རེ་བ་རྒྱག་མི་དགོས་མཁན་བྱས་ནས། ཕར་ཕྱོགས་ཀྱི་ཚུར་དགེ་སྐུལ་དང་ལེན་བྱེད་ཀྱི་འདི་གནད་འགག་དང་པོ་དང་པོ། ཇོ་ནང་ང་ཁ་སང་མཁན་པོ་བྱས་ཡོང་ངས་ཁོ་ས་ཏཱ་ལ་ལ་ལ་ངས་སྐད་ཆ་བཤད་ཡིན། ཁོ་ལ་ངས་དེ་འདྲ་བཤད་ཡིན། གནད་འགག་དང་པོ་དང་པོ་ནི་ང་ཚོ་དད་ལྡན་དང་བ་འདྲེན་པའི་ཡིད་ཆེས་ཤིག་ཆགས་ཐུབ་ཀྱི་འདི་དཔེ་ང་ལ་གནད་འགག་ཆེན་པོ་འདུག་ཇོ་ནང་ལ་ཡིན་ན། མི་ཚང་མ་གི་དད་པ་དང་ལེན་བྱེད་ཐུབ་ན། རང་རང་སོ་སོ་གི་ད་ཚེ་འདི་དང་ཕྱི་མ་གི་གནས་སྐབས་མཐར་ཐུག་གི་ཐུགས་བཞེད་དེ་འབད་མེད་ལྷུན་གྱིས་གྲུབ་ནས་འགྲིག་གི་རེད་ནས་ང་ནམ་རྒྱུན་དྲན་གི་རེད་དྲན་དེ་དྲན་ཡོད། ལྷག་པར་དུ་ང་ཚོ་བཙན་བྱོལ་གཞུང་ནས་དཔེ་ཅི་ཟེར་གི་རེད། འདུག་ལོ་ན། ལགས་སོ། དེ་རེད་དྲན་གི་དྲན་ཡོད། ལགས་སོ། ལགས་སོ། བཀའ་དྲིན་ཆེ་ལགས། སྔ་འགྱུར་རྙིང་མ་བའི་ཕྱོགས་ནས་ཞེ་ཆེན་གྱི་མཁན་པོ་ཚེ་དབང་རིག་འཛིན་བསམ་གྲུབ་མཆོག་དང་དེ་ག་ནང་བཞིན་མཁན་པོ་འགྱུར་མེད་རྡོ་རྗེ་རྣམ་པ་གཉིས་ཀྱིས། ད་ལྟ་གི་ད་གསོ་སྐྱོང་རིམ་པ་དེའི་ཐོག་ལ་དགོངས་འཆར་ཧ་ཅང་ཡག་པོ་གསུངས་སོང་། མཐོང་རྒྱ་གཟིགས་རྒྱ་ཆེན་པོ་བྱས། ཨ་ནི་ལན་འདེབས་དེ་ཚོ་དཔེ་ཅིག་ཧ་ཅང་ཡག་པོ་གསུངས་གནང་སོང་། དེའི་ཐོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཡང་གང་ཞུ་དགོས་རེད། ཡང་ཚིག་གཅིག་དེ་བ་ལ་ཡང་ཞུ་ཆོག་པ་བྱས། ས་ཤེས་འགྲོ་ཆེན་པོ་བྱས་པ་ཡིན་ན་དྲི་བ་མང་པོ་ཅིག་ང་ཚོ་ལ་སླེབས་བསྡད་རྒྱུ་འདྲ་བོ་ཆགས་བསྡད་འདུག་ག་རེ་རེད་ཟེར་ན་ང་ཚོ་གི་དེ་གཅིག་ཚོགས་པ་དེ་གི་ལས་འགན་བྱས་ཏེ་ཡོད་དུས་ཙམ་པ་ལ། ཡིན་ན་ཡང་ང་ཚོ་གི་ནམ་རྒྱུན་གྱི་རྩོམ་དེབ་དེ་ཚོ་ནང་ཡོད་པ། འདི་རྩོམ་དེ་ཨ་ནི་འགན་དབང་དེ་ང་ཚོ་ལ་མེད་ད་ཟེར་ཡ་འགྲོ། ཡང་འགན་དབང་ང་ཚོ་ལ་ཡོད་ད་ཟེར་དེ་འདྲ་ཡོད་རེད་བ། དེ་ཡིན་དུས་ད་མཁས་དབང་རྣམ་པ་ཚོ་གདན་འདྲེན་ཞུས་བྱས་ཡིན་ན་མཁས་དབང་ཚོ་ང་ཚོ་བཀའ་སློབ་དང་དགོངས་འཆར་མར་ཞུ་གི་ཡོད་རེད། གཙོ་བོ་གཅིག་དེ་རེད། ད་ང་ཚོའི་ཚོགས་པའི་ངོས་ནས་ཨ་ནི་ཡང་གཅིག་ག་རེ་ཟེར་དགོས་རེད། བསམ་བློ་དང་འཆར་གཞི་ཆ་ཚང་གཅིག་ཁོ་རང་ཡོད་རེད། ཡིན་པ་ཡིན་ན་ཡང་ཨ་ནི་ད་ལྟ་ཅིག་མཁས་དབང་རྣམ་པ་ཚོ་གི་འདུག་ཅེས་མར་ལན་འདེབས་གནང་བ་དེ་ཨ་ནི་ཅིག་ང་ཚོའི་གི་ལན་འདེབས་མཚོན་གི་ཡོད་རེད་པས་ཟེར་ན་དེ་མཚོན་གི་མེད་པ་ཅིག་ཨོ་དེ་འདྲ་ཅིག་རེད་དེ་ཡོད་རེད། དེ་རྩ་བའི་ཚིག་ཡང་བསྐྱར་བསྡུས་བསྡུས་ཅིག་ཞུས་པ་ཡིན་ན་ང་ཚོ་རྒྱལ་སྤྱིའི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཟེར་ཡ་དེ་རྩ་བའི་གི་མཉམ་ལས་དང་རེད་བ། ང་ཚོ་ཆོས་བརྒྱུད་ཐམས་ཅད་མཉམ་དུ་ལ་དཔུང་པ་མཉམ་གཤིབ་བྱས་བྱས་ནས་མཉམ་ལས་བྱེད་ཡ་དང་དཔེ་གལ་ཆེན་པོ་རྩ་བ་ཅིག་ཆགས་ཡོད་རེད། དེ་ད་ག་ནང་བཞིན་མཐུན་སྒྲིལ། ད་ག་ནང་བཞིན་གྱི་ཨ་ནི་ཆོས་བརྒྱུད་ཕན་ཚུན་གྱི་ལྟ་བའི་རྣམ་གཞག་གི་ཐོག་ལ་ཨ་ནི་ཅིག་ཕར་གོ་རྟོགས་སྤེལ་ཡ། ང་ཚོ་གི་ད་ཐབས་ཤེས་མང་པོ་ཅིག་འདུག་སེ་བཏང་བྱས་བྱས་ན་དཔེར་ན་རྒྱལ་སྤྱིའི་རིས་མེད་ཆོས་བརྒྱུད་མཐུན་ཚོགས་ངོས་ནས་བཙུགས་བཞག་པའི་གི་སྐད་འཕྲིན་རེད་ཤག་ཟེར་ནས་དཔེར་ཁོ་རང་ངེས་ཤེས་རྙེད་མཁན་ང་མི་མང་པོ་ཐུག་སོང་། དེ་ལྟ་དེ་ནང་བཞིན་གྱི་ཕན་ཚུན་གྱི་ད་ང་རང་ཚང་ཅིག་མགོ་རྙོག་ཐེབས་ཏེ་དེ་འདྲ་མང་པོ་ཅིག་གསེད་བཀྲོལ་ཆགས་བྱས་བྱས་ནས་ད་དེ་ཚོ་རིགས་ད་རྒྱལ་སྤྱིའི་རིས་མེད་ཆོས་བརྒྱུད་མཐུན་ཚོགས་བཙུགས་པའི་གི་དངོས་གནས་དྲང་གནས་ཀྱི་གྲུབ་འབྲས་ཧ་ཅང་ཆེན་པོ་ཅིག་རེད་དྲན་གྱི་འདུག་ཨོ། ད་དེ་ཇི་ལྟར་དེ་ནང་བཞིན་གྱི་ང་ཚོ་གི་གོ་རྟོགས་སྤེལ་ཡ་རེད། ད་ག་ནང་བཞིན་གྱི་ང་ཚོ་གི་ལྟ་གྲུབ་དེ་རྐྱང་རྐྱང་བཤད་བསྡད་པ་མ་ཡིན་པར་སྤྱི་ཚོགས་ལ་མར་ཞབས་ཞུ་ཞུ་ཡ། ཨོ། སྤྱི་ཚོགས་ཀྱི་ཁྲོད་ལ་ང་ཚོ་གི་ཨིན་ཇི་ནང་སོ་ཤལ་སར་ཝིས་ཟེར་ཡ་ནང་བཞིན་སྤྱི་ཚོགས་ནང་ལོགས་ལ་མར་ཞབས་ཞུ་ཞུ་ཡ་གི་དེ་འདྲའི་གི་ང་ཚོ་ད་ལས་འགུལ་རབ་དང་རིམ་པ་ཡོད་རེད། ད་ལྟ་ང་ཚོ་གི་ཅིག་བགྲོ་གླེང་འདྲ་བོ་ཡིན་ན་ཐེངས་མ་དང་པོ་ཆགས་ཡོད་རེད། འོ་དེ་འདྲ་ཡིན་དུས་ང་ཚོ་གི་རིས་མེད་དེ་ལ་རབ་དང་རིམ་པ་ཅིག་རེད་མ་གཏོགས་པ། རིས་མེད་ཟེར་ཚིག་རེ་ཟུང་འགྲེལ་བཤད་བྱས་བསྡད་པ་འདྲ་བོ་ཁྱོན་ནས་རེད་ཡོད་མ་རེད། དེ་སྤྱིར་བཏང་གི་རིས་མེད་དེ་སྐྱབས་མགོན་རིན་པོ་ཆེས་དུས་དང་རྣམ་པ་ཀུན་ཏུ་གསུངས་བསྡད་ཀྱི་ཡོད་རེད། དངོས་གནས་བྱས་ན་ཧ་གོ་དགོས་ཡ་འདྲ་བོ་ཅིག་རེད། སྐྱབས་མགོན་རིན་པོ་ཆེས་གང་གསུངས་པ་དེ་དེ་ག་རང་རེད་ཡོད་རེད། དེ་ནི་མང་པོ་ད་ཞུ་བ་ཡིན་ན་ངས་ཡང་དུས་ཚོད་ཟ་ས་རེད། དགོངས་སེལ་ཞུ། དེ་ནས་ད་ང་ཚོ་དེ་རིང་སྡེ་ཚན་གསུམ་པ་དེ། ཨོ། དཔལ་ལྡན་ས་སྐྱ་པའི་རིམ་པ་ཆགས་བསྡད་ཡོད་རེད། ཨ་ནི་རྫོང་ད་འདི་ནང་ལ་རྣམ་པ་གཉིས། གཅིག་རྫོང་སར་བཤད་གྲྭའི་མཁན་པོ་ཀུན་བཟང་ལགས་རེད། དེ་ནས་ཡང་གཞན་དེ་ད་ལྟ་སྤྱིར་བཏང་རྫོང་སར་བཤད་གྲྭ་ནས་སློབ་སྦྱོང་བྱས་ནས་ཐོན་པ་རེད། སྒང་ཏོག་ས་སྐྱ་དགོན་པ་ཅིག་ནས་བཞུགས་བསྡད་ཡོད་རེད། ཁོང་སློབ་དཔོན་རེད། སློབ་དཔོན་འཇམ་དབྱངས་ཉི་མ་ལགས། འོ་ཁོང་རྣམ་པ་གཉིས་ཐུགས་རྗེ་ཆེ་མ་གསུང་མཁན་རེད། ཨ་ནི་ཐོག་མར་རྫོང་སར་བཤད་གྲྭའི་མཁན་པོ་ཀུན་བཟང་ལགས་ཀྱིས་གསུང་རོགས་གནང་། འཇིག་རྟེན་འགྲོ་བའི་འདྲེན་པ། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོས་གཙོས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་ཆེན་དང་དམ་པ་རྣམས་ལ་ཨ་ནི་སྒོ་གསུམ་གུས་པ་ཆེན་པོས་སྒོ་ནས་གུས་ཕྱག་སྨོན་འདུན་འགྲོ་ཡིན། འགྲོ་དེ་ཨ་ནི་ད་དེ་རིང་རིས་མེད་དགེ་མཚན་གླེང་བ་ཞེས་པའི་གི་འདིའི་ཐོག་ལ་ཨ་ནི་ཕེབས་བསྡད་མཁན་གྱི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་ང་རང་གི་ད་རིས་མེད་དགེ་མཚན་གླེང་བ་ཟེར་གི་འདིའི་བརྗོད་གཞི་གི་ཐོག་ལ་དེ་ནི་ཏོག་ཙམ་ཅིག་མར་ཞུ་ཡག་གི་ད་དེ་རིང་ཆ་ཤས་ལེན་ཡག་འདི་ལ་ཆ་ཤས་ལེན་རྒྱུ་ཞུ་བ་འདི་ལ་དེ་ནི་དཔེ་མི་སྲིད་ཁག་པོ་བྱུང་སོང་ཟེར་ནས་ཞུ་ཡག་ཡིན། དེ་ནས་སྤྱིར་བཏང་ནས་ད་རིས་མེད་ཀྱི་དགེ་མཚན་གླེང་ཟེར་བ་དེ་བརྗོད་གཞི་ཁོ་རང་ད་སྤྱིར་བཏང་ནས་རིས་མེད་ཟེར་མཁན་དེ་ག་འདྲ་ཡིན་པ་འདྲ་བོ་ཅིག་ངས་ལབ་ཡག་ཡོད་ཅིག་ད་ཚང་མ་དེ་འདྲ་ན་ཆགས་བསྡད་ཀྱི་རེད་བ། དེ་ང་རང་འདྲ་བ་ཡིན་པ་ཡིན་ན་ད་དེའི་གི་ཐོག་ལ་ཅིག་བཤད་ཡ་དང་ད་ སྡེ་ཚན་འདྲ་པོ་བྱས་ན་མ་སོང་ན་ཨ་ནི་རིས་མེད་ཟེར་མཁན་དེ་ག་འདྲ་འདྲ་པོ་ཡིན་པ་གཅིག་དང་། ཨ་ནི་རིས་མེད་ཡོང་བ་ལ་འགལ་རྐྱེན་ག་འདྲ་འདྲ་པོ་ཡོང་བ་གཅིག་དང་། ཨ་ནི་རིས་མེད་ཁོ་རང་གི་དགེ་མཚན་ག་རེ་ཡོང་པ་ཟེར་འདྲ་པོ་ད་ས་བཅད་འདྲ་པོ་བྱས་ན་མ་སོང་ན་གསུམ་གྱི་སྒོ་ནས་མ་གཅིག་ད་ད་ལྟ་སྐར་མ་5་གི་རིང་ལ་གཅིག་ག་ཚོད་ཞུ་ཐུབ་ཐུབ་ཞུ་ཡ་གཅིག་དང་། ཨ་ནི་ཡང་ཞུ་མ་ཐུབ་པ་ལྷག་པ་ཡིན་ན་དྲི་བའི་སྐབས་སུ་ཕར་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་ཟེར་དེ་འདྲ་ཞུ་ཡ་གཅིག་ཡིན། ཨ་ནི་ད་རིས་མེད་གོང་དུ་རིས་མེད་ཟེར་ཡ་དེ་ངོས་འཛིན་སྟངས་ལ་ད་གོང་དུ་ཅིག་མཁས་པ་མང་པོ་ཅིག་གསུངས་སོང་། དེ་ང་རང་དང་ཅིག་འདོད་པ་མཐུན་པ་མང་པོ་བྱུང་སོང་། ཨ་ནི་ཅིག་མ་མཐུན་པ་ཡང་མང་པོ་བྱུང་སོང་། ད་ཐུབ་པའི་ཆ་དེ་ཅིག་གལ་པོ་ཆེ་ལ་གནས་དེ་ཟེར་ནས་དེའི་ཐོག་ལ་ཡོད་པ་རེད། མ་ཐུབ་པ་ཡོད་པ་ཡིན་ནའང་དེ་ཅིག་སོ་སོ་ད་བསམ་བློ་ཏོག་ཏོག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས། དེ་ང་རང་འདྲ་བོ་ཡིན་ན་ད་རིས་མེད་ཟེར་ཡ་དེ་དང་པོ་ཉིད་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དགུ་ཆེན་གསུམ་དེ་བཀའ་ནས་ཁོ་རིས་མེད་ཟེར་ཡ་དེ་བསྟན་བཞག་རེད་དྲན་གི་རེད་བ། ཁ་སང་ང་ཚོ་འདི་དྲི་བ་ཅིག་སླེབས་བྱས་ནས་རིས་མེད་ཟེར་ཡ་གི་ཐ་སྙད་དེ་ཨ་ནི་མདོ་དེ་ཚོ་རྒྱ་ཡིག་དགོངས་པ་མདོ་དེ་ཚོ་ཡོད་རེད་པས་ཟེར་དྲི་བ་བཀོད་སོང་། དེ་མདོ་ནང་ཡོད་པ་གསལ་པོ་ཆགས་བསྡད་ཡོད་རེད། ཁ་ཕར་ཞིག་མེད་རེད་ཟེར་འདྲ་བོ་ཅིག་ལབ་སོང་དྲན་སོང་། ཡིན་གྱི་རྒྱུ་མཚན་འདྲ་པོ་དེ་སྟོན་པ་སངས་རྒྱས་ཀྱིས་ཨ་ནི་ཕལ་པོ་ཆེན་པོ་མདོ་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཀྱེ་རྒྱལ་བའི་སྲས་དག་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རིས་མེད་ལ་མཚམས་མེད་པ། སེམས་ཅན་ལ་སྣང་བ་ཆེན་པོ་བྱའོ་ཞེས་བྱ་བ་འདི་ནི་རྡོ་རྗེ་ལྟ་བུའི་སེམས་བསྐྱེད་པའོ་ཟེར་འདི་འདྲའི་གི་བཤད་པའི་ཆ་ནས་བཤད་ཡོད་པ་ཡིན་ན་ཁོ་སེམས་བསྐྱེད་ནི་འདི་འདྲ་ཅན་བྱ་བཞག་དགོས། ད་ང་ཚོ་ནང་གི་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་འདི་བཀའ་ནས་བཟོས་ཏེ་ཨ་ནི་ཁོ་སྙིང་རྗེའི་སྒོ་ནས་བཤད་ཡོད་པ་ཡིན་ན་ད་ཁོ་རིས་མེད་ཆགས་ཀྱི་ཡོད་རེད། ད་ལྟ་བའི་སྒོ་ནས་བཤད་ན་སངས་རྒྱས་ཁོ་རང་གི་མདོ་དེ་ཚོ་ནང་མང་པོ་ཅིག་རེད། དཔེར་ན་ང་ཚོ་རྒྱུན་གྱི་རྒྱལ་པོ་མངོན་པར་འབྱུང་བའི་མདོ་དེའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ཕྱོགས་རིས་མེད་པར་ལྟ་བས་ཆོག་གཉུག་མའི་སེམས་ཀྱིས་གནས་པར་གྱིས་ཟེར་ཡ་ཅིག་དང་། དེ་ག་ནང་བཞིན་གྱི་ཨ་ནི་ཕྱོགས་རིས་མེད་པར་ལྟ་བས་ཆོག་ནམ་མཁའ་ལྟ་བུ་ཤེས་པར་གྱིས་ཟེར་ནས་ལྟ་བ་ཁོ་རང་རང་བསྟན་ཡོང་འདུག་དེ་ཡི་དུས་ཙམ་ནི་རིས་མེད་ཟེར་ཏེ་མདོ་ཚིག་བསྡུ་བཞག་པ་ཡིན་ན་ཨ་ནི་ལྟ་བའི་སྒོ་ནས། ལྟ་བ་གི་ཤེས་རབ་ཆ་ནས་ཅིག་བཞག་ཆོག་པ་ཅིག་དང་། དེ་ག་ནང་བཞིན་གྱི་ཤེས་པ་ཨ་ནི་སེམས་བསྐྱེད་དང་སྙིང་རྗེ་གི་ཆ་ནས་བཞག་ཆོག་པ་ཅིག་དང་། དེ་ནས་ཡང་ཅིག་འདུ་ཤེས་ཀྱི་ཆ་ནས་བཞག་ཆོག་ཡ་འདྲ་བ། ད་ཅིག་རྣམ་པ་གསུམ་གྱི་སྒོ་ནས་བཤད་དགོས་ཡ་ཆགས་ཀྱི་འདུག་དྲན་འདུག་ད་ལྟ་བའི་སྒོ་ནས་མ་བཤད་འོ་དེ་ག་ལ་ད་ལྟ་ཅིག་མདོ་དེ་ཚོ་ནི་དེ་འདྲ་བཤད་ཀྱི་ཡོད་རེད། ང་ཚོ་ལྟ་བའི་བབས་ས་གནས་གཅིག་ལ་བབས་ཀྱི་རེད་ཟེར་ནས་ཚང་མ་གི་ལབ་བསྡད་ཡ་གཙོ་བོ་རེད་མ་གཏོགས། ཨ་ནི་ལྟ་བའི་བབས་ས་གནས་གཅིག་ཏུ་ག་འདྲ་འདྲ་བ་ཡིན་པ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་བ། གང་ཅི་འདྲ་པོ་ད་ང་རང་ནང་བཞིན་དཔེ་ཆ་འདྲ་པོ་ཅིག་ད་ཅིག་ཕྱོགས་གཅིག་ནས་བསྡད་མ་ཚུགས་ཟེར་ན་མི་འདུག་ག་ས་ག་རུ་ཅིག་ལོག་ནས་ལྟ་བསྡད་ནས་ཅིག་ལྟ་དུས་སྐབས་ལ་དེ་ནས་དཔེར་ན་སྔ་འགྱུར་རྙིང་མ་འདྲ་པོ་ཆགས་ཡོད་པ་ཡིན་ན་འཇུ་མི་ཕམ་རིན་པོ་ཆེ་གིས་ད་དབུ་མ་རྒྱན་གྱི་མགོ་ནས་མར་ད་ལྟ་བ་ཚང་མ་གནས་བབས་ས་ཅིག་བསྒྲུབས་བཞག་གི་ཡོད་རེད། དེ་ཚོ་ནི་དངོས་གནས་དྲང་གནས་དཔེ་ཧ་ལས་ཡ་འདྲ་པོ་དེ་འདྲ་ཅིག་ཆགས་ཡོང་གི་འདུག་བ། ད་སྔ་འགྱུར་རྙིང་མའི་གཞུང་འདྲ་པོ་བྱས་ན་དཔེར་ན། ཨ་མ་ཤཱཀྱ་ཆེན་པོ་དང་ག་ན་སྤྲོས་བྲལ་རྫོགས་པ་ཆེན་པོ་དེ་ཚོ་ཚང་མ་དེ་གཅིག་ཉིད་ཀྱི་རྣམ་སྤྲུལ་ཡིན་ཟེར་འདྲ་པོ་དེ་འདྲས་ཅིག་ནས་གསལ་པོ་གསུངས་བསྡད་ཡ་དེ་འདྲས་ཡོང་གི་འདུག་ཨ། དེ་ག་ནང་བཞིན་གྱི་ཨ་ནི་འགྲོ་མགོན་བཀའ་བརྒྱུད་གཞུང་འདྲ་པོ་ཅིག་ཡིན་ན་དེ་ནི་ཡེ་ཤེས་ཨ་མ་ཆེན་པོ་དང་དེ་ག་ནང་བཞིན་གྱི་ཨ་ནི་སྤྲོས་བྲལ་དང་དེ་ག་ནང་བཞིན་གྱི་ཨ་ནི་འདི་ནི་རྫོགས་པ་ཆེན་པོ་ཞེས་བརྗོད་བྱ། དེ་དག་ཐམས་ཅད་དེ་གཅིག་ཏུ་ཐོབ་པའི་ཨ་ནི་ག་རེ་དེ་གཅིག་ཏུ་རྟོགས་པར་ཤོག་ཟེར་ནས་ཕྱག་ཆེན་སྨོན་ལམ་ལ་དངོས་གནས་དྲང་གནས་དེ་འདྲ་ཅིག་ནས་སྦྱར་ཡོང་གི་འདུག་ཨ། དེ་ག་ནང་བཞིན་གྱི་ད། ས་སྐྱ་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དེ་ག་ནང་བཞིན་ཟེར་གི་ཡོད། ད་ཅིག་གཉིས་འཛིན་ཤེས་འོ་དེ་ཀ་ར་ཁོ་འཛིན་པ་ཞིག་ན་ལྟ་བ་མ་ཟེར་དེ་ཀ་ར་ཁོ་ངེས་ཤེས་བཀག་དེ་ཡང་ཅིག་དང་། དེ་ག་ནང་བཞིན་གྱི་ཅིག་ཤེས་ན་མི་གོ་ཞིག་གི་གདམས་ངག་ཞིག་རྗེ་བཙུན་ཀུན་དགའ་སྙིང་པོ་དེ་འདྲ་གསུངས་འདུག་དེ་ནང་བཞིན་བྱས་ནས་དགེ་ལུགས་འདྲ་བོ་ཡིན་ན་ད་ཨ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་ནོར་བུ་ཆེ་བ་ཞིག་དེ་སུ་ཡང་འདྲ་བོ་དང་། པཎ་ཆེན་ལུང་རིགས་བློ་བཟང་ཆོས་རྒྱན་གྱིས་ཨ་ནི་ཅིག་ངེས་ཤེས་ལུང་རིགས་ལ་བརྟེན་ཅིག་མགོ་གཉིས་གཅོད་ཀྱི་རྣལ་འབྱོར་པའི་སྤྱན་ལ་དགོངས་པ་གཅིག་ཏུ་སྦ་ཟེར་འདྲ་བོ་དེ་འདྲའི་སྒོ་ནས་ཁོ་ལྟ་བའི་སྒོ་ནས་མ་ཤེས་པ་དེ་བ་ས་འདྲ་བོ་གཅིག་པ་གཅིག་ཏུ་སྦྱར་བསྡད་ཡ་གཅིག་ཏུ། ཨ་ནི་ཅིག་ཉམས་ལེན་ཟེར་ཡ་ཡི་ཚུལ་འདྲ་བོ་ཅིག་དཔེར་ན་ལམ་འབྲས་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ཡང་ཨ་ནི་ཅིག་རིས་སུ་མ་ཆད་པའི་མཁས་པ་མང་པོ་ཅིག་གིས་ཉམས་ལེན་ཞུ་བསྡད་ཡ་ཡོང་འདུག་ད་དེ་ཚོ་ཚང་མ་དེ་དོན་དག་རྡོག་རྡོག་དཔེ་འདྲ་བོ་ཅིག་གི་ནས་མ་བཤད་བཞག་པ་ཡིན་ན། དཔེར་ན་ང་ཚོ་ཅིག་ས་ཕག་གྲུ་བཞི་པ་འདྲ་བོ་ཅིག་ལ་བསམ་བློ་གཏོང་དུས་སྐབས་ལ་ཤར་ནས་ལྟ་མཁན་གྱི་ས་ཕག་གྲུ་བཞི་པ་དེར་ལྟ་དུས་སྐབས་ལ་ཨ་ནི་ས་ཕག་ཡིན་པ་ཅིག་དང་། ཨ་ནི་ལྷོ་ནས་ལྟ་མཁན་གྱི་ཨ་ནི་ཤར་ནས་ལྟ་མཁན་གྱི་མི་དེ་གིས་ཨ་ནི་ལྷོ་ལ་འགྲོ་བྱས་ནས་ལྷོ་ནས་ས་ཕག་གྲུ་བཞི་པ་ཅིག་ལྟ་དུས་སྐབས་ལ་ས་ཕག་མ་མཐོང་བ་ཡིན་ན་ཨ་ནི་རིས་མེད་ཟེར་ཆགས་ཀྱི་ཡོད་མ་རེད། ཡོད་པ་དང་ཨ་ནི་ལོག་ལྟ་ཅན་དུ་ཆགས་ཡོད། ད་ཤར་ནས་ལྟ་མཁན་དེ་གིས་ལྷོ་ནས་ས་ཕག་གྲུ་བཞི་པ་དེ་ཅིག་ལྟ་དུས་དེ་ག་རང་གི་ས་ཕག་ཡིན་པ་མཐོང་བསྡད་པ་ཡིན་ན། དེ་ལ་ཁོ་རིས་མེད་ཆགས་བསྡད་ཡོད་དེ། ནང་པ་སངས་རྒྱས་པའི་གི་ལྟ་གྲུབ་དེ་ལ་ཡང་དེ་ག་ནང་བཞིན་གྱི་ཨ་ནི་ས་སྐྱ་པའི་གི་དགེ་ལུགས་ཀྱི་དེ་ནི་ལྟ་བ་ལ་ཅིག་ལྟ་དུས་སྐབས་ལ་དངོས་གནས་ཁོ་ཅིག་སངས་རྒྱས་སུ་བཅོམ་ལྡན་འདས་ཀྱི་བཀའ་བསྒོས་ཉག་གཅིག་ལ་བབས་བསྡད་པ་ཚོ་མཐོང་སོང་བ་ཡིན་ན་ཨ་ནི་ཁོ་དེ་ག་ནང་བཞིན་ཁོ་རིས་མེད་ཆགས་ཡོང་གི་རེད་བ། ད་འགྲོ་ས་ལམ་ཁ་མང་པོ་རེད། རྡོ་རྗེ་གདན་ཕྱོགས་ནས་ཕྱོགས་བཅུར་འགྲོ་དགོས་པ་ཡིན་ན་གཡས་ཕྱོགས་ནས་འགྲོ་ཆོག་གི་རེད། གཡས་ཕྱོགས་ནས་འགྲོ་ཆོག་གི་རེད། ཚོ་ཚོ་ལ་ཅིག་གཡས་ཕྱོགས་ནས་རྟག་པར་འགྲོ་བསྡད་དུས་སྐབས་ལ་གཡས་ཕྱོགས་ནས་འགྲོ་དུས་སྐབས་ལ་སྤྲོ་བོ་འདྲ་ཞིག་ཡོད་དུས་ཡང་དེ་ནས་འགྲོ་ཆོག་ཡ་ཡོད་དུས་སྐབས་སུ་རིས་མེད་ཀྱི་ཉམས་བཞེས་ཆེན་པོ་དེ་ཚོ་གི་ཁོ་ལྟ་བ་ཅིག་ཕྱག་ཆེན་ཡིན་ན་རེད། རྫོགས་ཆེན་ཡིན་ན་རེད། ཨ་མ་ཆེན་པོ་སྤྲོས་བྲལ་ག་རེ་ཡིན་ན་རེད། རིམ་པ་བཞིན་དུ་ཁོ་ཉམས་སུ་ལེན་བསྡད་ཡག་གི་རྣམ་པ་འདྲ་བོ་དེ་དེ་འདྲ་བྱས་ནས་ཡོང་དགོས་ས་རེད་དྲན། ད་ང་རང་གི་དྲན་སྟངས་འདྲ་བོ་དེ་འདྲ་ཡིན་རེད་བ། བ། དེ་ནི་ད་སྤྱིར་བཏང་ང་ཚོ་རིས་མེད་ཡོང་བ་ལ་འགལ་རྐྱེན་ཟེར་ཡ་ད་དེ་ཚོ་དེ་ད་ལྟ་ངས་དུས་ཚོད་ནི་ཕལ་ཆེར་ཚར་བ་ཡིན་ས་རེད། དེ་ཡིན་དུས་ངས་དེའི་རྗེས་ནས་དྲི་བ་གི་བཀའ་སློབ་གོ་སྐབས་ཡོད་ན་མ་ཞུ་ཡ་ཡིན་ཞུ་ཡ་ཡིན། ལགས་སོ། མཁན་པོ་ཀུན་བཟང་ལགས་ནས་ཨ་ནི་མ་ཕྱོགས་བསྡོམས་གནད་ལ་འཕིགས་པ་གནང་སོང་། དེའི་ཐོག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་འདིར་རྒྱལ་ལ་སློབ་དཔོན་འཇམ་དབྱངས་ཉི་མ་ལགས་ཀྱིས་བཀའ་མོལ་གསུང་རོགས་བྱེད། དེ་ནས་ད་འདི་ནས་རིས་མེད་ཀྱི་ཚོགས་འདུ་ངོ་ཕེབས་མཁན་ད་དགེ་བཤེས་གཉེན་དང་མཁས་དབང་དང་ད་མང་པོ་ཞིག་ཕེབས་ཡོད་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་ད་རིས་མེད་སྐོར་ལ་ནི་ཅིག་རིས་མེད་བྱས་ན་དགེ་མཚན་ག་རེ་ཡོད་འགྲོ་ད་དེ་ནས་སྐོར་ཡིན་ཙང་ངས་ད་རེས་མ་གཏོགས་ཅིག་ཡོང་མ་མྱོང་ནས་ཞེ་དྲག་ཧ་གོ་གི་མེད། ཅིག་ཡག་པོ་ཅིག་ཞུ་ཤེས་ཀྱི་མེད། ཡིན་ན་ང་རང་གི་བསམ་ཚུལ་འདྲ་བོ་ཁ་ཤས་ཅིག་ཞུ་བ་ཡིན་ན། ད་རིས་མེད་ལབ་ཡ་དེ་དེ་ནས་ཆོས་ལུགས་ཚང་མ་ཅིག་ད་གིན་གོང་མཁན་པོ་རྣམ་པ་གསུངས་པ་ནང་བཞིན་རེད། གཅིག་པ་རེད། ཨ་ནི་མཐུན་སྒྲིལ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ད་གལ་ཆེན་པོ་ཟེར་བ་ར་ད་རིས་མེད་ཕྱོགས་ལ་འགྲོ་ཡ་དེ་གལ་ཆེན་པོ་འདྲ་བོ་མཐོང་གི་འདུག་ང་རང་ངོས་ལ་ཡིན་ན། དེ་ནས་རིས་མེད་དེ་ནས་གཙོ་བོ་དེ་དེ་ནས་ཆོས་ལུགས་ཚང་མ་གཅིག་ཚང་མ་གི་ལྟ་བ་དེ་ཨ་ནི་ལྟ་བ་ཟེར་བ་རེད། ད་ཅིག་ཉམས་ལེན་བྱེད་ཡ་སྐོར་ཚང་མ་དེ་ནས་ཆོས་ལུགས་ཚང་མ་གི་དེ་ལ་ཨ་ནི་ཉམས་ལེན་བྱེད་ཡ་དང་ཨ་ནི་དེ་འདྲ་བྱེད་ཡ་ཨ་ནི། དེ་བྱས་པ་ཡིན་ན་ནི་ཚང་མ་ལ་ག་ཚོད་ཡོད་པ་ད་དགེ་ལུགས་ཡིན་ན་རྙིང་མ་ས་སྐྱ་ག་རེ་ཡིན་ན་སོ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 ་གི་ལྟ་བ་གཅིག་པོ་མ་ཡིན་པ་ཉམས་ལེན་བྱེད་པ་མ་ཡིན་པ་ཆོས་ལུགས་ཚང་མ་གི་ལྟ་བ་དང་ནི་ཉམས་ལེན་བྱས་ན་ནི་ཅིག་ཚང་མ་ཨ་ནི་སློབ་སྦྱོང་བྱས་ཡིན་ན་རེད། ཉམས་ལེན་བྱས་ཡིན་ན་རེད། ཚང་མ་ནི་དེ་བྱས་པ་ཡིན་ན་ནི་ཅིག་རིས་མེད་འདྲ་བོ་ཆགས་ཀྱི་འདུག་ང་རང་ངོས་ལ་དེ་ནི་དྲན་གྱི་འདུག་ཨ་ནི་དེ་ནི་གཙོ་བོ་མཐུན་སྒྲིལ་བྱེད་རེད། དེ་ལྟར། འོ་ད་ལོ་ད་ཅིག་མང་པོ་ཅིག་ང་ཞུ་ཡ་ཞིག་མིན། ཞུ་ཡ་ཟེར་གྱི་མིན། འོ་དེ་དེ་དེ་ཚོ། ཨོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། འོ་ད་ཁོང་གི་དེ་ཀྲུང་ལ་ཡ་ལ་ད་ཆོས་ལུགས་བཞི་ཟེར་ན་དྲུག་ཟེར་ལྔ་ཟེར་ན་ག་རེ་ཡིན་ན་འདི་ཚང་མ་དེ་ད་ལྟ་བའི་ཐོག་ནས་བཤད་ན་གཅིག་མེད་དགག་རེད། མ་ཡིན་དགག་རེད། རང་སྟོང་རེད། གཞན་སྟོང་རེད་ཟེར། ད་ལྟ་གཅིག་ཕ་གིའི་ཐ་སྙད་ལ་ཡང་མི་འདྲ་ཡོད། དེ་ཡིན་ན་ཡང་ད་རིགས་པས་དཔྱད་ཡོང་དུས་སྒང་ལ་བབས་ས་གཅིག་ལ་བབས་པ་ད་མཁས་པ་ཚང་མར་གི་གཅིག་མཐུན་ལ་དེ་ད་འདུག་སེ་ཡོང་ཡོངས་གྲགས་འདུག་སེ་ཡོང་གི་ཡོད་རེད། དེ་ང་ཚོ་དེ་གཅིག་བྱས་ནས་ཡང་བརྒྱུད་པ་ཆ་གཉིས་བྱས་པ་ཡིན་ན་ཡང་ཁུངས་ཡང་རིམ་པ་གཏུགས་ན་ཚང་མ་གཅིག་གྱུར་ཆགས་འགྲོ་ཡ། སྟོན་པར་གཏུགས་འདྲ་ན་གཅིག་གྱུར་ཆགས་འགྲོ་ཡ། དེ་འདྲ་ཡིན་དུས་སྒང་ལ་ཁོ་རིས་མེད་བྱེད་དགོས་ཟེར་ན་རྒྱུ་མཚན་ཕྱོགས་མང་པོ་ནས་བཤད་ཡ་འདུག་བ། དེ་ད་ང་ཚོ་རིས་མེད་བྱེད་དགོས་ཡ་གི་དགེ་མཚན་ཡོད་པ་དང་བྱས་པ་ཡིན་ན་ཨ་ནི་ཁོ་སྒྲུབ་བྱེད་ཐབས་ཤེས་ག་ཟེར་ད་ཕ་གི་ལ་མང་པོ་ཅིག་དྲངས་ཡ་འདུག་བ། དེ་འགྲིག་འདུག་ད་ད་ལྟ་ང་ཚོ་སྟོན་པ་གཅིག་པ་མ་ཡིན་པ་གཡུང་དྲུང་བོན་དང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་བརྒྱུད་མཛད་མཁན་གཉིས་དེ་ཨ་ནི་རིས་མེད་བྱེད་དགོས་པ་རེད་བ། ད་ལྟ་ང་ཚོ་བོད་གངས་ཅན་ལྗོངས་ལ་ཡ་ལ་ཆོས་བརྒྱུད་ཆེན་པོ་དྲུག་ཁག་དེ་རིས་མེད་བྱེད་དགོས་དུས་སྒང་ལ་ཨ་ནི་གཡུང་དྲུང་བོན་དང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་གཉིས་ཀྱི་དེ་གཉིས་དེ་རིས་མེད་ཡོང་ཡ་ལ་ཡ་ལ་ཨ་ནི་ཅིག་ལྟ་བའི་ཐོག་ནས་འགྲེལ་བཤད་ག་རེ་རྒྱག་ཡ་ཡོད་རེད། སྤྱོད་པའི་ཐོག་ནས་འགྲེལ་བཤད་ག་རེ་རྒྱག་ཡ་ཡོད་རེད། ལྟ་སྤྱོད་གཉིས་ཐོག་ནས་འགྲེལ་བཤད་རྒྱག་ཡ་མེད་ན་ཡང་རིས་མེད་བྱེད་དགོས་ཡ་གི་ཨ་ནི་གནད་དོན་ག་རེ་ག་རེ་འགྲེལ་བཤད་རྒྱག་ཡ་རེད། དེ་རྣམ་པ་ཚོ་ཚང་མ་གི་གསལ་པོ་ཅིག་གསུང་རོགས་བྱོས་ཞུ་ཡ་ཡིན། ལགས་སོ་ལགས། ཨ་ནི་ད་དེའི་ཐོག་ལ་བསམ་འཆར་འདྲ་པོ་ཞིག་ཞུ་ན་ཞུ་བ། ད་སྤྱིར་བཏང་ང་རང་འདྲ་པོ་ཡིན་པ་ཡིན་ན་ད་གཡུང་དྲུང་བོན་གྱི་ཕྱོགས་ནས་ཞུས་ཏེ་དམིགས་བསལ་ཆ་རྒྱུས་ཡོད་མཁན་ཅིག་མེད། ཡིན་པ་ཡིན་ན་ད་བགྲོ་གླེང་འདྲ་པོ་འགྲོ་བྱས་ད་དོ་སྣང་འདྲ་པོ་ཏོག་ཙམ་བྱིན་པའི་དཀའ་ཐུབ་ལ་དེ་ནི་དཔེར་ན་ང་ཚོ་གཡུང་དྲུང་བོན་གྱི་ནང་ལ་ད་ཨ་མ་འདྲ་པོ་སྐོར་བཤད་དགོས་རེད་ག་ལ་ནི། ག་རེ་ཟེར་དགོས་རེད། མཚན་མའི་ཀུན་འདྲ་ཅི་ཡང་མི་ནུས་པ་ཟེར་འདུག་རོ་བ་ཤེས་ཆེ་ལྟ་ལོག་པ་ཟེར་འདྲ་པོ་དེ་འདྲས་མ་བཤད་ཡོང་ག་ད་དེ་འདྲའི་སྐད་ཆ་གོ་གི་དུས་སྐབས་ལ་ག་རེ་ལབ་གི་ཡོད་ནའང་དྲན་འདྲ་པོ་བྱེད་ར། རོ་བ་ཤེས་ཆེ་ལྟ་ལོག་པ་ཟེར་ཏེ་མཚན་མ་ཀུན་འདྲ་ཅི་ཡང་མི་ནུས་པ་ཟེར་འདྲ་པོ་དེ། དེ་ལབ་དགོས་དུས་ད་དེ་དངོས་གནས་ཁོ་མ་འགྲེལ་བཤད་ཅིག་རྒྱག་ཡོང་གི་འགྲེལ་བཤད་རྒྱག་དགོས་དུས་སྐབས་ལ་ད་གཡུང་དྲུང་ཟེར་བ་དྲི་མེད་ཀྱི་ནང་བཤད་དུས་འདི་སྐབས་ཚེ་ན། ག་རེ་འདྲ་པོ་ལབ་དགོས་ཟེར་ན་ང་ཚོ་གི་ཅིག་ཨ་མ་ཐལ་འགྱུར་བ་དང་ཨ་མ་རང་རྒྱུད་པ་ཟེར་སྐད་ཆ་བཤད་ཆོག་རོ། དེ་ནང་བཞིན་འདྲ་པོ་ཅིག་མ་ཡོང་དུས་དེ་འདྲ་ཡོང་གི་དུས་ག་དེ་འདྲའི་ཡ་མཚན་པོ་ཅིག་རེད་ཤག་དངོས་གནས་དྲང་གནས་ད་ཅིག་དང་རང་གི་ངེས་ཤེས་བྱེད་དགོས་ཡ། དེ་ལྟར་དུ་མ་ཟད་ད་ཕར་ཕྱིན་འདྲ་པོ་ཡིན་པ་ཡིན་ན་རེད། ཚད་མ་འདྲ་པོ་ཡིན་ན་དེ་ཚོ་མང་པོ་ཅིག་ལ་དཔེར་ན་སེམས་བསྐྱེད་པ་ནི་གཞན་དོན་བྱེད་ག་རེ་ཟེར་ང་ཚོ་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡ་འདྲ་པོ་ད་དེ་ཚོ་ཕར་ཕྱིན་འདོད་དང་ཕྱིར་ཟེར་གཉིས་མ་གཏོགས་ཁྱད་པར་མེད་པ་ཡིན། ད་ད་ལྟ་དགེ་བཤེས་ལགས་ཁོ་ཚོ་འདི་ཚོ་འདི་འདུག་བ། དེ་ཡིན་དུས་ཨ་ནི་དེ་འདྲའི་འདྲ་བོ་ཞིག་ཆགས་ཚར་དུས་ལ་ད་ཅིག་ཁྱད་པར་འདྲ་བོ་ཤེས་ནས་རྦད་དེ་ཁོ་ཕྱོགས་བཅད་ནས་རིས་བཅད་བཞག་ས་ཞིག་མེད་པ་དེ་གཏན་འཁེལ་བ་ཆགས་བསྡད་ཡོད་རེད། དེ་ནས་བཤད་པའི་ཆ་ནས་བཤད་བཞག་པ་ཡིན་ན་ད་ང་ཚོ་སྙིང་རྗེ་ཚད་མེད་བྱམས་པ་ཚད་མེད་ཅིག་དགའ་བ་ཚད་མེད་ཟེར་བ་བཟོ་ལྟ་འདྲ་བོ་ད་དེ་ཚོ་ཚང་མ་ཨ་ནི་ཅིག་གདུལ་བྱ་ཅིག་འབྲས་བུ་བྱང་ཆུབ་སྒྲུབ་པ་བྱེད་པ་ལ་ཁོ་ཅིག་ཐབས་ལམ་འདྲ་བོ་དེ་ཚོ་ཚང་མ་གཅིག་པ་གཅིག་གྱུར་ཅིག་ཡོང་བསྡད་འདུག་བ། དེ་ཡིན་དུས་སྐབས་སུ་ད་ང་ཚོ་རིས་མེད་ཟེར་དུས་ཁོ་ཐུག་པ་སྤྲོས་བྲལ་ཡོད་མེད་ཅིག་ཁུ་བ་གཅིག་ནང་ཆ་ཚང་མ་ལུས་བསྡད་ཡང་དོན་དག་ཆགས་ཀྱི་ཡོད་མ་རེད་བ། ད་དེ་འདྲའི་གི་གནད་དོན་གཉིས་པོ་དེ་ལྟ་བུ་དེ་ག་ལ་ཕར་ཕྱོགས་དེ་ལ་མོས་གུས་བྱེད་བསྡད་ཡ་ཡོད་པ་ཅིག་དང་རྒྱུ་མཚན་ཡོད་བསྡད་ཡ་ཅིག་དང་གནས་ལུགས་ཡོད་བསྡད་ཡ་ཡིན་པ་ཅིག་མཐོང་གི་དུས་སྐབས་ལ་དེ་ལ་དག་སྣང་དང་མོས་གུས་བྱེད་ཆོག་ཡ་ཡིན་པ་ཅིག་དེ་ལ་ཨ་ནི་ཆགས་སྡང་མ་བྱེད་པ་ཅིག་ད་དེ་འདྲའི་གནད་དོན་ཆགས་ཡོང་གི་འདུག་དེ་འདྲའི་ཡིན་དུས་རྩ་ནས་ཨ་ནི་ང་ཚོ་དེ་འདྲའི་གི་ཆ་ནས་རིས་མེད་བཟོ་ཆོག་གི་རེད་ཟེར་བ། ད་ད་གིན་ངས་ཅིག་དེ་ནས་ཞུ་ཡ་དེ་དཔེར་ན་ང་ཚོ་གཞན་པ་ཆོས་བརྒྱུད་དེ་ཚོ་ཕལ་ཆེར་མང་པོ་ཞིག་ད་ལྟ་ཇོ་ནང་ཕྱོགས་སོང་འདྲ་བོ་དེ་ན་ཡང་ཅིག་ད་ལྟ་དེ་བར་ཞུ་བ་འཕྲོས་ཟེར་བ། ཇོ་ནང་ཕྱོགས་ནས་ཡིན་ན་གཙོ་བོ་ཆེ་ཤོས་ད་ཨ་ནི་ཀུན་མཁྱེན་དྭགས་པོ་རིགས་ལྡན་རས་ཆུང་ངེས་དོན་རྒྱ་མཚོ་དེ་ཚོ་ནས་མར་བལྟ་དུས་སྐབས་ལ་ཨ་ནི་ཅིག་རྗེས་ཐོབ་ཤེས་སྒྲིབ་ཀྱི་གནས་སྐབས་དང་མཉམ་བཞག་ལམ་བདེན་གྱི་གནས་སྐབས་ཟེར་དེ་འདྲ་བཤད་ཡོང་དུས་ད་མཉམ་བཞག་ལམ་བདེན་གྱི་གནས་སྐབས་ཚེ་ན་ཁོ་སྤྲོས་བྲལ་སྒོམ་པ་དེ་ག་རང་མ་བཤད་ཡོང་དུས་སྐབས་སུ་ལྟ་བ་དེ་ཚོ་དངོས་གནས་གཅིག་པ་མིན་འགྲོ་བྲལ་དེ་ཡང་གཅིག་པ་འདྲ་བོ་ཅིག་དངོས་གནས་ང་རང་འདྲ་བོ་ཅིག་ནི་གཅིག་པ་ནང་མཐོང་བསྡད་ཀྱི་ཡོད། དེ་འདྲ་ཡོད་དུས་ད་ནི་ཚང་མ་ལ་གཅིག་ཁོ་བ་ས་འདྲ་བོ་དེ་གཅིག་པ་ཡོང་དེ་ཡང་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དྲན་ཅིག་ད་སོ་སོ་སེམས་ནི་དེ་ག་ཚོ་ཅིག་ཡོད་ཕར་འདི་ནི་འདྲ་ཆགས་པ་འདྲ་བོ་རྩ་ནས་མེད། གང་ཡིན་ཟེར་ན། ད་སྔས་མ་སྔས་མ་འདྲ་བོ་ཡིན་ན་སོ་སོ་གི་ཅིག་དཔེ་ཆ་འདྲ་བོ་ལྟ་དེ་ཡ་དེ་ཚོ་ཅིག་སོ་སོ་རང་གི་ཤུ་དོ་ང་ཚོ་ང་དཔེ་ཆ་ལྟ་ས་ཁོར་ཡུག་འདྲ་བོ་དེ་རྫོང་སར་བཤད་གྲྭ་རེད། རྫོང་སར་བཤད་གྲྭ་ནང་ཆོས་བརྒྱུད་རིས་སུ་མ་ཆད་པའི་ཚང་མ་ཡོང་དགོས་རེད། དཔེ་ཆ་ལྟ་དུས་སྐབས་ནས་བཟུང་སྟེ་ཁོ་རྒྱ་འགྲེལ་རང་གི་ཐོག་ནས་མར་ཁྲིད་ནས་ལྟ་ཡོང་དགོས་རེད་མ་གཏོགས་ཨ་ནི་ཡང་ཅིག་རིས་སུ་བཅད་བྱས་ནས་ཁོ་ས་སྐྱ་པ་གཅིག་པོ་གི་མར་དཔེ་ཁྲིད་རྒྱག་བཞག་ཡ་ཅིག་དང་བཀའ་བརྒྱུད་པ་གཅིག་པོ་འདྲ་བོ་རྙིང་མ་གཅིག་པོ་འདྲ་བོ་རྒྱག་བཞག་ཡ་དེ་ཁྱོན་ནས་མ་རེད། དེ་འབྲེལ་བ་ལྟ་དུས་ནི་སྐབས་ཚེ་ན་དེ་ནི་ད་དེ་ནི་ཆོས་ལུགས་རིས་སུ་མ་ཆད་པ་ཡོད་དུས་རང་སོ་སོ་གི་དཔེ་ཆ་དང་བྱས་ཚུལ་ལྟ་ཕྱི་རབས་ནི་སྐབས་ལ་བགྲོ་གླེང་མང་པོ་ཡོང་གི་ཡོད་རེད། ཕན་ཚུན་ཁོ་དང་ལེན་མང་པོ་བྱས་བསྡད་དགོས་དུས་ཨ་ནི་གཞི་ཤུ་ཡང་ཤུ་ཡང་ལྟ་དུས་སྐབས་ཞེ་དྲག་གོ་མི་ཐུབ་ཡ་འདྲ་བོ་ཅིག་ཞེ་དྲག་ཆགས་ཀྱི་ཡོད་རེད། ད་ང་ཚོ་ཅིག་བ་ས་ཅི་རེད་ཅི་རེད་ཟེར་ནས་བཤད་བསྡད་ན་དེ་འདྲའི་འདྲ་བོ་ཅིག་རེད། ཐག་ཆག་འདྲ་བོ་ལྟ་དགོས་དུས་སྐབས་སུ་དང་ལེན་གྱི་མིང་གི་ཟེར་ནས་སླེབས་བསྡད་ཡོད་རེད། དཔེར་ན་ང་རང་ཕར་ཕྱིན་འདྲ་བོ་ཅིག་མར་ཅིག་བློ་ཁྲིད་འདྲ་བོ་རྒྱག་དེའི་སྐབས་ལ་ཨ་ནི་མ་གོ་བ་དེ་ཚོ་ཚང་མ་གཞི་ཁ་ཕྱེ་ལྟ་དགོས་དུས་ང་འདྲ་བོ་ཡིན་ན་ལེགས་བཤད་གསེར་ཕྲེང་ཚར་གཅིག་མར་ཅིག་ལྟ་མྱོང་འདྲ་བོ་ཅིག་དངོས་གནས་དྲང་གནས་རྗེ་རིན་པོ་ཆེ་ལྷག་པར་དུ་དེ་ག་བཤད་དགོས་ཡོད་འདྲ་བོ་ཅིག་དེ་ག་ནང་བཞིན་གྱི་རྙིང་མའི་གཞུང་ནས་བཤད་བཞག་པ་ཡིན་ན་ཨ་ནི་ཀུན་མཁྱེན་མར་པ་རིན་པོ་ཆེ་གི་ད་ཚད་མ་གི་རྣམ་འགྲེལ་གྱི་འགྲེལ་བ་དེ་ཚོ་དངོས་གནས་དྲང་གནས་ཧ་ལས་ཡ་དེ་འདྲ་ཡག་པོ། དེ་ག་ནང་བཞིན་གྱི་ཨ་ནི་དགེ་ལེགས་གཞུང་ནས་དྲིན་ཅན་རིག་པའི་རྒྱ་མཚོ་ཟེར་ཡ་འདྲ་བོ་དང་། དེ་ནས་ཀྱི་བཀའ་བརྒྱུད་གཞུང་ནས་དཔེར་ན་ང་ཚོ་མངོན་པ་མཛོད་ཀྱི་འགྲེལ་བ་དེ་ཚོ་ལྟ་དགོས་དུས་ཀརྨ་པ་མི་བཞེད་རྡོ་རྗེས་མཛད་དེ་ད་དེ་ཚོ་ལྟ་དགོས་དུས་དངོས་གནས་དྲང་གནས་དེ་འདྲའི་རེད་འདུག་ཟེར་ནས་བླ་མ་དེ་ཚོ་ལ་དད་པ་དང་དག་སྣང་བྱེད་དགོས་ཡ་ཅིག་རང་བཞིན་གྱིས་ཡོང་གི་འདུག་ཨ། ད་ཕྱི་དུ་ང་རིས་མེད་ཡིན་ཞེ་པོ་ཅིག་ཆགས་ཟེར་གི་མི་འདུག་ད་ང་རང་ལ་ཡང་ཅིག་ཆུང་བྱེད་ཀྱི་ལྟ་བ་དང་ཞེན་ཁོག་ཟེར་དེ་ད་ཅིག་ལྟ་ངན་མ་རིག་པ་ཟེར་དེ་མང་པོ་ཅིག་ཡོང་གི་འདུག་ག་ལ་སོ་སོ་གི་སོ་སོ་རང་རང་ཅིག་ཞེ་པོ་ཡིན་ཟེར་དེ་ལ་རིས་མེད་ཆགས་དཀའ་ལས་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་དག་སྣང་ཟེར་ཡ་དེ་མོས་གུས་ཟེར་ཡ་དེ་ཡོང་ཡ་དེ་དེ་འདྲ་རེད་འདུག་ཞེས། ལགས་སོ། ད། ལགས་སོ། དེ་ནས་ཚང་མ་དཔེ་བཀའ་སློབ་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ཆོས་བརྒྱུད་ལ་ན་སོ་སོ་གི་ལྟ་བ་གི་ཐུན་མོང་མ་ཡིན་པ་ཆོས་ཆོས་བཤད་པ་དང་ལྟ་བ་རང་ལྟ་བ་ལ་ཅིག་མཆོག་འཛིན་ལྟ་སྟངས་གཉིས་ཀ་ལ་མི་འདྲ་བའི་ཁྱད་པར་ཡོད་ན་མེད། འོ་དེ་ཐོག་བཀའ་སློབ་རེ་གནང་རོགས་ཞུ་ཡ་ཡིན། གང་འདི་སོ་སོ་གི་ཆོས་ད་ཆོས་བརྒྱུད་སོ་སོ་གི་ལྟ་བ་བཤད་སྟངས་ཀྱི་ཐུན་མོང་མ་ཡིན་པའི་ཆོས། ཞེན་ཁོག་ཟེར་དེ་རེད། ཞེན་ཁོག་ཟེར་དེ་རང་ལྟ་མཆོག་འཛིན་ད་ངས་སྔས་མ་ང་རང་གི་དེ་གཙོ་ཡོད་ཀྱི་བྲིས་ཡོད་རེད་བ། དེའི་གི་ནང་ནས་ཕར་ཞེན་ཁོག་ཁོ་རང་ངོ་བོ་ཟེར་ན་མི་འདུག་མཚན་ཉིད་ཟེར་ན་མི་འདུག་ད་དེ་རང་ལྟ་མཆོག་འཛིན་ཟེར་དེ་དེ་ཆགས་དེ་དེ་མ་ཅིག་ཕར་བཤད་བཤད་ན་འགྲིག་གི་རེད་བ། ད་ཞེན་ཁོག་ཟེར་དེ་སྤྱིར་བཏང་རང་ལྟ་མཆོག་འཛིན་དང་ཆགས་སྡང་ནུས་ཤུགས་ཅན་གྱི་སེམས་ཤུགས་ཤིག་རེད་ལ་གཏི་མུག་མུན་པ་གི་ཐིམ་པའི་ཨ་ནི་གདོན་བགེགས་ཆེས་ཆེ་བ་ཅིག་རེད། དེ་ག་ནང་བཞིན་གྱི་ཁོ་རང་གི་བྱེད་ལས་དེ་རྣམ་ཤེས་ཀྱི་ཤེས་རབ་དང་བློ་རིག་གི་སྒོ་མོ། ཨ་ནི་དེ་ཚོ་ཚང་མ་ཡོངས་སུ་སྡོམ་ཞིང་དེའི་རྐྱེན་གྱིས་རེད་བ། གནས་ལུགས་དང་རྒྱུ་མཚན། ལྟ་བ་དང་གོམས་གཤིས་གསོ་བཅོས་ལ་སོགས་པ་ཡིད་མུག་གི་གསོ་བཅོས་རྩ་ནས་གཏོང་མི་དགོས་པ། ཨ་ནི་ཁོ་ག་རེ་ཟེར་དགོས་རེད། ཁོ་རང་གི་སྤྱི་བོ་མ་གཏོགས་ཨ་ནི་གཞན་པར་རྩ་ནས་བསམ་བློ་གཏོང་མི་དགོས་པའི་གླེན་པ་གླེན་ནག་དེ་ཆགས་ཡོད་རེད། ད་དེ་གི་རང་ལྟ་མཆོག་འཛིན་ཟེར་ཆགས་ཡོད་རེད་བ། ད་ཁོ་རང་གི་ཁྱད་ཆོས་ཐུན་མོང་མ་ཡིན་པ་མཐོང་བ་དེ་ལ་ཡིད་བརྟན་ཟེར་བ། ཡིད་བརྟན་དེ་ལ་མོས་གུས་ཞེས་པ་རེད་བ་ཞེས་པ། ད་ཁ་ཤས་ཀྱིས་ང་ཚོ་འདི་ནས་གསལ་བཤད་རྒྱག་དགོས་ཀྱི་དངོས་གནས་དྲང་གནས་རིས་མེད་ཡོང་བ་ལ་སོ་སོ་རིས་མེད་བྱེད་མི་ཐུབ་པ་དང་ཕ་རོལ་པོ་གི་ལྟ་བ་ལ་ཕྱོགས་དང་རིས་ཕྱེ་དགོས་ཡ་རྒྱུ་མཚན་རང་རང་སོ་སོ་ལ་ཁ་ནང་ལ་བསྐོར་ནས་ག་འདྲ་ཡོང་གི་འདུག་དྲན་ནས་བསམ་བློ་ཅིག་གཏོང་དགོས་ཡ་ཆགས་ཀྱི་ཡོད་རེད་བ། དེ་ཞེན་ཁོག་ཟེར་མཁན་དེ་རེད་འདུག་དང་མི་འདུག་ཁ་ཤས་ཀྱིས་ཞེན་ཁོག་ཟེར་མཁན་དེ་ལྷག་བསམ་ཡིན་པ་ཆགས་ཀྱི་འདུག་བ། ང་འདྲ་བོ་ཡིན་ན་ཞེན་ཁོག་ཟེར་མཁན་དེ་ལྷག་བསམ་གཏན་ནས་མ་རེད་ཟེར་གི་འདུག་ཆོས་ལུགས་དཔེར་ན་ས་སྐྱ་པ་ཡིན་ན། ས་སྐྱ་པ་ལ་ཞེན་ཁོག་ཞེ་པོ་བྱུང་ན་ས་སྐྱ་པ་ལ་ལྷག་བསམ་ཏན་ཏན་ཡག་པོ་ཡོང་ཐུབ་ཡོད་མ་རེད། དགེ་ལུགས་ཡིན་ན་དགེ་ལུགས་ལ་ཞེན་ཁོག་ཤུགས་ཆེན་པོ་སོང་ན་དགེ་ལུགས་ལ་ལྷག་བསམ་ཏན་ཏན་ཡོང་ཐུབ་ཡོད་མ་རེད། གང་ཡིན་ཟེར་ན་ལྷག་བསམ་ཟེར་དུས་ཀ་ནི་དཔེ་མི་སྲིད་དཀའ་ལས་ཁག་པོ་ཞེ་པོ་ཟེར། ང་ཚོ་སྐྱབས་མགོན་རྒྱལ་བའི་དབང་པོའི་ལྷག་བསམ་ཟེར་དུས་ཀ་ནི་ང་ཚོ་བོད་མི་རིགས་ལ་ཨ་ནི་ཅིག་གོ་ལག་ཆ་གི་ཕོངས་གི་ཡོད་མ་རེད། རྒྱུ་དཔལ་འབྱོར་གི་ཕོངས་གི་ཡོད་མ་རེད། ཤེས་ཡོན་གྱིས་ཕོངས་ཀྱི་ཡོད་མ་རེད། ག་རེ་ཕོངས་འདུག་ཟེར་ན་ལྷག་བསམ་གྱིས་ཕོངས་འདུག་ཟེར་ནས་བཀའ་སློབ་གསལ་པོ་ཕེབས་འདུག་ཨ། དེ་ཡིན་དུས་ལྷག་བསམ་དེ་ང་ཚོ་ཕྱི་སྐད་ཀྱི་ཐོག་ནས་བཤད་ཆོག་པ་ཡིན་ན། དཔལ་ལྡན་ཟླ་བ་གྲགས་པའི་ཨ་མ་འཇུག་པ་རང་འགྲེལ་ནང་ལ་དེ་ནས་ནམ་མཁའ་ལྡིང་གི་ཁ་དུས་ཕྲུ་གུ་དེ་ཨ་ནི་ཅིག་བཤས་ནས་རིལ་བུ་མ་ལས་པའི་གནས་སྐབས་ཚེ་ན་ཨ་ནི་ཞག་ཚོགས་གཞན་པ་དེ་ཚོ་ཞག་ཚོགས་གཞན་པ་གང་ག་དེ་ཁོ་ཨ་ནི་ག་རེ་ཟེར་སུན་གྱི་གནས་ཐོབ་པ་ཡིན་པ་ནང་བཞིན་བྱས་ནས་ལྷག་པའི་བསམ་པ་དང་ལྡན་པའི་བྱང་ཆུབ་སེམས་དཔའ་ནི་ཉན་ཐོས་དང་རང་སངས་རྒྱས་དེ་དག་ལ་འོས་པ་མ་ཡིན་ནོ་ཟེར་གསུང་གི་ཡོད་རེད་བ། ད་དེ་འདྲའི་གི་ལྷག་བསམ་ཡོང་བཞག་པ་ཡིན་ན་དེའི་རྐྱེན་གྱིས་ཨ་ནི་བློ་རྒྱ་གང་ཡོང་བ་དང་རེད་བ། ཨ་ནི་སོ་སོ་གི་མི་གཞན་གྱིས་བཤད་བསྡད་ཡག་གི་བསམ་འཆར་ལ་ཉན་འཇོག་ཐུབ་པའི་སྤོབས་པ་ལྡན་པ། དེ་འདྲའི་གི་རྐྱེན་གྱི་སྒོ་ནས་ཀྱི་སོ་སོ་གི་ཨ་ནི་ཚོགས་པ་དང་ཚོགས་སྡེ་བྱ་བ་ཆེ་ཆུང་ག་འདྲ་ཅིག་ཡིན་ན་གཞན་ལ་ཕོག་ཐུག་མི་འགྲོ་བའི་སྒོ་ནས་ཀྱི་བྱ་བ་ཡང་དག་པ་ལས་ཐུབ་མཁན་དེ་ལྷག་བསམ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནི་ད་ལྟ་རྡོག་རྡོག་དེ་བྱིང་རྒོད་ཟེར་དེ་གི་རེད་དེ་འདུག་ཟེར་བ། ད་ལྟ་རོགས་ཟླ་ཆུང་ཚེ་ཟེར་མཁན་དེ་རིས་མེད་ཡོང་བ་ལ་འགལ་རྐྱེན་གཙོ་བོ་དེ་གཅིག་རེད་ཤག་ཨོ་ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་དེ་གའི་དུས་ཚོད་གྲུབ་པ་ཡང་མཇུག་སྡོམ་ཡིན་ན་གསུང་གནང་ད། ཚར་སོང་ཡིན་ན། དེ་ལྟ་བ་དེ་རང་གི་ལྟ་བ་ལ་ཆགས་པ་གཞན་གྱི་ལྟ་བ་ལ་སྡང་བ་ཟེར་ཡ་དེ་ད་དོན་དག་རེད་བ། ག་ཟེར་དེ་ཡོང་དགོས་རྒྱུ་མཚན་རེད་བ། ག་རེ་ཟེར་ན་ང་རང་ཚོ་ད་ཆོས་ལུགས་ཕར་ཚུར་གཅིག་གཅིག་གི་ཆོས་ལུགས་ཚང་མ་ལ་སློབ་སྦྱོང་སོ་སོ་གཅིག་པོ་ཆོས་ལུགས་སློབ་སྦྱོང་གཅིག་པོ་བྱས་ཏེ་སོ་སོ་གཅིག་པོ་དེ་ལ་ཉམས་ལེན་བྱས་ཏེ་དེར་བསྡད་དེ། ལའོ་ད་འདི་ས་འདི་ས་ལགས་སོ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 ་ད་ང་ཚོ་ལགས་སོ་ལགས་དུས་ཚོད་རྫོགས་སོང་ལགས། ལགས་སོ། དེ་ནས་ངས་མཇུག་བསྡུ་རྒྱག་ད་འདི་ས་མཇུག་བསྡུ་ལའོ་མཇུག་བསྡུ་གསུང་གནང་ད། ལགས་སོ། དེ་ནས་མཇུག་བསྡུ་དེ་ད་རིས་མེད་ཀྱི་དགེ་མཚན་ཟེར་གི་དེ་ཏོག་ཙམ་ཅིག་ཞུ་ནས་རོ། ད་ང་ཚོ་བརྗོད་བྱ་མང་ཆེ་ཤོས་རིས་མེད་དགེ་མཚན་ལབ་བཞག་དེ་མང་ཆེ་ཤོས་རིས་མེད་ཟེར་གི་དེ་ག་རེ་ཡིན་མིན་མིང་ཚིག་ཐོག་མ་ཐོག་ཅོ་ཅོ་བཏང་ནས་མ་གཏོགས་དགེ་མཚན་ཟེར་གི་དེ་ཁ་ཤས་རྒྱ་ཆེན་པོ་ཞིག་བཤད་ཡ་འདྲ་བོ་ཞིག་ཡོང་གི་འདུག་ད་འདི་གཙོ་ཆེ་ཤོས་ང་ཚོ་སྤྱི་ཚོགས་དགེ་མཚན་དོན་ཚན་དང་པོ་འདྲ་བོ་དེ་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གིས་ཁ་སང་ཉེ་ཆར་བཀའ་སློབ་ཕེབས་བྱས་ནས་ཨ་ནི་ཆོས་བརྒྱུད་ཁག་གི་དཔེ་ཆ་ལ་ལྟ་བཞག་པ་ཡིན་ན་མཐུན་སྒྲིལ་ཡོང་གི་རེད་ཟེར་བཀའ་སློབ་རྡོག་རྡོག་ཅིག་ཕེབས་འདུག་ཨ། དེ་ཡི་དུས་ཀ་ནས་ཨ་ནི་ང་ཚོ་གཙོ་བོ་མཐུན་སྒྲིལ་དགོས་པ་རྡོག་རྩ་གཅིག་སྒྲིལ་ཡོང་བ་ལ་ཨ་ནི་རིས་མེད་ཀྱི་དགེ་མཚན་ཆེ་ཤོས་གཅིག་ཆགས་ཡོད་རེད་ཟེར་བ། ཨ་ནི་ཡང་ད་གོང་ས་མཆོག་ག་རེ་ཁ་ཚུགས་བཀའ་ཕེབས་ཟེར་བ། ཨ་ནི་རིས་མེད་ག་རེ་ཟེར་དགོས་རེད། རིས་མེད་ད་ལྟ་ང་ཚོ་རིས་མེད་བྱས་ན་ཕན་ཚུན་གཅིག་གིས་གཅིག་ལ་ངོ་ཤེས་ནས་མཐུན་ཐབས་ཁྲི་ཚོ་ཡོང་གི་ཡོད་རེད། དེའི་རྐྱེན་པས་ཡང་ང་ཚོ་ཅིག་ད་སོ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 ་ཕན་ཚུན་ཆ་རྐྱེན་ཡོང་བསྡད་ཡ་དང་ཨ་ནི་གང་ལྟར་སོ་སོ་སྤྱི་ལ་དེ་བློ་སྦྱོང་ཡིན་ལ་གི་དུ་གོང་འཕེལ་འགྲོ་ཡ་དང་ད་ལྟ་དགོས་ཤེས་ག་རེ་ཡིན་པ་ཡིན་ན་ཡང་ཨ་ནི་ཆ་རྐྱེན་ཤུགས་ཆེ་ནས་བློ་སྦྱོང་གི་མཐུན་རྐྱེན་དེ་ཚོ་ལ་ཡང་ཀུན་ནས་རྒྱ་ཆེ་རུ་འགྲོ་བ་སྔར་ལས་མཐོང་རྒྱ་ཆེ་རུ་འགྲོ་བསྡད་ཡ་ལ་ཨ་ནི་ཕན་ཐོགས་དང་དགེ་མཚན་ཆེན་པོ་ཞེ་པོ་ཡོད་རེད་ཟེར། དེ་ནས་ད་མཐའ་དོན་དེ་ནི་ད་ང་ཚོ་ཀྱི་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་གཙོས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་ཆེན་དམ་པ་ཚོས་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཨ་ནི་རིས་མེད་ཀྱི་བསྟན་པ་རྒྱས་པའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། ངོ་ལ་ཐུགས་རྗེ་ཆེ། ཤེས་ཀྱི་འདི་ལས་ཡག་པོ་ཞིག་བྱུང་སོང་བ་ཡིན་ན་ང་ཚོ་གི་གོ་རྟོགས་གསེད་བཀྲོལ་ཆགས་ཅིང་། འོ། སེམས་ནང་ཡོད་བསྡད་པའི་གི་དོགས་པ་དེ་ཚོ་གསེད་བཀྲོལ་ཆགས་ཅིང་། འོ་དེ་འདྲ་ཞིག་བྱུང་སོང་ན་ཨ་ནི་ང་ཚོ་དངོས་གནས་དྲང་གནས་ཀྱི་རིས་མེད་ཟེར་མཁན་གྱི་དེ་གོ་རྟོགས་དེ་ཨ་ནི་རྦད་དེ་ཁོ་རང་ཅིག་ད་སད་བྱས་ཅིང་དོན་དག་གོ་རྟོགས་སད་རྟོགས་པ་སད་བྱས་ཅིང་ཨ་ནི་ང་ཚོ་དེ་ནི་གང་ལྟར་གང་བྱས་པ་ཡིན་ན་དེ་དངོས་གནས་རིས་མེད་ཟེར་མཁན་གྱི་དེ་སྤུས་དག་པོ་དེ་ནས་ཡོང་གི་རེད། དེ་མ་གཏོགས་པ་རིས་མེད་ཟེར་མཁན་གྱི་སྙན་འབུལ་ཞུས་བསྡད་ག་ཡིན་ན་ཡང་སེམས་ནང་ནས་ཨ་ནི་ཕ་གི་ལས་ར་སྤྲོད་འདྲ་བོ་ཅིག་ཆགས་མེད་པ་ཡིན་ན་ཨ་ནི་འདྲ་ཆགས་པོ་བྱེད་ཡ་ཅིག་མ་གཏོགས་མེད་རོ། དེ་འདྲ་ཡིན་དུས་ད་རིས་མེད་ཀྱི་སྒྲོ་འདོགས་སེལ་དགོས་ན་ག་བ་ནས་སེལ་དགོས་རེད། མཁས་པ་ཚོ་མདུན་ལ་སེལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་མཁས་པ་ཚོ་བགྲོ་གླེང་བྱས་ཀྱང་དངོས་གནས་དྲང་གནས་ཀྱི་ཞེ་དྲག་ཡག་པོ་གསུངས་སོང་དྲན་གྱི་འདུག་འོ་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ད་ཅིག་བཀའ་སློབ་གནང་མཁན་གྱི་ཆེད་དུ་གདན་འདྲེན་ཞུས་བཞག་མཁན་རྣམ་པ་ཚོ་ལ་ཨ་ནི་ངས་ད་ལྟ་གཙོ་སྐྱོང་པ་རེད་དེ་ད་ངས་དེ་འདྲའི་ཚིག་ཐ་མ་ཞིག་ཞུས་བཞག་པ་ཡིན་ན་མི་འགྲིག་པ་གང་ཡང་ཡོད་ཀྱི་མ་རེད། ང་ཚོ་ལས་འགན་འདྲ་བ་ཅིག་གི་ཆ་ནས་འོ་དེ་འདྲ་ཡིན་དུས་གཙོ་བོ་ཁོང་གིས་ཨ་ནི་འདུག་སེ་མདོ་འཛིན་པ་ཁོང་གིས་མར་འདུག་སེ་ནས་གསུང་གནང་གི་རེད། ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་སྐུ་ཚེ་རིང་ཁམས་བཟང་ཨ་ནི་བྱ་བ་ཐམས་ཅད་ལེགས་འགྲུབ་ཡོང་བ་དང་ཨ་ནི་ཡང་ནས་ཡང་དུ་ང་རང་ཚོ་འཛོམས་ཡག་དང་ཨ་ནི་གཅིག་བགྲོ་གླེང་གི་གོ་རྟོགས་བརྗོད་བྱ་འདྲ་མིན་གྱི་ཐོག་ལ་ད་ལྟ་ནས་ང་ཚོ་དགེ་མཚན་གྱི་ཐོག་ནས་དབུ་བཙུགས་བྱས་བྱས་ཨ་ནི་མ་འོངས་པ་དངོས་སུ་འདུ་འཛོམས་བྱས་བྱས་ནས་དེ་གཅིག་གཞུང་ཆེན་བཀའ་པོད་ལྔ་གྲགས་ཆེན་18་ལ་སོགས་པ་གཞུང་ལུགས་ཀྱི་ཐོག་ལ་བརྗོད་བྱ་བྱེ་བྲག་པ་རེ་རེ་གི་ཐོག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ནས་ངས་ད་ལྟ་འདི་ནས་དོན་ཚན་གསུམ་མར་ཞུ་ཡ་ཡིན། དང་པོ་ལས་བསྡོམས་བཅས་བསྡུས་བསྡུས་བཅས་དང་ཨ་ནི་གསལ་བསྒྲགས་བཅས་ཞུ་ཡ་ཡོད། དེ་ག་ནང་བཞིན་ཐུགས་རྗེ་ཆེ་ཞུ་ཡ་བཅས་དོན་ཚན་གསུམ་ཐོག་མར་ཞུ་ཡ་ཡིན། དང་པོ་ལས་བསྡོམས་དེ་ག་འདྲས་ཟེར་ན་ང་ཚོ་ད་ལྟ་རྒྱུན་ལས་སྐབས་བཞི་པ་ལས་ཀ་དེ་འགོ་ཚུགས་ནས་ཟླ་བ་ཕལ་ཆེར་ལྔ་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། དེའི་གི་རིང་ལ་དུས་ཚོད་ཐུང་ཐུང་ཅིག་ནང་ལ། དངོས་སུ་ང་ཚོ་སྤྱི་ཚོགས་ནང་ལ་མཐོང་ནས་ཕར། སྤྱི་ཚོགས་ཐོག་ནས་ཀྱི་གོ་ཡ་མཐོང་ཡ་རིག་ཡ་རུ་བརྗོད་ཀྱི་ལས་ཀ་ཅིག་བྱས། ད་ལྟ་དེ་རིང་ལས་ཀ་འདི་ཧ་ཅང་གི་རྩ་ཆེན་པོ་རླབས་ཆེན་པོ་ཞེ་པོ་ཅིག་ ཆགས་སོང་བསམ་བསམ་འདྲ་ཅིག་བྱུང་སོང་། དེ་ཡང་ཉི་མ་ལྔ་ཡི་རིང་དགའ་ཚོར་ང་ཚོ་སྐྱེད་ཚལ་དེའི་ནང་ནས་རྒྱལ་བ་ཡིད་བཞིན་ནོར་བུའི་གསུང་ཆོས་ར་བ་ནང་མི་མང་འབུམ་ཕྲག་མང་པོ་ནང་རིས་མེད་ཀྱི་དགེ་མཚན་ད་ངོ་མ་དེ་གོང་དུ་གླེང་། རིས་མེད་ཀྱི་ད་བྱས་ན་ཕན་ཐོགས་ག་རེ་འདུག་མ་བྱས་ན་ཉེས་པ་ག་རེ་འདུག་དེའི་ཐོག་ལ་ཞིབ་འཇུག་བྱེད་ཤོག་གསུངས་སོང་། དེ་ཡིན་དུས་ང་ཚོ་ཚང་མ་འདིའི་ནང་ལ་ཕེབས་མཁན་ཚང་མ་གྱི་མཁས་དབང་ཤ་སྟག་ཡིན་དུས་རྣམ་པ་ཚོ་ནང་མ་འོངས་པ་མུ་མཐུད་ནས་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དེ་ཟིན་ནས་རེད་བ། སྙིང་གི་དཀྱིལ་ལ་ཉར་ནས་རིས་མེད་བྱས་ན་ཕན་ཐོགས་ག་རེ་འདུག་མ་བྱས་ན་ཉེས་དམིགས་ག་རེ་འདུག་དེའི་ཐོག་ལ་ཞིབ་འཇུག་ཅིག་བྱས་ནས་མུ་མཐུད་དུ་འགྲོ་ཐུབ་ན་དཔེ་ཡག་པོ་ཡོང་ས་རེད་བསམ་འདུག་དེ་ཐོག་མར་ཞུ་ཡ་གལ་བྱུང་སོང་། དཔག་མེད་པ་གནང་ཡོད་རེད། དེ་ཡིན་དུས་འབྲེལ་ཡོད་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཚང་མ་ལ། དེ་ག་ནང་བཞིན་ང་ཚོ་ད་ལྟ་འདིར་ཁ་སང་རེད། དེ་རིང་རེད། ད་མཛད་སྒོ་ཚོགས་ས་སྐྱབས་རྗེ་ཐིམ་ཕུག་མཁྱེན་བརྩེ་རིན་པོ་ཆེ་མཆོག་གི་གདན་ས་ཞེ་ཆེན་བསྟན་གཉིས་དར་རྒྱས་གླིང་འདི་ན་མཁན་རིན་པོ་ཆེ་ཚེ་དབང་རིག་འཛིན་མཆོག་བརྒྱུད་ནས་ནི་ང་ཚོ་འདི་ན་ནི་ཚོགས་ཁང་ཡར་ཡར་དང་། དེ་ག་ནང་བཞིན་ང་ཚོ་འདི་ན་རིས་མེད་རྒྱུན་ལས་ཤིག་རེད། དེ་ག་ནང་བཞིན་ད་ཁ་སང་དང་དེ་རིང་སྐབས་ལ་མཛད་སྒོ་དངོས་སུ་ཚུགས་པའི་སྐབས་ལ་ད་མཐུན་འགྱུར་དཔག་ཏུ་མེད་པ་ང་ཚོ་བསམ་ཡུལ་འདས་པ་དེ་འདྲའི་མཐུན་འགྱུར་མང་པོ་ཅིག་གནང་སོང་། དེ་ཚོ་ཚང་མ་ལ་སྙིང་ཐག་པ་འབྲེལ་ཡོད་ཡོངས་རྫོགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཚང་མས་བཀྲ་ཤིས་བདེ་ལེགས། ད་དུང་ཞུ་ཡ་ལ་ད་ལྟ་འདི་ནས། མཁན་པོ་ཚེ་དབང་མཆོག་ནི་བརྒྱུད་ནས་ང་ཚོ་འདི་རག་པ་ཡིན་པ་སོང་ཙང་མཁན་པོ་ཚེ་དབང་མཆོག་ཚོགས་ཕེབས་རོགས་གནང་། ང་ཚོ་ཐུགས་རྗེ་ལེགས་འབུལ་ཅིག་ཞུ་ཡ་ཡིན།